སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་འཆད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་ཆོས་འཆད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། བདག་གིས་ཆོས་འཆད་བགྱིས་པའི་ཚོགས་རྣམས། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་འདི་ཤེས་ཕྱིར། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ཏེ། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འདོན་སྐད་ཅིག་རང་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་གསུངས་བྱས། ཆར་དུས་ལ་ཡ་མཚན་མོ་མུན་པ་ཤིན་ཏུ་སྟུག་པའི་སྤྲིན་རུམ་གྱི་འོག་ལ་ཡ། དུས་དུས་སུ་སྐབས་སྐབས་ལ་ཡ་གློག་འཁྱུག་ནས་སྣང་བ་ཡུད་ཙམ་ཡུད་ཙམ་ཅིག་བསྟན་པ་ནང་བཞིན། ད་ཡུད་ཙམ་བསྟན་པའི་སྣང་བ་འདི་རྒྱུན་རིང་པོ་མི་བསྡད་པར་ལམ་སང་ཡལ་འགྲོ་གི་རེད། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། ད་ག་ནང་བཞིན་ནི་སངས་རྒྱས་ཀྱི་ཕྲིན་ལས་ལ་བརྟེན་ནས། སངས་རྒྱས་ཀྱི་མཐུ་ལ་བརྟེན་ནས། ང་རང་ཚོའི་འགྲོ་བ་ཚོའི། ཉོན་མོངས་མ་སྤངས་པའི་འགྲོ་བ་ཚོའི་ཚེ་རབས་ཀྱི་ཕྲེང་བའི་ནང་ལོགས་ལ་སྐབས་རེ་སྐབས་རེ་ལ་ཡང་གློག་འགྱུ་བ་ནང་བཞིན་གྱི་བདེ་འགྲོ་ལ་སྐྱེ་བའི་གོ་སྐབས། དལ་བརྒྱད་འབྱོར་ཚང་བའི་རྟེན་ཐོབ་པའི་གོ་སྐབས་ཡུད་ཙམ་ཡུད་ཙམ་ཡོང་གི་རེད་གསུངས་པ་རེད། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། བརྒྱ་ལམ་ཞེས་པ་དེ། བརྒྱ་ནས་གཅིག་ལྟ་བུ་ལ་ཡ་ད་བརྒྱ་ལམ་ཟེར་ཡ་འདུག་ཟེར་བ་རེད། དངོས་པོ་གང་ཞིག་ལན་བརྒྱ་ལྡབ་འགྱུར་བྱེད་ཀྱི་ཡོད་པ་ན། དེའི་ནང་ནས་ཐེངས་གཅིག་ཙམ་ཅིག་ཨ་ནི་ལྟ་བུ་ལ་ཡ་སྲིད་པ་དེ་འདྲ་ལ་ཡ་ད་བརྒྱ་ལམ་ན་ཟེར། དེ་སངས་རྒྱས་མཐུ་ཡིས་བརྒྱ་ལམ་ན་ཟེར། བདེ་འགྲོའི་སྐྱེ་བ་ལེན་པ་དེ་རང་རང་གིས་བསགས་པའི་རྣམ་དཀར་གྱི་ལས་ལ་བརྟེན་ནས་སྐྱེ་བ་ལེན་པ་མ་གཏོགས། སངས་རྒྱས་ཀྱི་མཐུས་སྐྱེ་བ་ལེན་ཡ་ཡོད་རེད་པས། འོ་དེ་འདྲའི་སངས་རྒྱས་ཀྱི་མཐུས་གལ་སྲིད་སྐྱེ་བ་ལེན་ཡ་ཡོད་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་ཐུགས་རྗེས་མ་ཟིན་པ་སུ་ཡང་མེད་པ་ཡིན་ཙང་། ངན་འགྲོར་སྐྱེ་བ་ཅི་ཡང་མེད་དགོས་ངེས་སུ་ར་བ། འོ་དེ་འདྲའི་ཀླན་ཀ་བྱེད་མཁན་ཡོང་གི་རེད། གཞན་དེ་ཚོའི་ནང་ནས། འདི་སངས་རྒྱས་མཐུས་བརྒྱ་ལམ་ན་ཞེས་པ་དེ་སྤྱིར་བཏང་གང་ཟག་གི་རྒྱུད་ལ་རྣམ་དཀར་གྱི་དགེ་བ་སྐྱེས་པ་དང་མ་སྐྱེས་པ་ཟེར་ཡ་དེ་རང་རང་གི་འབད་རྩོལ་ལ་བརྟེན་ནས་བྱུང་ཡ་ཅིག་མ་གཏོགས། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ལམ་བསྟན་པ་ཙམ་གྱིས་མ་གཏོགས་པའི་དེ་ལས་གཞན་གནང་ཐབས་གང་ཡང་མེད་པ་རེད། ཡིན་ན་ཡང་རང་རྒྱུད་ལ་ཡ་རྣམ་དཀར་གྱི་དགེ་བ་སྐྱེ་བའི་རྒྱུ་དང་མཐུན་རྐྱེན་རང་རང་སོ་སོའི་འབད་རྩོལ་བྱས་ནས་བསྒྲུབས་པ་དེ་ཡང་སངས་རྒྱས་ཀྱི་ཕྲིན་ལས་ཀྱི་ནུས་པ་འཇུག་ཡག་གི་གོ་སྐབས་ཅིག་མ་བྱུང་བ་ཡིན་ན། ཨ་ནི་དེ་མངོན་དུ་གྱུར་མི་ཐུབ་པ་རེད། རྣམ་དཀར་གྱི་བྱ་བ་ཡིན་ན་སངས་རྒྱས་ཀྱི་ཕྲིན་ལས་ཡིན་པས་ཁྱབ། མཚན་ཉིད་པའི་ལབ་སྟངས་ཅིག་ཡོད་རེད་པ། འདི་ག་རེ་རེད་ཟེར་ན། དེ་བཞིན་གཤེགས་པའི་ཕྲིན་ལས་ལ་བརྟེན་ནས་བྱུང་བ་ཞིག་མ་གཏོགས་པའི་གཞན་པ་མེད་པ་རེད། དེ་འདྲ་ཡིན་ཙང་རང་གི་རྒྱུད་ལ་ཡ་ཕྲིན་ལས་འཇུག་པའི་ནུས་པ་དེ། ཕྲིན་ལས་འཇུག་པའི་ཞིང་ས་ཟེར་ནས་མི་འདུག་ད་དེའི་ཡུལ་ཆོས་ལྟ་བུ་དེ་སོ་སོས་བཟོ་དགོས་ཡ་ཅིག་རེད། དེ་སོ་སོས་བསྐྲུན་པའི་སྐབས་ལ་ཡ་དེ་ནས། དཔེར་ན། ནམ་མཁའ་ལ་ཟླ་བ་ཤར་བའི་སྐབས་ལ། ཟླ་བ་དེའི་གཟུགས་བརྙན། ཆུ་སྣོད་འདི་ནང་ལ་ཤར་གྱི་ཡིན། ཆུ་སྣོད་འདི་ནང་ལ་ཤར་གྱི་མིན་བསམ་པའི་ཀུན་རྟོག་གི་བསམ་བློ་ཡོད་མ་རེད། ཡིན་ན་ཡང་ཆུ་གཡོ་བའི་ནང་ལ་ཟླ་བའི་གཟུགས་བརྙན་གཡོ་བ་ཤར་ཡ་དང་། ཆུ་མི་གཡོ་བའི་ནང་ལ་ཟླ་བའི་གཟུགས་བརྙན་མི་གཡོ་བ་ཤར་ཡ་དང་། ཆུ་ཁ་གཅོད་བྱས་པའི་ནང་ལ་ཟླ་བའི་གཟུགས་བརྙན་མི་གསལ་བ་དེ་བྱས་ཏེ། ཟླ་བས་ལན་པ་མ་རེད། ཆུ་གིས་ལན་པ་མ་རེད། ཡིན་ནའི་གནས་སྐབས་དང་དུས་ཀྱི་སྒོ་ནས་ཁོ་དེ་མཐུན་རྐྱེན་དེ་མ་འཛོམས་པ་རེད་བ། འོ་དེ་ནང་བཞིན་སངས་རྒྱས་ཀྱི་ཕྲིན་ལས་ཡང་ རྣམ་རྟོག་མེད་ན་ལྷ་ཡི་རྔ་ཞེས་གྲགས། འདི་ལ་འཇུག་དང་འདི་ལ་མི་འཇུག་གི་ཀུན་རྟོག་གི་འགྱུར་བ་སྔོན་དུ་སོང་ཡོད་མ་རེད་དེ། ཡིན་ན་ཡང་གདུལ་བྱའི་རྒྱུད་ལ་ཕྲིན་ལས་འཇུག་པའི་ནུས་པ་སྨིན་པ་དང་མ་སྨིན་པའི་ཁྱད་པར་གྱིས་བྱས་ནས་ཡོང་དགོས་འདུག་རེད། ཡིན་དེ་སངས་རྒྱས་མཐུ་ཡིས་རྣམ་དཀར་ཞིག་དགེ་བ་སྒྲུབ་པའི་གོ་སྐབས་རེ་ཕྲན་བུ་རེ་གཉིས་ཙམ་ཡོང་བ་དེ། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། དེ་ལྟ་བུ་ཐང་འགའ་འབྱུང་བ་དེ་ཡུན་དུ་མི་གནས་པར་མྱུར་དུ་འཇིག་པ་ཡིན་ཙང་། འབྱུང་བའི་སྐབས་དེ་ལ་སྤྱང་གྲུང་འཛོམས་པོ་བྱས་ནས་དེའི་གོ་སྐབས་དེ་ཆུད་ཟོས་ལ་མ་བཏང་བ་བྱས་ནས་ལམ་སང་ལེན་ཐུབ་དགོས་ཡ་ཅིག་གལ་ཆེན་པོ་ཡིན་པ་རེད། ད་གོ་སྐབས་ལེན་མ་ཐུབ་པ་ཡིན་ན། ཡང་བསྐྱར་དེ་གོ་སྐབས་དེ་ཡང་ནས་ཡང་དུ་ཡོང་གི་རེད་པས་ཟེར་ན། གང་དུ་ཞུས་པ་ནང་བཞིན་རེད། ཡང་ནས་ཡང་དུ་ཡོང་དང་མ་ཡོང་དེ་སོ་སོ་ལ་རག་ལས་པ་རེད། སོ་སོའི་ད་ལྟའི་ལུས་ངག་ཡིད་གསུམ་གྱི་ཁ་སྟབས་འདི་ལ་བལྟས་པ་ཡིན་ན། དེ་འདྲ་བའི་སྐལ་བ་བཟང་པོ་དེ་ཡང་ཡང་ཡོང་ས་རེད་ཡོང་ས་མ་རེད། རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་ཙང་ང་རང་ཚོ་ཚོད་དཔག་དེ་ཆོད་ཐུབ་ཡ་ཅིག་རེད། བྱས་ཙང་ད་རེས་ལན་གཅིག་གཉིས་པའི་སྐབས་འདི་ལ་ཡ། སྐྱེ་བ་གཏན་གྱི་འདུན་མ་སྒྲུབ་པ་ཅིག་ངེས་པར་དུ་བྱེད་དགོས། སྐྱེ་བ་གཏན་གྱི་འདུན་མ་སྒྲུབ་པའི་བྱ་བ་བྱེད་པ་དེ་ལ་ཡང་། ལམ་ལ་ཐོས་བསམ་བྱས་ནས་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད། སངས་རྒྱས་ཀྱིས་འགྲོ་བ་སྒྲོལ་བའི་ཐབས་དེ་ཆོས་ཉིད་བདེན་པ་བསྟན་པ་ལས་གཞན་དུ་མ་མཆིས་པ་ཡིན་ཙང་། ཐབས་དེའི་སྒོ་ནས་ཨ་ནི་རང་ཉིད་གྲོལ་བར་བྱེད་པ་ལ་རང་གི་འབད་རྩོལ་གྱི་ཐོག་ནས་ཆོས་ཉིད་བདེན་པ་བསྟན་པའི་ལམ་ལ་ཡང་སློབ་སྦྱོང་བྱེད་དགོས་པ་རེད། ཉན་དགོས་པ་རེད། སོ་སོས་མ་ཉན་པ་ཡིན་ན་རང་བཞིན་གྱིས་ཚུར་གོ་ཡ་ཅིག་ཡོད་མ་རེད། འོ་དེ་འདྲ་ཡིན་ཙང་དམ་པའི་ཆོས་གསན་དགོས་པ་ཡིན། དེ་བཞིན་གཤེགས་པའི་ཕྲིན་ལས་ལ་བརྟེན་ནས་ད་རེས་དལ་འབྱོར་ལན་གཅིག་ཚང་དལ་འབྱོར་ཚང་བའི་མི་ལུས་ལན་གཅིག་ཐོབ་པའི་སྐབས་འདི་ལ་སྐྱེ་བ་གཏན་གྱི་འདུན་མ་སྒྲུབ་པ་ཞིག་ངེས་པར་བྱེད་དགོས་འདུག་དེ་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཐབས་ཤིག་ངེས་པར་བྱེད་དགོས་འདུག་སྐྱེ་བ་གཏན་གྱི་འདུན་མ་སྒྲུབ་ཚུལ་དེ་ཡང་། འདི་ན་རྫོགས་སངས་རྒྱས་སུ་བགྲོད་པ་ལ་ཟབ་མོ་རྗེ། དེ་དང་ཕར་ཕྱིན་ཐེག་རྣམ་པ་གཉིས་ཡོད། གསང་སྔགས་ཕར་ཕྱིན་ལས་ཤིན་ཏུ་ཆེ་བ་ཡིན་ནོ་ཞེས་ཉི་མ་ཟླ་བ་ལྟ་བུ་ཀུན་ཏུ་གྲགས་སོ། རྗེ་རིན་པོ་ཆེས་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་ཙང་ང་རང་ཚོ་སྟབས་ཡག་པ་ཅིག་ལ་ཡ། རྣམ་འདྲེན་བཞི་པའི་བསྟན་པ་དེ་མཇལ་ནས་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ལ་ཉམས་ལེན་བྱེད་ཡ་གོ་སྐབས་ཡོད་པ་རེད། མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ལ་ཉམས་ལེན་བྱེད་པའི་གོ་སྐབས་ཡོད་པ་ཡིན་ཙང་། རྡོ་རྗེ་ཐེག་པ་དེ་ཕ་རོལ་ཕྱིན་པའི་ཐེག་པ་ལས་ཤིན་ཏུ་ཁྱད་པར་འཕགས་པ་ཡིན་པ་དེ་ཉི་ཟླ་ལྟ་བུར་གྲགས་པ་ཡིན་དུས་ག་ལ་ང་རང་ཚོས་གང་ཐུབ་ཐུབ་ཀྱིས་འཇོན་ན་མ་འཇོན་ན། སུ་མེད་ན་སུ་གཉིས་བྲལ་བྲལ་ཟེར་ཡ་སུ་རེད། དེ་གང་བྱས་ཟབ་མོ་རྡོ་རྗེ་ཐེག་པའི་ཐེག་པ་ལ་ཡ་ཐོས་བསམ་སྒོམ་གསུམ་བྱེད་ཡག་གི་གོ་སྐབས་ཤིག་བཙལ་དགོས་ཡོད་རེད། དེ་འདྲ་ཡིན་ཙང་ད་མདོར་ན་མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ནས་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་ཟབ་མོ་རྡོ་རྗེ་ཐེག་པའི་ཆོས་ཟབ་མོ་གསན། མྱུར་ལམ་རྡོ་རྗེ་ཐེག་པའི་ཆོས་ཟབ་མོ་གསན་སྙམ་པའི་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་བྱས་ཏེ་ཆོས་བྱང་ཆུབ་ལམ་རིམ་པ་ནས་འབྱུང་བ་ལྟར་ལེགས་པར་གསལ་བཏབ་ནས་གསན་དགོས་པ་ཅིག་འདུག་ཟེར་ཡིན། གང་གསན་པར་བྱ་བའི་དམ་པའི་ཆོས་ནི་ད་ཁ་སང་ཞུས་པ་ནང་བཞིན་རེད། བླ་མ་50་པ། བཤེས་གཉེན་བསྟེན་ཚུལ་བླ་མ་50་པ་ཨང་དེ་རེད། བླ་མ་50་པ་དེ་བཤེས་གཉེན་བསྟེན་ཚུལ་གྱི་ནང་ནས་བསམ་པའི་བསྟེན་ཚུལ་དང་སྦྱོར་བའི་བསྟེན་ཚུལ་གཉིས་ཀྱི་ནང་ནས་སྦྱོར་བའི་བསྟེན་ཚུལ་གཙོ་ཆེ་བ་ཅིག་གསུངས་པ་རེད། རྩ་བ་དད་པ་སྦྱངས་པ་དང་། བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ་ལ་སོགས་པ་བསམ་པས་བསྟེན་པའི་ཚུལ། ལྷག་པར་དུ་ཡང་བསམ་པས་བསྟེན་ཚུལ་སྤྱིར་བསྟན་པ། མདོ་ནས་གསུངས་པ་ནང་བཞིན་གྱི། སྡོང་པོ་བཀོད་པའི་མདོ་ནས་གསུངས་པ་ནང་བཞིན་གྱི་བཤེས་གཉེན་སེམས་དགུའི་བསྟེན་ཚུལ་ལ་སོགས་པ་བཅས་ཏེ། སྐབས་འདིར་མ་གསུངས་པ་དེ་ག་རེ་རེད་ཟེར་ན། ལམ་ཐུན་མོང་བའི་རྒྱུད་སྦྱངས་པའི་སྐབས་ལ་དེ་ཚོ་གསུངས་ཟིན་པའི་དབང་དུ་བཏང་ནས། ད་ད་ལྟ་འདི་སྔགས་ལ་འཇུག་པའི་འཇུག་སྒོ་ལྟ་བུ་དབང་ཞུ་བའི་སྔོན་དེ་ལ་ཡ། དབང་ཞུ་ས་གི་བླ་མ་ལ་རང་གི་རྡོ་རྗེ་སློབ་དཔོན་ལ་བསྟེན་པ་ཡིན་ན། ཨ་ནི་བླ་མ་དེ་ལ་ཡ་སྦྱོར་བའི་བསྟེན་ཚུལ། ལུས་ངག་གི་རྣམ་རིག་གི་ཐོག་ནས་སྦྱོར་བའི་བསྟེན་ཚུལ་ག་འདྲས་ག་འདྲས་བྱེད་དགོས་ཡོད་པ་དེ་ཞིབ་ཚགས་པོ་བྱས་ནས་འདི་ནང་ལ་གསུངས་ཡོད་རེད། དེ་ཡང་མང་ཆེ་བ་ཅིག་རྒྱ་གར་གྱི་ཡུལ་ཆོས་དང་བསྟུན་ནས་གསུངས་པ་རེད། གཞན་རྒྱ་གར་ཡུལ་ཆོས་ནས་གསུངས་པ་དེ་བཅས་དེ་ང་ཚོ་བོད་པའི་ཡུལ་ཆོས་ལས་མ་མཚུངས་པ་དང་སྦྱར་ཡ་མེད་པ་བྱས་ཡོད་མ་རེད། དེ་འདྲ་ཡིན་དུས་ག་ལ་གང་ལྟར་རྡོ་རྗེ་སློབ་དཔོན་བསྟེན་པའི་སྔོན་ལ་ཡ། རྡོ་རྗེ་སློབ་དཔོན་བསྟེན་པའི་ཚུལ། ལུས་ངག་གི་ཀུན་སྤྱོད་ག་འདྲ་བྱེད་དགོས་ཡོད་པ། སྦྱོར་བའི་བསྟེན་ཚུལ་ག་འདྲ་བྱེད་དགོས་པ་དེ་ཞིབ་ཚགས་པོ་བྱས་ནས་མ་བསླབ་པ་ཡིན་ན། ཨ་ནི་ཞིབ་ཚགས་པོ་བསླབ་ཡག་གི་སྔོན་ལ་དབང་ཞུས། རྡོ་རྗེ་སློབ་དཔོན་ལ་བསྟེན། ཨ་ནི་དངོས་སུ་རྡོ་རྗེ་སློབ་དཔོན་དང་འབྲེལ་བ་བྱེད་པའི་སྐབས་ལ་ཡ། སྦྱོར་བའི་བསྟེན་ཚུལ་བླ་མ་50་ནས་བཤད་པ་ནང་བཞིན་མ་བྱུང་བ་ཡིན་ན། ད་མི་འགྲིག་པ་ཡིན་ཙང་། དེ་ཡིས་ཨ་ནི་བླ་མ་50་པའི་ནང་ཚུར་བསྡུར་ནས། ཁ་སང་ཞུས་པ་ནང་བཞིན་རེད། སྔགས་ཀྱི་དཀྱིལ་འཁོར་ལ་འཇུག་ཡག་གི་སྔོན་ལ་སྟ་གོན་གྱི་གནས་སྐབས་ལ་ཡ་བླ་མ་50་འདི་ཁྲིད། གཏོང་ཡག་གི་ཕྱག་སྲོལ་ཕལ་ཆེར་རྒྱ་གར་ནས་ཡོད་ས་རེད། དེ་ཡོང་ཡག་གི་རྒྱུ་མཚན་དེ་འདྲ་རེད། བླ་མ་སངས་རྒྱས་སུ་བལྟ་དགོས་པ་ཟེར་ཡག་གི་ཚིག་ཤོ་ལོ་ཀ་གཅིག་གཉིས་ཅིག་ཡོད་ས་ཡོད། དེ་མ་གཏོགས་གཞན་པ་མང་ཆེ་བ་དེ་རྒྱུ་བའི་བསྟེན་ཚུལ་ཤ་སྟག་རེད། ད་རྒྱུ་བའི་བསྟེན་ཚུལ་འདི་ཚོ་སྤྱིར་བླ་སློབ་ཀྱི་འབྲེལ་བ་ཡོད་མཁན་ཚང་མ་དང་། ལྷག་པར་དུ་བླ་མ་དང་མཉམ་དུ་དགེ་རྒན་དགེ་ཕྲུག་ལྟ་བུ་བྱས་ནས་མཉམ་བཤད་བྱེད་མཁན་ཚོས་ངེས་པར་དུ་མཁྱེན་དགོས་ཡ་ཅིག་གི་དོན་ཅིག་རེད། དེ་མ་མཁྱེན་པ་ཡིན་ན་ཨ་ནི་ཡང་ནས་ཡང་དུ་བླ་མ་བསྟེན་ཚུལ་ཚུལ་བཞིན་མ་བྱུང་བའི་ཉེས་པ་ཡོང་ཡ་ཡོད་རེད། དེ་འདྲ་ཡིན་ཙང་རྒྱུན་དུ་བཀའ་མོལ་ཞུ་སྟངས། འབྲེལ་བ་བྱེད་སྟངས། བླ་མའི་བྱ་བ་སྒྲུབ་སྟངས་དེ་བྱས་ཏེ་བླ་མ་50་འདིའི་ནང་ལ་ཞིབ་ཚགས་པོ་བྱས་ཡོད་རེད། དེ་འདྲ་ཡིན་ཙང་ངེས་པར་དུ་བླ་མ་དང་མཉམ་བཤད་བྱེད་མཁན་གྱི་སློབ་མ་དེ་འདྲ་ཡིན་པ་ཡིན་ན་བླ་མ་50་པའི་བརྗོད་དོན་དེ་ཡག་པོ་ཞིག་མ་རྟོགས་པ་ཡིན་ན་རྒྱུ་བའི་བསྟེན་ཚུལ་ལ་ཡང་སྐྱོན་ཤོར་ཡག་གི་ཉེན་ཁ་ཡོད་པ་དེ་འདྲ་རེད། འོ་ད་དེ་ལྟ་བུའི་བླ་མ་50་པའི་གཞུང་འདི་བཤད་པ་བྱེད་པ་ལ་ད་ཁ་སང་ཞུས་པ་ནང་བཞིན་རེད། བསྟན་བཅོས་བཤད་པ་ལ་འཇུག་པའི་བྱ་བ། བཤད་པ་ཉེ་བར་དགོས་པའི་བྱ་བ། བཤད་པ་མཐར་ཕྱིན་པའི་བྱ་བ་དང་གསུམ་བྱས། ད་བཤད་པ་ལ་འཇུག་པའི་བྱ་བ་དེ་ལ་ཡང་མཆོད་པར་བརྗོད་པ་དང་རྩོམ་པར་དམ་བཅའ་བ་གཉིས་ཡོད་པའི་དང་པོ་མཆོད་པར་བརྗོད་པའི་སྐབས་དེ་ཡིན། ད་དེའི་སྔོན་ལ་ཡང་མཚན་སྨོས་པ་དང་མཚན་བརྗོད་པ་ཟེར་དེ་ས་བཅད་ནང་ལ་མ་ཡོང་བ་རེད་མ་གཏོགས་སྤྱིར་བཏང་ང་ཚོ་དེ་བྱེད་དུས་སྐབས་ལ། ལེགས་སྦྱར་གྱི་གཞུང་ནས་བོད་སྐད་ལ་བསྒྱུར་བཞག་པའི་གཞུང་དེ་ཚོ་ཚང་མའི་ནང་ལ་རྒྱ་གར་སྐད་དུ་ཟེར་ཡ་དེ་ཡོད་རེད། དེ་ཡང་སྔོན་གྱི་ལོ་པཎ་བཀའ་དྲིན་ཅན་དེ་ཚོས་དགོངས་པ་མང་པོ་བཞེས་ནས། བསྟན་བཅོས་ཚང་མའི་མགོ་ལ་ཡ་སྐད་གཉིས་ཤན་སྦྱར་གྱི་མཚན་བརྗོད་པ་དེ་ཁ་སང་ངས་ཞུས་པ་ནང་བཞིན་རེད། བོད་ཀྱི་སྐད་ཀྱི་ཐོག་ལ་ནང་པ་སངས་རྒྱས་པས་མཚོན་པའི་རྒྱ་གར་གྱི་བཀའ་དང་བསྟན་བཅོས་མང་པོ་ཞེ་པོ་ཅིག་བསྒྱུར་བའི་སྐབས་ལ་འཆར་གཞི་དང་ལྡན་པའི་ཐོག་ནས། ད་དེང་རབས་དེ་རིང་སང་ཉིན་སྐད་ཆ་བཤད་ན་བྱས་པ་ཡིན་ན་ཚན་རིག་དང་མཐུན་པའི་འཆར་གཞི་དང་ལྡན་པའི་ཐོག་ནས་སྒྲ་སྒྱུར་གྱི་བྱ་བ་དེ་མཛད་ཡོད་རེད། དེ་ཡིན་ཙང་ད་ལྟའི་གནས་སྐབས་ལ་ཡ་འཇིག་རྟེན་ཁྱོན་ཡོངས་ལ་བོད་སྐད་ལ་བསྒྱུར་བའི་སྒྲ་སྒྱུར་ནང་བཞིན་ཅིག་གི་སྒྲ་སྒྱུར་སྤུས་དག་པོ་དང་། ནོར་འཁྲུལ་མེད་པ། དཔེར་ན་དེ་འདྲ་རེད་བ། ལེགས་སྦྱར་གྱི་སྐད་ནས་སྐད་ཡིག་གཞན་པ་ལ་བསྒྱུར་བ་དེ་ཚོའི་ནང་ནས་ལེགས་སྦྱར་གྱི་སྐད་ནང་ནས་ཚུར་བསྐྱར་གསོ་བྱེད་ཐུབ་ཀྱི་རེད་པས་ཟེར་ན་ཧ་ལམ་བྱེད་ཐུབ་ཀྱི་ཡོད་མ་རེད། བོད་སྐད་ལ་ཡོད་པ་བྱས་ཏེ་བསྐྱར་གསོ་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་ཁ་སང་ཞུས་པ་ནང་བཞིན་རེད། བོད་སྐད་དེ་ལེགས་སྦྱར་གྱི་སྐད་དང་དཔུང་པ་མཉམ་གཤིབ་བྱས་འགྲོ་ཡག་གི་དོ་མཚུངས་པའི་སྐད་ཡིག་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་དེ་རེད། དེ་ཙམ་དུ་མ་ཟད་པའི་མཁན་ཆེན་ཞི་བ་འཚོས་མཁན་ཆེན་བཀའ་དྲིན་ཅན་དེ་ཡི་དབུ་ཁྲིད་ཀྱི་འོག་ལ་བོད་ཀྱི་ཆོས་རྗེ་དང་ལོ་པཎ་དེ་ཚོས་ད་ཞེ་པོ་ཅིག་གི་ཞིབ་ཚགས་པོ་གནང་ནས་ཐོག་མ་སྒྲ་སྒྱུར་གྱི་བྱ་བ་འགོ་ཚུགས་ནས་རིང་པོ་མ་ལོན་པའི་སྐབས་ལ་ཡ། དང་པོ་སྐད་གཉིས་ཤན་སྦྱར་གྱི་ཚིག་མཛོད་དེ་ཚོ་བརྩམས་ན་གང་ལྟར་གཅིག་གྱུར་ཡོང་ཡག་གི་ཆེད་དུ། དེ་རིང་སང་ཉིན་བོད་སྐད་ནས་ནུབ་ཕྱོགས་སྐད་ལ་ཕར་བསྒྱུར་མཁན་དེ་ཚོ་གཅིག་གྱུར་བྱས་ནས་ཡོང་གི་མི་འདུག་ཨང་། བསྒྱུར་བ་པོ་རེ་རེ་གིས་བསྒྱུར་སྟངས་མི་འདྲ་བ་རེ་རེ་བྱས་ནས་ཐ་སྙད་བེད་སྤྱོད་བཏང་སྟངས་དེ་གཅིག་གྱུར་རུ་ཡོང་ཐུབ་ཀྱི་མ་རེད། ང་ཚོ་བོད་སྐད་ལ་བསྒྱུར་བར་བྱས་ཏེ། འགྱུར་སྔ་ཕྱི་ག་འདྲ་ཕྱིན་པ་ཡིན་ནའི་གཅིག་གྱུར་ཡོང་ཡ་དེ་ག་རེ་རེད་ཟེར་ན། ཐོག་མ་སྒྲ་སྒྱུར་གྱི་ཕྱག་ལས་འགོ་ཚུགས་པའི་སྐབས་ལ་ཡ། སྒྲ་སྒྱུར་བམ་པོ་གཉིས་པ་ལ་སོགས་པ་སྐད་གཉིས་ཤན་སྦྱར་གྱི་བྱེ་བྲག་སྟོབས་ཀྱི་ཆེ་ཆུང་གསུམ་དུ་བརྩམས་ནས་སྐད་གཉིས་ཤན་སྦྱར་ཙམ་དུ་མ་ཟད་པའི་སྐད་གཉིས་ཤན་སྦྱར་བའི་སྐབས་ལ་ལེགས་སྦྱར་གྱི་སྐད་ལ་བྱིངས་དང་རྐྱེན་ལས་དྲངས་པའི་སྒྲ་དོན་ཇི་ལྟར་ཡོད་པ་ནང་བཞིན་བོད་སྐད་ལ་ཏག་ཏག་སླེབས་ཐུབ་ཡག་གི་དགོངས་པ་བཞེས། ད་ག་ནང་བཞིན་བསྒྱུར་བའི་སྐབས་ལ་ག་འདྲ་ག་འདྲ་བྱས་ནས་ཕྱག་ལས་གནང་དགོས་ཡོད་པ། ཞུ་དག་ག་འདྲ་བྱས་ནས་བཏང་དགོས་ཡོད་པ་དེ་ཚོ་ཚང་མ་ལོ་རྒྱ་བོད་ཁྲིམས་སུ་བཅད་ནས་དེ་སྒྲ་སྒྱུར་བམ་པོ་གཉིས་པའི་ནང་འོ་དེ་ནང་ཁྲིམས་སུ་བཅད་པ་གཅིག་ག་རེ་ཡོད་རེད་ཟེར་ན། གཞུང་ལུགས་ག་འདྲ་ཡིན་པ་ཡིན་ནའི་དེ་མཚན་དེ་མགོ་ལ་ཡ་ལེགས་སྦྱར་གྱི་སྐད་དང་བོད་སྐད་གཉིས་ཆ་ལ་བཞག་དགོས་པ་རེད། དེ་ལ་བརྟེན་ནས་ད་ད་ལྟ་བོད་དུ་འགྱུར་བའི་རྒྱ་གར་གྱི་གསུང་རབ་རྒྱ་གར་ནང་བརླག་ཚར་བ་མང་པོ་ཞེ་པོ་ཅིག་ཡོད་རེད་དེ། དེའི་མཚན་དེ་ལེགས་སྦྱར་སྐད་ལ་ཡོད་པ་ཡིན་ཙང་ལམ་སང་ངོ་ཤེས་ཀྱི་ཡོད་རེད། གལ་སྲིད་མཚན་དེ་ལེགས་སྦྱར་སྐད་ལ་མེད་པ་ཡིན་ན། ལེགས་སྦྱར་གྱི་སྐད་དང་བོད་སྐད་གཉིས་དེ་ཕར་བསྒྱུར་ཚུར་བསྒྱུར་བྱེད་པའི་སྐབས་ལ་སྒྲ་མི་འདྲ་བ་སྣ་ཚོགས་ཅིག་འགྲོ་སྲིད་པ་ཞིག་རེད། དེ་ཡིན་ཙང་ད་ད་ལྟ་བའི་རྩད་ཆོད་ཡ་ཁག་པོ་ཆགས་བསྡད་ཡོད་རེད། ད་ལྟ་གཞུང་ལུགས་ཚང་མ་ལོ་ལས་སླ་པོ་བྱས་ནས་ཉམས་ཞིབ་བྱེད་མཁན་ཚོས་རྩད་བཅད་ཐུབ་ཡ་དེ་ག་རེ་ཐོག་ནས་ཡོང་གི་ཡོད་རེད་ཟེར་ན། ཐོག་མ་དེ་མཚན་བསྒྱུར་བའི་དེ་མཚན་གང་ག་ལོ་རྒྱ་སྐད་ལ་རང་འཇགས་བཞག་པ་དང་། ད་ག་ནང་བཞིན་བསྒྱུར་ཟིན་པའི་རྗེས་ལ། རྒྱ་གར་གྱི་ཉི་འོག་ཤར་ཕྱོགས་ཀྱི་དཔེ་དང་དབུས་ཀྱི་དཔེ་དང་། དེ་ནས་ནུབ་ཕྱོགས་ལ་སོགས་པ་དང་ཀ་ཤི་མིར་དཔེ་ག་འདྲས་བྱས་ནས་བསྒྱུར་བ་ཡིན་ནའི་དེ་འདྲས་བྱས་ནས་བསྒྱུར་བ་ཡིན་ཟེར་ནས་བསྒྱུར་བ་པོ་དེ་ཡང་རྒྱ་གར་གྱི་པཎྜི་ཏ་གཅིག་དང་བོད་ཀྱི་ལོ་ཙཱ་བ་གཅིག་མཉམ་དུ་བྱས་པ་མ་གཏོགས། རྒྱ་གར་གྱི་པཎྜི་ཏ་ཇི་ཙམ་གྱི་བོད་ཡིག་ལ་མཁས་པ་ཡིན་ན་ཡང་། རང་དབང་དུ་བསྒྱུར་མི་ཆོག་པ། བོད་ཀྱི་ལོ་ཙཱ་བ་ཇི་ཙམ་གྱིས་ལེགས་སྦྱར་ལ་མཁས་པ་ཡིན་ན་ཡང་རྒྱ་གར་པཎྜི་ཏ་མེད་པར་བསྒྱུར་མི་ཆོག་པ། གང་ཡིན་ཟེར་ན། རང་རང་སོ་སོའི་མ་སྐད་ཀྱི་ཐོག་ནས་གོ་བ་ལེན་སྟངས་དང་། མ་སྐད་ལས་གཞན་པའི་སྐད་ཡིག་སློབ་སྦྱོང་བྱས་ནས་གོ་བ་ལེན་སྟངས་གཉིས་པོ་དེ་ལ་ཁྱད་པར་འཇུག་གི་ཡོད་པ་ཡིན་ཙང་། བོད་ལ་སྒྲ་སྒྱུར་བྱེད་པའི་སྐབས་ལ་ལོ་པཎ་གཉིས་མཉམ་ཐོག་ལ་དགོས་པ་དེ་རྒྱལ་པོས་བཀའ་བཅད་པ་དེ་ཞེ་པོ་ཅིག་གི་ཐག་གཅོད་བཟང་པོ་ཅིག་ད་ད་ལྟ་ང་ཚོ་ཇི་ལྟར་ཀློག་པའི་སྐབས་ལ་བསམ་གྱིས་མི་ཁྱབ་པ་དེ་རེད་ཅིག་རེད། འོ་འདུག་སེ་བྱས། ད་དེ་རྗེས་རྒྱ་གར་སྐད་ལ་ཡ་གཞུང་འདིའི་མཚན་ལ་ག་རེ་ཞུ་བ་རེད། ཁ་སང་ཞུས་པ་ནང་བཞིན་རེད། གཞུང་ལ་མཚན་འདོགས་ཚུལ་རྣམ་པ་མི་འདྲ་བ་གལ་ཆེ་བ་བདུན་ཡོད་པའི་ནང་ནས་གཞུང་ཚད་ཤོ་ལོ་ཀའི་གྲངས་ཀྱི་ཆ་ནས་མཚན་འདོགས་པ་དེ་རེད། གུ་རུ། པཉྩ་ཤི་ཁ། བོད་སྐད་དུ་བླ་མ་50་པ། ད་གུ་རུ་ཞེས་པ་དེ་བོད་སྐད་ལ་ཡང་བླ་མ་ཟེར་ནས་བསྒྱུར་རེད། སྤྱིར་བཏང་གུ་རུ་ཞེས་པ་དེ་བླ་མ་དང་། རྡོ་རྗེ་སློབ་དཔོན་དང་། དགེ་བའི་བཤེས་གཉེན་དང་ད་དེ་འདྲའི་མང་པོ་ཅིག་ལ་འཇུག་པ་ཅིག་རེད། རྒྱ་གར་རང་གི་སྐད་ཀྱི་གུ་རུ་ཞེས་པ་དེ་ལེགས་སྦྱར་སྐད་རང་གི་ནང་ནས་གུ་རུ་ཞེས་པའི་བྱིངས་དང་བྱིངས་ཀྱི་གྲུབ་ཚུལ་གྱི་ཐོག་ནས་ཚིག་དེའི་དོན་དག་གོ་ཡ་ག་རེ་ཡོད་ཟེར་ན། གཙོ་ཆེ་ཤོས་དེ་དང་པོ་རབ་དེ། ལྗིད་ཁོག་ཆེན་པོའི་སྐད་ཆ་རེད། ལྗིད་ཁོག་གི་སྐད་ཆ་རེད། གུ་རུ་ཞེས་པ་དེ་ལྕི་བའམ་ལྗིད་ཀྱི་དོན། ད་བླ་མ་ལ་དེ་ག་རེ་བྱས་ནས་སྦྱར་རེད་ཟེར་ན། བླ་མ་དེ་ཡོན་ཏན་གྱི་ལྗིད་དང་ལྡན་པ་ཡིན་ཙང་ཨ་འདུག་སེ་གུ་རུ་བྱས་ནས་སྦྱོར་ཡ་དང་། ཡང་མིན་ན་དེ་མ་ཡིན་པའི་བཤད་ཚུལ་གཞན་པ་ཞིག་བྱས་པ་ཡིན་ན། གོ་ཧྱ་རུ་པ། གོ་ཧྱ་ཞེས་པ་གསང་བ། རུ་པ་ཞེས་པ་ཏིང་ངེ་འཛིན། མཆོག་ཏུ་གསང་བའི་ཏིང་ངེ་འཛིན་དུ་མའི་སྣོད་དུ་གྱུར་པ་ཡིན་ཙང་གུ་རུ་ཞེས་སྦྱར་ཡ་དང་། ཡང་དེ་ལས་གཞན་དུ་བཤད་ཚུལ་གཞན་པ་བྱས་པ་ཡིན་ན། གོ་དེ་གུཎ་ལ་གྱུར་ནས་གུ་ཎ་ཞེས་པ་ཡོན་ཏན་དང་། རུ་ཅི་ཞེས་པ་ཚོགས་པ། གོ་དེ་གུཎ་ལ་བསྒྱུར། རུ་དེ་རུ་ཅི་ལ་བསྒྱུར་བ་ཡིན་ན་ཡོན་ཏན་གྱི་ཚོགས་དང་ལྡན་པ། དེ་འདྲ་ཅིག་ལ་འགྲོ་དགོས་པ་རེད། ད་ག་ནང་བཞིན་གུ་རུ་གཉིས་ཀྱི་སྲོག་ལ་ག་རེ་ཡོད་རེད་ཟེར་ན་ཨུ་དེ་ཡོད་རེད། བྱས་ཙང་ཨུ་དེའི་ནང་ནས་དྲངས་ནས་བཤད་པ་ཡིན་ན་ཨུ་ཏ་ར། ཨུ་ཏ་ར་ཞེས་པ་དེ་གོང་མ། དེ་ལ་བརྟེན་ནས་ང་ཚོས་བོད་སྐད་ལ་བླ་མ་ཞེས་བསྒྱུར་ཡག་གི་བསམ་ཚུལ་འདི་ནས་རྙེད་པ་རེད་བསམ་གྱི་འདུག་ཨུ་ཏར་ཞེས་པ་དེ་གོང་མའམ། བྱང་ལ་ཡང་གོ་གི་རེད། མཐོ་པོ་ལ་ཡང་གོ་གི་རེད། གོང་ནས་གོང་དུ་ཟེར་ཡ་དེ་ལ་ཨུ་ཏར་ཨུ་ཏར་ཟེར་གྱི་འདུག་འདུག་སེ་བྱས་ནས། དེ་ཡིན་ཙང་དེ་འདྲས་བྱས་ནས། མཐོ་བ་ལ་སོགས་པ་ལ་འཇུག་པ་དེ་འདྲས་བྱས་ནས་ད་བླ་མའི་སྐད་དུ་བྱས། ད་ད་ག་ནང་བཞིན་བོད་སྐད་ལ་ཡང་བླ་མ་ཟེར་བསྒྱུར་བའི་སྐབས་ལ་ཡང་། བླ་ཞེས་པ་དེ། གཅིག་ལ་ཡང་འཇུག་པ་རེད། བླ་ཞེས་པ་དེ་ཡོན་ཏན་ལ་ཡང་འཇུག་པ་རེད། བླ་ཞེས་པ་དེ་གཙོ་ཆེ་ཤོས་ག་རེ་རེད་ཟེར་ན། མཐོ་པོའམ་གོང་ན། ང་ཚོས་ད་ལྟ་གོང་ན་མེད་པ་ལ་ཡང་བླ་ན་མེད་པ་ཟེར་ལབ་ཡོད་རེད་པ། དེ་ལས་ལྷག་པ་མེད་པ་ཅིག་ལ་བླ་ཟེར། དེ་དང་མཉམ་དུ་ཚིག་གྲོགས་དེ་ལ་མ་སྦྱར་ཡ་དེ། མ་དང་མཚུངས་པའི་ཐུགས་རྗེ་ཆེན་པོའི་ཐུགས་མངའ་བ། སློབ་མ་ཐམས་ཅད་ལ་ཡང་མ་བྱིས་པའི་བུ་ལ་བརྩི་བ་ནང་བཞིན། ད་བླ་མའི་ཡོན་ཏན་གལ་ཆེ་ཤོས་ཅིག་བརྩི་བ་དེ་རེད་པ། སློབ་མ་ལ་སྤྱིར་བརྩི་བ་དང་ལྷག་པར་སློབ་མ་ལ་བརྩི་བ་དེ་རེད། དེ་མ་ཞེས་པའི་སྐད་དུ་བྱ་འདུག་ཟེར་ནས་གསུང་ཚུལ་རབ་ཏུ་རེད། དེ་ཡན་ཆད་ཀྱིས་ད་གུ་རུ་པཉྩ་ཤི་ཁ་ཞེས་པའི། ཡང་མིན་ན་བླ་མ་50་ཞེས་པའི་ཚིག་དོན་མདོར་བསྡུས་ཞུས་པ་ཡིན། དེ་འདྲ་ཞིག་ཡིན་ས་རེད། ད་དེའི་རྗེས་ལ་བཅོམ་ལྡན་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་གསུང་ཡ་དེ། བསྟན་བཅོས་རང་གི་ཆ་ཤས་ཀྱི་མཆོད་པར་བརྗོད་པ་དེ་མ་རེད། བསྟན་བཅོས་རང་གི་ཆ་ཤས་བསྟན་བཅོས་རྩོམ་པ་པོའི་མཆོད་པར་བརྗོད་པ་མ་ཡིན་པ་ཞིག་འདི་ལ་ཡང་ང་ཚོ་བོད་སྐད་ལ་འགྱུར་ཕྱག་ཟེར་ལབ་པ་རེད། བསྟན་བཅོས་བསྒྱུར་བ་པོས་ཨ་ནི་རང་རང་གི་འདོད་པའི་ལྷ་ལ་ཕྱག་འཚལ་ཡ་དེ་ལ་འགྱུར་ཕྱག་ཟེར། འགྱུར་ཕྱག་དེ་འགྱུར་སྔ་མ་དེ་ཚོ་ལ་ངེས་པ་ཞེ་དྲག་མེད་པར་ཞུ་བ་རེད་དེ། སྒྲ་སྒྱུར་བ་གཉིས་བརྩམས་པའི་རྗེས་ཀྱི་འགྱུར་དེ་ཚོ་ཚང་མའི་ནང་ལོགས་ལ་ཡ། སྡེ་སྣོད་གསུམ་གྱི་སྡེ་ཚན་ག་པ་ཡིན་པ་ངོ་ཤེས་ཡག་གི་ཆེད་དུ། མངོན་པའི་སྡེ་སྣོད་ཡིན་པ་ཡིན་ན། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ཡ། འདུལ་བའི་སྡེ་སྣོད་ཡིན་པ་ཡིན་ན་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ཡ། མདོ་སྡེ་སྡེ་སྣོད་ཡིན་པ་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་ལ་ཕྱག་འཚལ་ཡ། འདུག་ཟེར་ནས་འགྱུར་ཕྱག་དེ་ངེས་པ་རྙེད་པ་ཅིག་ཡོད་རེད། ད་སྔགས་ཀྱི་སྡེ་སྣོད་ལ་ཡ། རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ཡ། རྡོ་རྗེ་འཆང་ལ་ཕྱག་འཚལ་ཡ། སྤྱིར་བཏང་སྔགས་ཀྱི་སྡེ་སྣོད་དེ། སྡེ་སྣོད་ག་རེ་ནང་ལ་འདོད་མ་འདོད་ཀྱི་བཞེད་ཚུལ་མི་འདྲ་བ། བོད་ཀྱི་བླ་མ་གོང་མ་ཚོའི་བཞེད་ཚུལ་མི་འདྲ་བ་ཁ་ཤས་རེད། དངོས་དོན་བྱས་པ་ཡིན་ན། རྒྱུད་སྡེ་རང་གི་ནང་ལོགས་ལ་སྡེ་སྣོད་གསུམ་གྱི་དབྱེ་བ་ཕྱེ་ཡ་ཡོད་པ་ཅིག་རེད། མངོན་པའི་རྒྱུད། མདོ་སྡེའི་རྒྱུད། འདུལ་བའི་རྒྱུད། སྔགས་ཀྱི་དམ་ཚིག་དང་སྡོམ་པ་སྟོན་པ་བྱས་ཏེ་གསང་སྔགས་ཀྱི་འདུལ་བ། ད་ག་ནང་བཞིན། ལྟ་བ་ལ་སོགས་པ་སྟོན་པའི་དོན་བྱས་ཏེ། སྔགས་ཀྱི་མངོན་པ། དེ་ནས་ཏིང་ངེ་འཛིན་གྱི་སྒྲུབ་ཐབས་ལ་སོགས་པ་བསྟན་པ་བྱས་ཏེ། སྔགས་ཀྱི་མདོ་སྡེ་བྱས་ནས་འདུག་བྱས་པས། ཡོད་པ་ཅེས་བཞེད་མཁན་དེ་འདྲ་མང་པོ་རེད། ཡང་དུས་ཕྱིས་ཀྱི་མཁས་པ་མང་པོ་གིས་རྒྱུད་ཡོངས་སུ་རྫོགས་པ་དེ་སྔགས་ཡོངས་སུ་རྫོགས་པ་དེ་མདོ་སྡེའི་ཁོངས་སུ་བསྡུས་ནས་བཞག་པ་ཡོད་རེད། གསང་སྔགས་མདོ་སྡེའི་ཚུལ་དུ་བཤད་ཅིང་ཉོན་ཟེར་ནས་ལུང་དེ་དྲངས་ནས་མདོ་སྡེ་སྡེ་སྣོད་བསྡུས་པ་བཅས་ཡོད་རེད། ད་སྐབས་འདིར་བཅོམ་ལྡན་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་ཡ་དེ་སྡེ་སྣོད་གསུམ་གྱི་དབྱེ་བ་གལ་ཆེ་ཡོད་མ་རེད་དེ། སྔགས་ཀྱི་སྡེ་སྣོད་ཡིན་པས། གསལ་བྱེད་རབ་བྱེད་ལ་ཡ། འདིའི་འགྱུར་ཕྱག་དེ་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། ད་བཅོམ་ལྡན་འདས་ཞེས་པ་དེ། བཅོམ་པ་དང་ལྡན་པའི་དོན་དག་མང་པོ་ད་ཕལ་ཆེར་གང་གའི་ཕྱིན་གྱི་རེད་དེ་མོ་བ་བྱེད། ད་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། རྡོ་རྗེ་སེམས་དཔའ་ཟེར་ལབ་པའི་སྐབས་ལ་ཡ། ང་རང་ཚོའི་ཞིང་ལྷ་གི་རྣམ་པ་ཤར་བ་དེ་ལ། རྡོ་རྗེ་དང་དྲིལ་བུ་བཟུང་བསྡད་མཁན་གྱི་ལྷ་ཞལ་གཅིག་ཕྱག་གཉིས་སྐུ་མདོག་དཀར་པོ་ཅིག་དེ་འདྲའི་ཅིག་ལ་ཡ་རྡོ་རྗེ་སེམས་དཔའ་ཡོངས་བཅས་དང་ཡོངས་མེད་ཅི་རིགས་ཡོད་པ་ཅིག་རེད། མདོ་སེམས་སྒོམ་བཟླས་སྐབས་ལ་སྒོམ་ཡག་གི་རྡོ་རྗེ་སེམས་དཔའ་ཟེར་དེ་རྡོ་རྗེ་སེམས་དཔའ་བྱེ་བྲག་པ་ཅིག་རེད། སྤྱིར་བཏང་རྡོ་རྗེ་སེམས་དཔའ་ཞེས་པའི་ཚིག་དེ། ཆོས་གཟུགས་ཀྱི་སྐུ་གཉིས་དང་ལྡན་པའི་བདེ་བར་གཤེགས་པ་ཐམས་ཅད་ལ་རྡོ་རྗེ་སེམས་དཔའ་ཟེར་ལབ་ནས་འགྲིག་གི་རེད། རྡོ་རྗེ་ཞེས་པའི་དོན་དེ། བཛྲ་ཞེས་པ། མི་ཤིགས་པའམ་མི་ཕྱེད་པ། མི་ཤིགས་པ་ཟེར་ག་ལ་བཤིག་པར་མི་ནུས་པ། བཅག་མི་ནུས་པ། མི་ཕྱེད་པ་ཟེར་ག་ལ་དབྱེ་བ་ཕྱེ་མི་ཐུབ་པ། ག་རེ་དབྱེ་བ་ཕྱེ་མི་ཐུབ་པ་རེད་ཅེ་ན། ཐབས་བདེ་བ་ཆེན་པོའི་གཉུག་མའི་སེམས་དང་ཤེས་རབ་སྟོང་པ་ཉིད་ཀྱི་ལྟ་བ་དེ་གཉིས་པོ་དེ་ཆུ་ལ་ཆུ་བཞག་པ་བཞིན་དུ་ཟུང་འཇུག་ཏུ་གྱུར་པ་དེ་ལ་ཡ་རྡོ་རྗེ་ཟེར་ལབ་དགོས་རེད། ད་དེ་རྡོ་རྗེ་ག་རེ་མཚོན་པ་རེད་ཅེ་ན་ཆོས་ཀྱི་སྐུ་དེ་མཚོན་པ་རེད། སྐབས་འདིའི་རྡོ་རྗེ། སེམས་དཔའ་ཞེས་པ། དེ་འདྲའི་གི་ཆོས་ཀྱི་སྐུའི་དབྱིངས་ནས་གཟུགས་སྐུའི་རྣམ་པར་ཤར་བའི་ད་གཟུགས་ཀྱི་སྐུ་ལ་ཡང་སེམས་དཔའ། དེ་ལ་ཕྱག་འཚལ་ལོ། ཕྱག་འཚལ་ལོ་ཞེས་པ་དེ་གུས་པས་འདུད་པའི་དོན་རེད། སྤྱིར་བཏང་ནས་ཕྱག་ཞེས་པ། དཀོན་མཆོག་གི་ཡོན་ཏན་སངས་རྒྱས་ཀྱི་ཡོན་ཏན་ལ་ཕྱག་འཚལ་ལོ་ཞེས་པ་དེ་འདུད་པ། ཕྱག་འཚལ་ལོ་ཞེས་པ་དེ། དཔེར་ན་ཡོན་ཏན་ཁྱེད་རང་གི་ཕྱག་ལ་ཡོད་པ་དེ་ང་ཡང་འདོད་ཀྱི་འདུག་ཟེར་བ་བཟོ་འདྲ་ཅིག་རེད། སྤྱིར་བཏང་གུས་ཞབས་དང་འདུད་པའི་རྣམ་པ་ཅིག་རེད་དེ། དེ་ནས་དེ་སྒྲ་དོན་གྱི་སྦྱོར་ཚུལ་ཁྱད་པར་བྱས་ནས་བཤད་པ་ཡིན་ན། ཕྱག་འཚལ་ལོ་ཞེས་པ་དེ་སྤྱིར་དང་བའི་དད་པ་དང་ཡིད་ཆེས་ཀྱི་དད་པ་དང་མངོན་འདོད་ཀྱི་དད་པ་གསུམ་ཆ་མཚོན་པ་གང་ཞིག་ལ་དམིགས་ཀྱིས་བཀར་ནས་མངོན་འདོད་ཀྱི་དད་པ་གསལ་བར་མཚོན་པར་བྱེད་ཡ་ལ་ཡ་ཕྱག་འཚལ་ལོ་ཟེར་ནས་འདུག་ཟེར་ཡ་རེད། དེ་ཕལ་ཆེར་བོད་སྐད་ཀྱི་ཐུན་མོང་མ་ཡིན་པའི་ཐ་སྙད་ཅིག་རེད། དཔེར་ན་ལེགས་སྦྱར་གྱི་སྐད་ལ་ཡ་ཕྱག་འཚལ་ལོ་ཟེར་ཡ་དེ་ལ་ཡ་ལ་ཟེར་ཡ་ཅིག་མ་གཏོགས། ན་མོ་ན་མ་ཟེར་ཡ་ཅིག་མ་གཏོགས་ཡོད་མ་རེད། ཕྱག་དང་འཚལ་བའི་སྐད་དོད་དེ་ཕར་བཙལ་ག་ཕྱིན་པ་ཡིན་ན་ཡོད་མ་རེད། ན་མོ་བུདྡྷ་ཡ་ཞེས་པའི་ན་མོ་དེ་ཕྱག་འཚལ་བ་དང་སྐྱབས་སུ་མཆི་བ་གཉིས་ཆ་ལ་ ངེས་ཚིག་གི་བཤད་པ་བྱས་ན་ཡོང་གི་ཡོད་རེད་མ་གཏོགས། སྒྲ་དོན་ལ་ཡོད་རེད་པས་ཟེར་ན་བོད་སྐད་ལ་ཕྱག་འཚལ་ལོ་ཞེས་པའི་ཚིག་ནང་ལ་ཡོད་ནང་བཞིན་ཡོད་མ་རེད། ད་དེའི་རྗེས་ཀྱི་གཞུང་དངོས་ཀྱི་མཆོད་པར་བརྗོད་པ་དེ། དཔལ་ལྡན་རྡོ་རྗེ་སེམས་དཔའི་གནས་ཐོབ་རྒྱུར་གྱུར་པའི། བླ་མའི་ཞབས་ཀྱི་པདྨོར་ཇི་བཞིན་བཏུད་བྱས་ཏེ། དེ་བསྟེན་པ་ནས་དྲི་མེད་རྒྱུད་མང་ལས་གསུངས་པ། མདོར་བསྡུས་བཤད་པ་འདི་ནི་གུས་པས་མཉེས་པར་བྱས། ད་འདིའི་ཤོ་ལོ་ཀ་དེའི་ནང་ལོགས་ལ་ཡ། མཆོད་པར་བརྗོད་པ་དང་རྩོམ་པ་དམ་བཅའ་བ། སྣོད་ལྡན་ཉན་པར་བསྐུལ་བ་གསུམ་ཆ་ལོ་ཚང་བསྡད་ཡོད་རེད། རྗེ་རིན་པོ་ཆེའི་ས་བཅད་ནང་ལ་སྣོད་ལྡན་ཉན་པར་བསྐུལ་བ་དེ་རྩོམ་པ་དམ་བཅའ་ལས་གཞན་དུ་དབྱེ་ཡོད་མ་རེད་དེ། འགྲེལ་པ་ཁ་ཤས་ཀྱི་ནང་ལ་དེ་གསུམ་དུ་དབྱེ་བ་ཡོད་རེད་དེ་ཁྱད་པར་གང་མི་འདུག་དཔལ་ལྡན། དཔལ་ལྡན་ཟེར་ཡ་དེ་ཚིག་རང་ག་བ་གཅིག་གས་མ་རེད། དཔལ་ལྡན་ཞེས་པའི་སྒྲ་དོན་དེ་ལེགས་སྦྱར་སྐད་ལ་ཤྲཱི་ཟེར་ཡ་དེ་རེད། ཤྲཱི་ཞེས་པ་དེ་སྟོང་པ་ཉིད་ཇི་ལྟ་བ་བཞིན་རྗེས་སུ་གཉིས་སུ་མེད་པའི་ཡེ་ཤེས་ཀྱི་དབང་གི་དོན་ནོ་ཟེར་ཚུལ་དེ་ན་ཡོད་པ་བདེ་མཆོག་ནང་ཡོད་པ་ནང་བཞིན་རེད། དབང་གི་དོན་དེ་ཤྲཱི་ནང་ལ་ཚང་བསྡད་ཡོད་རེད། ད་དབང་གི་དོན་སྔགས་ཀྱི་གཞུང་ནང་བཤད་པའི་སྐབས་ལ་ཡ། རྒྱུད་སྡེ་ཡོངས་རྫོགས་ཀྱི་ད་ལམ་ཆ་ཚང་རིལ་པོ་ཅིག་དབང་ནང་འདུས་བསྡད་པ་རེད་པ། འདི་སྐད་ཞེས་པའི་འདི་དང་སྐད་ཞེས་པ་དེ་གཉིས་ཀྱི་ནང་ལོགས་ལ་ཡ། བྱས་ཙང་དཔལ་ལྡན་ཞེས་པ་དེ་དེ་དང་མཚུངས་པ་རེད་ཅིག་རེད། སྟོང་པ་ཉིད་ཀྱི་དེ་ཁོ་ན་ཉིད་ཇི་ལྟ་བ་བཞིན་དུ། རྗེས་སུ་ཞུགས་པའི་གཉིས་སྣང་དང་བྲལ་བའི་བློ་དེ་ལ་དཔལ་ལྡན་ཟེར་ལབ་དགོས་རེད། ད་རྡོ་རྗེ་སེམས་དཔའ་ད་གིན་ཞུས་པ་ནང་བཞིན། རྡོ་རྗེ་ནི་མི་ཕྱེད་པ། ཆོས་ཀྱི་སྐུའི་བདག་ཉིད། སེམས་དཔའ་ནི་བྱིན་རླབས་ཀྱི་རྣམ་པ་ཅན་གཟུགས་སྐུའི་བདག་ཉིད། གནས་ཐོབ་རྒྱུར་གྱུར་པའི། རྡོ་རྗེ་འཆང་གོ་འཕང་ལ་ཡང་གནས་ཟེར་ནས་ལབ་པ་རེད། སེམས་དཔའི་གནས་ཐོབ་རྒྱུར་གྱུར་པའི། དེ་འདྲ་བའི་གོ་འཕང་ཐོབ་པའི་རྒྱུར་གྱུར་པ་དེ་ག་རེ་རེད་ཟེར་ན་བླ་མ་འདི་རེད། རང་གི་རྩ་བའི་བླ་མ་དེ། དབང་བསྐུར་རྒྱུད་བཤད་མན་ངག་གནང་མཁན་གྱི་བླ་མ་དེ་ལ་ཡ། རྡོ་རྗེ་སེམས་དཔའི་གནས་ཐོབ་པའི་རྒྱུ་གཙོ་བོ་རེད་དེ་རེད་གསུང་གི་རེད། བླ་མ་ལ་མ་བརྟེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གཏན་ནས་མེད་པ་ཡིན་ཙང་། སྤྱིར་བཏང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ལ་བརྟེན་དགོས་ཀྱི་རེད་དེ། དེ་འདྲ་བའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་ཐུབ་ཡ་དང་། དེ་འདྲ་བའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དེ་རྡོ་རྗེ་འཆང་གི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་ཡ་དེ་གང་གིས་བྱེད་ཀྱི་ཡོད་རེད་ཟེར་ན། བླ་མ་ལ་བརྟེན་ནས་ཡོང་གི་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། བླ་མ་དེ་རྡོ་རྗེ་འཆང་ཐོབ་པའི་རྒྱུ་ཡི་གཙོ་བོར་གྱུར་པ་ཆགས་བསྡད་ཡོད་རེད། དེ་འདྲ་བའི་བླ་མའི་ཞབས་ཀྱི་པདྨར། ཞབས་དེ་སྐུ་གཟུགས་ཀྱི་ཆ་དམའ་ཤོས་ཡིན་ཙང་། དེ་ལ་མགོ་བོས་གཏུགས་པ་དེ་རང་གི་ལུས་ཀྱི་ཆ་མཐོ་ཤོས་མགོ་བོས་གཏུགས་པ་དེ་ད་གུས་པ་ཚད་མཐོ་པོ་ཡིན་པའི་སྐད་ཆ་རེད། ཞབས་ཀྱི་པདྨའི་གཟུགས་སུ་བཀོད་ནས་ཇི་བཞིན་བཏུད་བྱས་ཏེ། འདི་ཇི་བཞིན་གསུངས་པ་དེ་ལས་གནད་འགག་ཡོད་གསུང་གི་ཡོད། བླ་མའི་ཞབས་ལ་བཏུད་པའི་ཚུལ། བླ་མ་50་པ་འདིའི་ནང་ནས་འོག་ལ་ཡ། བླ་མ་ལ་གུས་ཞབས་ཚུལ་མང་པོ་ཅིག་ཞིབ་ཚགས་པོ་ཅིག་གསུངས་ཡོད་རེད་བ། དེ་འདྲའི་ནང་བཞིན་གྱི་གཞུང་ནས་བཤད་པ་ནང་བཞིན་གྱི། ལུས་ཀྱིས་ག་འདྲས་སེ་བཏུད་དགོས་ཀྱི་རེད། ངག་གིས་ག་འདྲས་སེ་བཏུད་དགོས་ཀྱི་རེད། ཡིད་ཀྱིས་ག་འདྲས་སེ་བཏུད་དགོས་ཀྱི་རེད། དེ་གཞུང་ནས་གསུངས་པ་ནང་བཞིན་བྱས་ནས་བཏུད་དགོས་རེད་མ་གཏོགས། རང་མཚམས་ཀྱིས་བླ་མ་ལ་གུས་འདུད་སོ་སོའི་བསམ་པས་ཐག་བཅད་ནས་བྱས་པ་དེ་ཇི་བཞིན་བཏུད་པ་རེད་འགྲོ་གི་མ་རེད། བྱས་ཙང་བླ་མའི་ཞབས་ཀྱི་པདྨར་ཇི་བཞིན་དུ། གཞུང་ལས་ཇི་ལྟར་བཤད་པ་བཞིན་དུ་འདུད་པར་བྱས་ཏེ། ད་ཏེ་ཞེས་པ་དེ་ལྷག་བཅས་ཀྱི་སྒྲ་རེད་བ། བླ་མ་ལ་བསྟོད་ནས། ད་བསྟོད་ཟེར་ཡ་དེ་ད་ལྟ་ཚབ་འདི་ཤེས་བྱའི་བཟོ་འདྲ་ཅིག་བྱས། འགྲེལ་པ་ནང་འདི་ལྕེ་རྡོ་རྗེ་བརྟག་པ་དང་པོའི་ལེའུ་7་པའི་ཚིག་འདི་དྲངས་གནང་ས། ཤྲཱི་ནི་གཉིས་མེད་ཡེ་ཤེས་ཏེ་གསུངས་པ་ལྟར་གཉིས་སུ་མེད་པའི་ཡེ་ཤེས་ཀྱི་དཔལ། རང་གི་བདག་ཉིད་དུ་ལྡན་པའི་རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའི་གནས་སམ་གོ་འཕང་ཐོབ་པའི་རྒྱུ་ཡི་རྩ་བར་གྱུར་པའོ། ད་རྡོ་རྗེ་སེམས་དཔའ་ནི་རྩེ་མོ་རྡོ་རྗེ་སེམས་དཔའ་16་གི་བཤད་པ་ལས་ ཅི་ཕྱིར་རྡོ་རྗེ་སེམས་དཔའ་ཡིན། བྱང་ཆུབ་མཆོག་གི་ཡེ་ཤེས་གར། དེ་ནི་རྡོ་རྗེར་ངེས་པར་བརྗོད། ཡེ་ཤེས་རྡོ་རྗེ་ལས་བྱུང་བ། དེ་ནི་རྡོ་རྗེ་སེམས་དཔར་བརྗོད་ཅེས་གསུངས་པ་ལྟར། བྱང་ཆུབ་གསུམ་གྱི་མཆོག་དེ་ཁོ་ན་ཉིད་དང་དབྱེར་མེད་པར་ཞུ་བའི་ཆོས་ཀྱི་སྐུའི་ཡེ་ཤེས་ནི་རྡོ་རྗེ་དང་། དེ་ལས་བྱུང་བའི་གཟུགས་ཀྱི་སྐུ་ནི་སེམས་དཔའ་ད་ངས་ཞུ་ཡ་དེ་རེད། རྗེ་རིན་པོ་ཆེས་གསུངས་པ་ནང་བཞིན་བྱས་ཞུས་པ་ཡིན། དེ་འདྲ་ཞིག་རེད། ཏེ་ཞེས་པ་དེ་ལྷག་པར་འདྲེན་པའི་སྒྲ་ཡིན་པས་ལྟོས་ནས་ཅི་ཞིག་བྱས་ཟེར་ན། དེ་བསྟན་པ་ནི་དྲི་མེད་རྒྱུད་མང་ལས་གསུངས་པ། མདོར་བསྡུས་བཤད་པ་འདི་ནི་གུས་པས་བརྙས་པར་བྱས། ད་བླ་མ་བསྟེན་པའི་ཚུལ། དེ་བསྟན་པ་ནི་དེ་ཞེས་པའི་དེ་སྒྲ་དེ་བླ་མ་ལ་བརྒྱུད་ནས་དེ་བསྟེན་པའི་ཚུལ། དྲི་མ་མེད་པའི་ཚད་དང་ལྡན་པའི་རྒྱུད་མང་པོ་ལས་གསུངས་པ་བྱས་ཏེ། མདོར་བསྡུས་ནས་འདི་བཤད་པ་ཡིན། མདོར་བསྡུས་ནས་བཤད་པ་ཡིན་ཟེར་བ་འདུག་སེ་རེད། བླ་མ་50་པའི་ནང་ལ་བཤད་པའི་བཤེས་གཉེན་བརྒྱུད་པའི་བསྟེན་ཚུལ་གྱི་སྐོར་བྱས་ཏེ། རྒྱུད་ཀྱི་ནང་ལ་མ་གསུངས་པ་ཅིག་ཅི་ཡང་ཡོད་མ་རེད། བླ་མ་50་པའི་ཚིག་དེ་ཚོ་ཡང་ཤོ་ལོ་ཀ་དེ་ཚོ་ཡང་མང་ཆེ་བ་ཅིག་རྒྱུད་སོ་སོའི་ཤོ་ལོ་ཀ་ནས་ཚིག་ཕྲན་བུ་ཕྲན་བུ་བཅོས་པ་མ་གཏོགས་ཇི་མ་ཇི་བཞིན་ཚུར་དྲངས་པའི་བཟོ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་ཙང་། རྒྱུད་སྡེ་ནས་བཤད་པ་ནང་བཞིན་བླ་མ་བསྟེན་པའི་ཚུལ་དེ་ནི་ངས་བཤད་ཀྱི་ཡིན། དྲི་མེད་རྒྱུད་མང་ལས་གསུངས་པ། མདོར་བསྡུས་ནས་བཤད་པ། འདི་ནི་གུས་པས་བརྙས་པར་བྱས། ད་གུས་པས་བརྙས་པར་བྱས་ཟེར་དུས་སྐབས་ལ། བཅོམ་ལྡན་འདས་ཀྱིས་མདོ་ག་དུས་གསུངས་པ་ཡིན་ན། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར་ནས་གསུང་གི་འདུག་ག། ད་དེ་ནང་ནས་གུས་པས་བརྙས་པར་བྱས་གསུང་ཡ་དེ་ཚིག་དེའི་དོན་དག་དེ་ཚང་དགོས་པ་རེད། ལེགས་པར་བརྙས་པ་དེ། སྣོད་ཁ་སྦུབ་པ་ལྟ་བུའི་སྐྱོན་སྤང་ཡ་དང་། རབ་ཏུ་བརྙས་པ་དེ་སྣོད་དྲི་མ་ཅན་ལྟ་བུའི་སྐྱོན་སྤང་ཡ་དང་། ཡིད་ལ་ཟུངས་ཤིག་ཞེས་པའི་སྣོད་ཞབས་རྡོལ་བ་ལྟ་བུའི་སྐྱོན་སྤང་ཡ། འདུག་སེ་བྱས་ནས་སྣོད་ཀྱི་སྐྱོན་གསུམ་སྤངས་ནས། ད་ནང་བཞིན་གུས་པས་བརྙས་པར་བྱས་ཟེར་དུས་སྐབས་ལ། གུས་པའི་སྒོ་ནས། གུས་པ་དེ་ལ་ཡ། མངོན་འདོད་ཀྱི་དང་བ་གིས་དྲངས་པའི་གུས་པ་དེས། དེ་ནས་སྣོད་ཞབས་རྡོལ་བ་ལྟ་བུའི་སྐྱོན་སྤངས་པ་དང་། མ་གུས་པ་སྤངས་པའི་གུས་པ་དེས་སྣོད་དྲི་མ་ཅན་ལྟ་བུའི་སྐྱོན་སྤངས་པ་དང་། ཡིད་ཆེས་པའི་གུས་པ་དེས་དེ་སྣོད་ཁ་སྦུབ་པ་ལྟ་བུའི་སྐྱོན་སྤངས་པ། འོ་དེ་འདྲས་བྱས་ནས་གུས་པས་བརྙས་པར་བྱས་ཟེར་ནས་བཀོད་པ་རེད། མདོར་བསྡུས་བཤད་པ་འདི་ནི་གུས་པས་བརྙས་པར་བྱས་ཟེར་རྩོམ་པ་དམ་བཅའ་བ་རེད། སྔོན་ཆད་མ་བྱུང་བའི་འདིར་བརྗོད་མེད་གསུངས་པ་ནང་བཞིན་རྒྱུད་ནས་མ་གསུངས་པ་ཅིག་འདིར་གང་ཡང་གསུང་གི་མེད་གསུངས་རེད། ཨ་ནི་རྒྱུད་ནས་གསུངས་ཟིན་པ་ཡིན་ན། ཁྱེད་རང་གིས་དེ་ནས་ད་རྒྱུད་ནས་གསུངས་ཚུལ་དེ་བྱས་ཏེ། རྗེ་རིན་པོ་ཆེའི་འགྲེལ་པའི་ནང་ལ་ཤོ་ལོ་ཀ་རེ་རེ་བཞིན་ནས་རྒྱུད་ག་ནས་ག་ནས་གསུངས་པ་དེ་ཁུངས་དེ་ཁ་ཐུག་ཁ་ཐུག་ལ་སྦྱར་ཡོད་རེད། བྱས་ཙང་བླ་མ་50་པའི་གཞུང་འདི་ཡག་པོ་བྱས་ཐུགས་གཉེར་གནང་མཁན་ཡིན་ན། རྗེ་རིན་པོ་ཆེའི་འགྲེལ་པ་འདི་ངེས་པར་དུ་གཟིགས་པ་ཡིན་ན། དེ་ཤོ་ལོ་ཀ་རེ་རེ་བཞིན་ནས་རྒྱུད་ཀྱི་ཁུངས་ག་པར་ཡོད་པ་དེ་གསལ་པོ་བྱས་ནས་གསུངས་ཡོད་ཙང་། དེ་ད་རྒྱུད་དང་ཕར་སྦྱར་ཚུལ་དེ་སྟབས་བདེ་པོ་ཞེ་པོ་ཅིག་ཡོད་རེད། ད་དེ་ལ་ཡང་ཨ་ནི་རྒྱུད་ནས་བཤད་པ་ཡིན་ན། འདི་བརྩམས་པའི་དོན་མི་འདུག་པ་བསམ་དྲན་པ་ཡིན་ན། དོན་ཡོད་གསུངས་པ་རེད། རྒྱུད་ནས་བཤད་པ་བྱས་ཏེ་ཤིན་ཏུ་རྒྱས་པ། ཧ་ཅང་གི་རྒྱ་ཆེན་པོ་བྱས་ནས་ད་རྒྱུད་ཚང་མ་ནང་ཀློག་ནས་མ་གཏོང་ཡ་ཡོད་མ་རེད་པ། ཤིན་ཏུ་རྒྱས་པ་བྱས། གོང་འོག་འཕྲོ་བ། ད་གོ་རིམ་ཇི་ལྟ་བ་བཞིན་དུ་མེད་དུས་སྐབས་ལ་ཡ། རྡོག་རྡོག་རབ་ཅིག་ཚུར་འདོན་ཡ་ཡོད་མ་རེད་པ། སྣ་ཚོགས་སུ་ཐུབ་པ། དེ་འདྲ་ཡོད་པ་ཡིན་ཙང་ཨ་ནི་འདིར་མདོར་བསྡུས་ནས་འཁྲུགས་པ་བསྡེབས་ཏེ་བཤད་པ་ཡིན། རྒྱས་པ་དེ་མདོར་བསྡུས། འཁྲུགས་པ་རྣམས་བསྡེབས། མ་གསལ་བ་རྣམས་གསལ་བར་བྱས། འདུག་སེ་རེད། དེ་ཡན་ཆད་ཀྱིས་ད་རྩོམ་པར་དམ་བཅའ་བ་དང་། ད་དཔེར་ན། བླ་མ་50་པ་འདིས་དྲི་མ་མེད་པའི་རྒྱུད་ལས་གསུངས་པ་ནང་བཞིན། མདོར་བསྡུས་ཏེ་གསུངས་པ་ཡིན། དྲི་མ་མེད་པའི་རྒྱུད་དེ་ལ་ཡང་། རྣམ་སྣང་སྒྱུ་འཕྲུལ་དྲ་བའི་རྒྱུད། རྡོ་རྗེ་གཙུག་ཏོར་གྱི་རྒྱུད། དགྲ་ནག་གི་རྒྱུད། དཔལ་མཆོག་དང་པོའི་རྒྱུད། གསང་བ་འདུས་པའི་རྩ་བཤད་ལ་སོགས་རྒྱུད། རྡོ་རྗེ་གུར་གྱི་རྒྱུད། དོན་དམ་རྙིང་མ་དང་དེ་ནི་མན་ངག་རྙིང་མ་བྱས། སྤྱི་གཏོར་བྱས། རྡོ་རྗེ་རྩེ་མོ་བྱས། དུས་འཁོར་བྱས། དེ་སྐབས་རྗེ་རིན་པོ་ཆེ་ཐེག་པ་ཐུན་མོང་བའི་ལུང་དེ་འདྲའི་མདོ་ཀུན་ལས་བཏུས་པ་དང་། དེ་འདྲའི་ལུང་མང་པོ་དྲངས་གནང་ཡོད་རེད། ད་འདི་མདོ་སྔགས་གཉིས་ཆ་ནས་ཚུར་བསྡུས་པའི་བཟོ་འདྲ་ཅིག་རེད། དོ་ཟེར། ད་དེའི་རྗེས་སུ་བཤད་པ་ཉེ་བར་དགོད་པ་ལ་ཡ། ད་དེ་ཡན་ཆད་ཀྱི་བཤད་པར་འགྱུར་བའི་བྱ་བ་དེ་མཆོད་པར་བརྗོད་པ་རྩོམ་པ་དམ་བཅའ་བ་གཉིས་པོ་དེ་ཟིན་པ་བྱས། ད་བཤད་པར་ཉེ་བར་དགོད་པའི་ས་བཅད་དེ་ལ་ཡ་གསུམ་བྱས་ནས། བླ་མ་བསྟེན་པའི་ཚུལ། བསྟེན་ཚུལ་བཤད་པའི་དུས་བཤད་པ། བཤད་ནས་སྣོད་རུང་དུ་ཇི་ལྟར་བྱ་བ། ད་འདི་རྩ་བའི་ས་བཅད་གསུམ་པོ་དེ་གཞུང་ཆ་ཚང་ནས་ཁྱབ་པ་ཞིག་རེད། བླ་མ་བསྟེན་པའི་ཚུལ་གྱི་ནང་ལོགས་ལ། བླ་མ་50་པའི་གཞུང་ཕལ་ཆེ་བ་ཕྱིན་པ་རེད། བསྟེན་ཚུལ་བཤད་པའི་དུས་ཟེར་ཡ་དེ་གཞུག་གུ་དེ་ཡོད་རེད། ཨ་ནི་བཤད་ནས་སྣོད་རུང་ཇི་ལྟར་བྱ་བ་ཟེར་དེ་གཞུག་གུ་དེ་རེད། བྱས་ཙང་བླ་མ་བསྟེན་པའི་ཚུལ་དེ་ནང་ལོགས་ལ་གཞུང་གི་རྩ་བའི་དོན་ཆ་ཚང་འདུས་བསྡད་པ་ཅིག་རེད། ད་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་རེད། བསྟེན་ཚུལ་སྤྱིར་བསྟན་པ། དེ་ཡི་དམིགས་བསལ། བསྟེན་ཚུལ་སྤྱིར་ག་རེ་རེད། དམིགས་བསལ་ག་རེ་རེད། བསྟེན་ཚུལ་གྱི་དོན་བསྡུ་བ། དེ་རྩ་བའི་ས་བཅད་གསུམ་བྱས། ད་དང་པོ་བསྟེན་ཚུལ་སྤྱིར་བསྟན་པ་དེ་ལ་ཡང་གཉིས་བྱས། དངོས་ཀྱི་དོན། ཞར་བྱུང་གི་དོན་གཉིས་བྱས། ད་འདུག་སེ་མར་ཕེབས་དུས་སྐབས་ལ་རྩ་བའི་ས་བཅད་དེ་བྱས་ཏེ་ཡག་པོ་བྱས་གནོན་མ་ཐུབ་ན། རྗེས་མ་ཡན་ལག་གི་ས་བཅད་བྱས་ཏེ་དང་པོ་ག་བ་ནས་ཡོང་བ་ཡིན་བརྗེད་འགྲོ་ཡ་ཡོད་རེད། བྱས་ཙང་དེ་གཟབ་གཟབ་བྱས་གཟིགས་དགོས་ཡ་ཅིག་རེད། ད་དངོས་རེད། ད་དངོས་ཀྱི་དོན། དང་པོ་དངོས་ཀྱི་དོན་དེ་ལ་ཡ། བླ་མ་བསྟེན་ཚུལ་མདོར་བསྟན་པ། རྒྱས་པར་བཤད་པ་གཉིས་བྱས། ད་མདོར་བསྟན་པ་དེའི་རྗེས་ལ་ཡ་རྒྱས་པར་བཤད་པའི་ནང་ལ་བླ་མ་བསྟེན་ཚུལ་མང་ཆེ་བ་ཚུད་འགྲོ་རེད། ད་བླ་མ་བསྟེན་ཚུལ་མདོར་བསྟན་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་བྱས། བླ་མ་ལ་གུས་པར་བྱ་བའི་འཐད་པ། གུས་པ་སྒྲུབ་པའི་ཚུལ། གུས་པའི་ཡུལ་དང་རྟེན་བརྟག་པ། མདོར་བསྟན་པ་དེ་ལ་ཡང་། བླ་མ་ལ་གུས་པ་བྱ་དགོས་པའི་སྒྲུབ་བྱེད་ག་རེ་རེད། འཐད་པ་ག་རེ་རེད། ཨ་ནི་དེ་འདྲ་བའི་གུས་པ་བྱེད་ཡ་དེ་ག་འདྲས་བྱས་ནས་གུས་པ་སྒྲུབ་པའི་ཚུལ་ག་འདྲས་རེད། གུས་པའི་ཡུལ་དང་གུས་པ་བྱེད་མཁན་གྱི་རྟེན་ལ་ཡ་བརྟག་དཔྱད་ག་འདྲས་བྱེད་དགོས་རེད། དེ་ས་བཅད་གསུམ་བྱས། ད་དེའི་དང་པོ། བླ་མ་ལ་གུས་པར་བྱ་བའི་འཐད་པ་དེ། ད་འདི་ལྟར། ཤོ་ལོ་ཀ་དེ། དབང་བསྐུར་མཆོག་ཐོབ་རྡོ་རྗེ་ཡི། སློབ་དཔོན་ལ་ནི་དེ་བཞིན་གཤེགས། ཕྱོགས་བཅུའི་འཇིག་རྟེན་ཁམས་བཞུགས་པའི། དུས་གསུམ་དུ་ནི་མངོན་ཕྱག་འཚལ། ཅེས་དེའི་འཐད་པ་དེ་འདུག་སེ་གྲུབ་པ་རེད། དེའི་འཐད་པ་ག་འདྲ་སེ་གྲུབ་པ་རེད་ཟེར་ན། ཕྱོགས་བཅུ་ན་བཞུགས་པའི་འདས་པ་དང་ད་ལྟ་བའི་སངས་རྒྱས་ཐམས་ཅད་ཀྱིས་རང་གི་དབང་ཞུ་སའི་རྡོ་རྗེ་སློབ་དཔོན་ལ་དུས་གསུམ་དུ། སྔ་དྲོ་ཉིན་གུང་དགོང་མོ་བཅས་དུས་གསུམ་ལ་མངོན་སུམ་དུ་ཕྱག་འཚལ་གྱི་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལ། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་སྔགས་ཀྱི་ལམ་ལ་མ་བརྟེན་པ་མེད་པ་གསུངས་པ་རེད་པ། དེ་ཡིན་ཙང་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་ཡང་ཕ་རོལ་ཕྱིན་པའི་ལམ་ལ་བརྟེན་ནས་སངས་རྒྱས་པ་ཡིན་ནའི་འདྲ་འདུག་སྔགས་ཀྱི་ལམ་ལ་བརྟེན་ནས་སངས་རྒྱས་པ་ཡིན་ནའི་འདྲ་འདུག་དེ་བཅས་ཚང་མ་ལོག་ལ། དབང་བསྐུར་ཞུ་ཡུལ་གྱི་རྡོ་རྗེ་སློབ་དཔོན་རེ་རེ་ངེས་པར་དུ་ཡོད་རེད། སྔགས་ལམ་བརྟེན་ནས་སངས་རྒྱས་པ་ཡིན་ན་ནི་བཤད་མ་དགོས་པ་བྱས། ཕ་རོལ་ཕྱིན་པའི་ལམ་ལ་བརྟེན་ནས་སངས་རྒྱས་པ་ཡིན་ན་ཡང་། ས་བཅུ་པའི་སྲིད་པ་ཐ་མའི་སྐབས་ལ་ཡང་། ངེས་པར་དུ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་བསྐུལ་ནས་སྔགས་ཀྱི་ལམ་ལ་ཞུགས་ནས་ནི་གཞི་ནས་སངས་རྒྱས་དགོས་ཡ་དེ་འདུག་སེ་ཡིན་པ་རེད། གང་ཡིན་ཟེར་ན། ཕ་རོལ་ཕྱིན་པའི་གཞུང་ནས། མཆོག་སྒྲུབ་པའི་རྒྱུ་རགས་པ་ཙམ་གྱིས་མ་གཏོགས། ཆོས་སྐུ་འགྲུབ་པའི་རྒྱུ་ཕྲ་མོ་དང་། ད་ག་ནང་བཞིན་གཟུགས་སྐུ་འགྲུབ་པའི་རྒྱུ་ཉེར་ལེན་གྱི་རྒྱུ་གསལ་བར་མ་བཤད་པ་རེད། ད་ང་ཚོ་ཡོངས་གྲགས་ནམ་རྒྱུན་གསུངས་བསྡད་ཡ་དེ་རེད་བ། ལུས་ངག་གི་ཁྱད་པར་དེ། འོ་དེ་འདྲ་ཡིན་དུས་སྐབས་ལ་ཡ་སྔགས་ལམ་གྱི་སྣོན་པ་མ་བྱས་པ་ལ་སངས་རྒྱས་མེད་པ་རེད། བྱས་ཙང་ཐམས་ཅད་ལ་ཕར་ཁྱབ་བྱས་ནས་གསུངས་བཞག་ནས། དབང་བསྐུར་མཆོག་ཐོབ་རྡོ་རྗེ་ཡི་སློབ་དཔོན་ལ་ནི་དེ་བཞིན་ཞེས། ཕྱོགས་བཅུའི་འཇིག་རྟེན་ཁམས་བཞུགས་པ། དུས་གསུམ་དུ་ནི་མངོན་ཕྱག་འཚལ། ད་ཕྱོགས་བཅུའི་འཇིག་རྟེན་ཁམས་བཞུགས་པའི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་དུས་གསུམ་དུ་རང་གི་རྡོ་རྗེ་སློབ་དཔོན་ལ་ཕྱག་འཚལ་གྱི་ཡོད་པ་ཡིན་ན། ད་ལྟ་ལམ་ལ་ལྷུག་བཞིན་པའི་གང་ཟག་ང་དང་ང་ལྟ་བུ་དེ་ཚོས་ནི་བླ་མ་ལ་ག་རེ་བྱས་ནས་ཕྱག་འཚལ་གྱི་མ་རེད། འཐད་པ་དུས་སུ་གྲུབ་པ་རེད། སློབ་པ་ལམ་གྱི་གནས་སྐབས་སུ་རྡོ་རྗེ་འཆང་གོ་འཕང་ཐོབ་པའི་ཆེད་དུ། འབྲས་དུས་ཀྱི་གནས་སྐབས་སུ་ད་བཀའ་དྲིན་རྗེས་སུ་དྲན་པའི་ཆེད་དུ། སངས་རྒྱས་གོ་འཕང་བརྙེས་ཚར་ནས་ད་ད་འདི་དེ་ནས་ཡར་འགྲོ་ཡ་གང་ཡང་ཡོད་མ་རེད་དེ། རང་གི་རྡོ་རྗེ་སློབ་དཔོན་ལ་དུས་གསུམ་དུ་ཕྱག་འཚལ་དགོས་ཡ་དེ། གང་གི་དྲིན་ལ་བརྟེན་ནས་གོ་འཕང་འདི་ཐོབ་པའི་བླ་མ་དེ་ལ་ཡ་དྲིན་གསབ་པའམ་དྲིན་གཟོ་བའི་ཆེད་དུ་ཕྱག་འཚལ་གྱི་ཡོད་རེད། དབང་བསྐུར་མཆོག་ཐོབ། དབང་བསྐུར་བ་ཐོབ་ས་གི་རྡོ་རྗེ་སློབ་དཔོན། དབང་བསྐུར་ཟེར་ཡ་དེ། ད་སྤྱིར་བཏང་དབང་གི་རྣམ་གཞག་མང་པོ་ཡོད་རེད། ཡིན་ནའི་གཙོ་ཆེ་བ་རེད་བ་ཅིག་སྨིན་བྱེད་རྒྱུ་ཡི་དབང་། གྲོལ་བྱེད་ལམ་གྱི་དབང་། གྲོལ་བ་འབྲས་བུའི་དབང་ཟེར་ནས་ང་ཚོས་དབང་གི་ཐ་སྙད་རྒྱས་པར་བྱས་པའི་སྐབས་ལ་འདུག་སེ་ལྟ་དགོས་རེད་པ། སྨིན་བྱེད་རྒྱུ་ཡི་དབང་དེ་ལ་སྔགས་བླ་མེད་ལྟ་བུར་ཆ་བཞག་པ་ཡིན་ན། དཀྱིལ་འཁོར་དུ་ཞུགས་ནས་ཨ་ནི་བུམ་པའི་དབང་། གསང་བའི་དབང་། ཤེས་རབ་ཡེ་ཤེས་ཀྱི་དབང་། དབང་བཞི་པ་ཚིག་དབང་བྱས་ནས་འོ་འདི་བྱས་ཏེ་བསྐུར་བྱས་དེ་ལ་བརྟེན་ནས་ད་སྨིན་བྱེད་རྒྱུ་ཡི་དབང་། ད་ད་ལྟ་འདི་དབང་བསྐུར་མཆོག་ཐོབ་རྡོ་རྗེ་ཡི་ཞེས་པའི་དབང་བསྐུར་དེ་གཙོ་ཆེ་བ་གཅིག་སྨིན་བྱེད་རྒྱུ་ཡི་དབང་ལ་གོ་དགོས་ཡ་ཅིག་རེད། དེ་འདྲ་བའི་སྨིན་བྱེད་རྒྱུ་ཡི་དབང་མཆོག་ཏུ་གྱུར་པ་དེ་ཐོབ་ས་གི་རྡོ་རྗེ་སློབ་དཔོན། སྤྱིར་བཏང་སློབ་དཔོན་ཞེས་པ་དེའི་ཐ་སྙད་དེ་འདུལ་བའི་སྐབས་ལ་འཇུག་པ་རེད། ཕར་ཕྱིན་པའི་སྐབས་ལ་དཔེར་ན་སྡོམ་པ་གནང་མཁན་གྱི་ལས་ཀྱི་སློབ་དཔོན་ལ་སོགས་པ་ཚོ་ལ་མཁན་པོ་དང་སློབ་དཔོན་དང་གནས་ཀྱི་བླ་མ་དང་འོ་དེ་འདྲའི་གི་ད་ཐ་སྙད་ཡོད་རེད། ད་སྐབས་འདིའི་སློབ་དཔོན་ལ་ཡ་རྡོ་རྗེ་ཞེས་སྦྱར་དུས་སྐབས་ལ་སྔགས་ཀྱི་དབང་བསྐུར་མཁན་དང་། ལྷག་པར་དུ་ཡང་རྡོ་རྗེ་སློབ་དཔོན་མཚན་ཉིད་ལྡན་པ་ག་འདྲ་ཞིག་ཆགས་ཀྱི་རེད་ཟེར་ན། དབང་བཞི་ཡོངས་སུ་རྫོགས་པ་བསྐུར་མཁན་ཅིག་ལ་ཡ་ད་རྡོ་རྗེ་སློབ་དཔོན་ཟེར་ལབ་དགོས་པ་རེད། དེ་ལ་ཕྱོགས་བཅུ་ན་བཞུགས་པའི་དེ་བཞིན་གཤེགས་པ་སངས་རྒྱས་ཐམས་ཅད་ཀྱིས་དུས་གསུམ་དུ་ཕྱག་འཚལ་གྱི་ཡོད་རེད། དེ་འདྲ་ཡིན་ཙང་རང་གི་ངོས་ནས་ཀྱང་ངེས་པར་དུ་སློབ་པ་ལམ་གྱི་གནས་སྐབས་ནས་ཨ་ནི་ཕྱག་འཚལ་དགོས་ཡ་དེ་གུས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་གསུང་གི་རེད། འོ་འདུག་སེ་དེ་འདྲ་ཅིག་འདྲི་བའི་ཁུལ་བྱེད་ཞུ། ད་གཉིས་པ་གུས་པ་སྒྲུབ་པའི་ཚུལ། ད་ད་ལྟ་གུས་པ་སྒྲུབ་པ་འཐད་པར་བསྟན་པ་ཟེར་ཡ་དེ། སངས་རྒྱས་ཐམས་ཅད་ཀྱི་ཕྱག་འཚལ་ཡ་དེ་ལ་རྒྱུ་མཚན་ཅིག་ཡོད་ཀྱི་རེད་པ། ད་རྒྱུ་མཚན་སྡོམ་ནས་སྡོམ་བརྒྱབ་ནས་གསུངས་པ་རེད། གུས་པ་དེ་རྒྱུ་མཚན་མེད་པ་སངས་རྒྱས་ཐམས་ཅད་ད་ཅིག་གི་ལས་ཀ་མེད་པའི་བཟོ་འདྲ་ཞིག་ཕྱག་འཚལ་གྱི་ཡོད་མ་རེད་པ། འོ་འདུག་སེ་དེ་ནི་དེའི་རྒྱུ་མཚན་དེ་ལ་བརྟེན་ནས་ནི་ངེས་པར་དུ་རང་གིས་ཕྱག་འཚལ་དགོས་པ་དེ་སྒྲུབ་པ་རེད། ད་གཉིས་པ་གུས་པ་སྒྲུབ་པའི་ཚུལ་དེ་ལ་ཡ། བསྙེན་བཀུར་བྱ་བའི་ཚུལ་སྤྱི་བསྟན་པ་དང་དམིགས་ཀྱིས་བསལ་བ། གུས་པ་སྒྲུབ་པའི་ཚུལ་སྤྱི་བཏང་བསྟན་པ་ཞིག་དང་དེ་ལ་ཡང་དམིགས་ཀྱིས་བསལ་བ་བཅས་གཉིས་རེད། ད་དང་པོ་སྤྱིར་བསྟན་པ་དེ། མཆོག་ཏུ་དད་པ་ཟེར་ཡ་ནས་སྤྱི་བོས་ཕྱག་བགྱིའོ་ཞེས་བར་གྱི་ཤོ་ལོ་ཀ་གཅིག་མཆོག་ཏུ་དད་པས་དུས་གསུམ་དུ། དཀྱིལ་འཁོར་མེ་ཏོག་བཅས་ཐལ་མོས། སྟོན་པ་བླ་མ་བསྙེན་བཀུར་ཞིང་། ཞབས་ལ་སྤྱི་བོས་ཕྱག་བྱའོ། མཆོག་ཏུ་དང་བས། མཆོག་ཏུ་དང་བས་ད་འདི་ནང་མཆོག་ཏུ་དང་བས་རེད་ཤག་འགྱུར་ཁ་ཤས་ཀྱི་ནང་ལ་མཆོག་ཏུ་དད་པས་ཟེར་ཡ་དེ་འདྲ་ཡོད་རེད། ནི་ཁྱད་པར་ཟེར་མཁན་མི་འདུག་མཆོག་ཏུ་དང་བས་དུས་གསུམ་དུ། དུས་གསུམ་ཟེར་ཡ་དེ་སྔ་དྲོའི་དུས། ཉིན་གུང་གི་དུས། ཕྱི་དྲོའི་དུས་དེ་གསུམ་པོ་དེ་ལ་དུས་གསུམ་ཟེར་ལབ་པ་རེད། ད་དེ་མཚན་ལ་ཡ་སྦྱར་བ་ཡིན་ན་དུས་དྲུག་ཆགས་འགྲོ་གི་རེད། ཐུན་དྲུག་ཟེར། གང་ལྟར་སྐབས་འདི་གསུངས་པ་དེ་ཉིན་གྱི་དུས་གསུམ་པོ་དེ་རེད། མཆོག་ཏུ་ཞེས་པ་དེ་ མི་ཕྱེད་པའི་དད་པ། དང་བའི་དད་པ། མངོན་འདོད་ཀྱི་དད་པ། གསུམ་ཆ་ལོ། མཐར་ཕྱིན་པ་ཅིག་དད་པ་ལ་ཡང་ཟམ་ཟོམ་མེད་པ་ཅིག་དེ་འདྲས་ལ་ཡང་མཆོག་ཏུ་དང་། སྤྱིར་བཏང་དང་བ་དང་དད་པ་གཉིས་པོ་དེ་གཉིས་ཆ་ལོ། སེམས་བྱུང་གི་བྱེད་ལས་གཅིག་གི་སྒོ་ནས་བལྟ་བ་ཡིན་དུས་ག་ལ་ཁྱད་པར་ཞེ་དྲག་ཡོད་མ་རེད། མངོན་པར་འདོད་པ་རབ་ཚུལ་གོ་རེད། དཀྱིལ་འཁོར་མེ་ཏོག་ཚལ་ཆར་མོན་ཟེར་དུས་སྐབས་ལ། མཎྜལ་དང་བཅས་ནས་ལག་པ་སྟོང་པའི་ཕྱག་འཚལ་བ་ཙམ་མ་ཡིན་པ། དཀྱིལ་འཁོར་ཞེས་པ་དེ་མཎྜལ་བྱས། དེ་སྒང་ལ་ཡར་མཎྜལ་གྱི་ཚོམ་བུ་བཀོད་ནས། མཎྜལ་དང་བཅས་པའི་ད་མོས། འོ་དེ་བྱས་ནས་ད་ནི་བླ་མ་ངམ་ནས་བཤད་པའི་འདི་དམ་ཚིག་བསྲུང་བའི་ཆེད་དུ་ང་ཚོ་པའི་ཐུན་དྲུག་སྐབས་ལ་ཡ་མཎྜལ་ཕུལ་གྱི་ཡོད་པ་འོ་དེ་རེད། དཀྱིལ་འཁོར་མེ་ཏོག་ཚལ་ཐལ་མོས། སྟོན་པ་བླ་མ་མཉེས་བཀུར་ཞིང་། ད་སྟོན་པ་དང་བླ་མ་གཉིས་གཅིག་པ་རེད། རང་ལ་སྔགས་ཀྱི་ཆོས་སྟོན་པ་པོ་རྡོ་རྗེ་སློབ་དཔོན་བླ་མ་དེ་ལ་བསྙེན་བཀུར་མཎྜལ་གྱི་སྒོ་ནས་མཆོད་པའི་བསྙེན་བཀུར། ཨ་ནི་ཞབས་ལ་སྤྱི་བོས་གཏུགས་པའི་ཕྱག་བྱའོ་ཟེར་འདུག་སེ་རེད། ད་སྤྱིར་བཏང་ལུས་ཀྱི་ཕྱག་འཚལ་ཚུལ་དེ་ལ་ཡང་ཡན་ལག་ལྔ་ས་ལ་གཏུགས་པའི་ཕྱག་ལུས་ཐམས་ཅད་ས་ལ་ཕབ་པའི་ཕྱག་དེ་ནས་བརྗིད་པ་ནས་འཁྱུད་པའི་ཕྱག་འདུལ་བ་ནས་བྱས་པ་ཡིན་ན་གསུམ་རེ་ཅིག་རེད། དེ་ནས་སྤྱིར་བཏང་ཐལ་མོ་སྦྱོར་བ་ཙམ་ལ་ཕྱག་གི་གྲངས་ལ་བརྩིས་ནས་འགྲིག་ཡ་རེ་ཅིག་རེད། ཡན་ལག་ལྔ་ས་ལ་ཕབ་པའི་ཕྱག་ཟེར་ཡ་དེ་པུས་མོ་གཉིས་དང་ལག་མཐིལ་གཉིས་དཔྲལ་བ་བྱས་ཏེ་བྱས་ས་ལ་གཏུགས་པ་དེ་ནམ་རྒྱུན་ང་ཚོས་ཕྱག་འཚལ་སྟངས་དེ་རེད། བསྐུམ་ཕྱག་ཟེར་ཡ་དེ་རེད། ད་དེ་འཚལ་ཚུལ་དེ་ལས། གནས་བརྟན་སྡེ་པའི་དགེ་སློང་ཚོའི་འཚལ་ཚུལ་དང་ང་ཚོ་བོད་པའི་དགེ་སློང་ཚོའི་འཚལ་ཚུལ་གཞི་ཐམས་ཅད་ཡོད་པར་སྨྲ་བའི་འཚལ་ཚུལ་མི་འདྲ་བ་རེད། ཕལ་ཆེར་གཞི་ཐམས་ཅད་ཡོད་པར་སྨྲ་བའི་ཕྱག་འཚལ་ཚུལ་དེ་མཁན་ཆེན་རང་ནས་མིང་བསྡུས་བྱས་ནས་ཡོང་བ་ཅིག་རེད་བསམ་གྱི་འདུག་དེ་ཡིན་ཙང་དེ་རྒྱ་གར་ལ་ཡོད་པ་ཅིག་ཡིན་གྱི་རེད། དེ་མ་གཏོགས་གཞན་ད་ལྟ་རྒྱ་གར་ནང་ནང་པ་དེ་ཚོས་གནས་བརྟན་སྡེ་པ་ནང་བཞིན་བྱས་ནས་ཕྱག་འཚལ་དུས་སྐབས་ལ་ང་ཚོ་ནང་བཞིན་ཡར་ལངས་ནས་འཚལ་གྱི་མ་རེད། དང་པོ་ནས་པུས་མོ་གཉིས་ས་ལ་བཙུགས། པུས་མོ་གཉིས་ས་ལ་བཙུགས་པའི་ཐོག་ལ་ཡར་ལངས་མི་དགོས་པ་བྱས་ནས་ཐལ་མོ་སྦྱར་བྱས་དཔྲལ་ཀོ་ས་ལ་ཐིང་སོང་གཏོང་ཡ་དེ་ཁོ་ཚོའི་ཡན་ལག་ལྔ་ཕབ་པའི་ཕྱག་དེ་འདྲས་ཅིག་རེད། ལུས་ཐམས་ཅད་ས་ལ་ཕབ་པའི་ཕྱག་ཟེར་ད་ལྟ་ང་ཚོའི་བརྐྱང་ཕྱག་ཟེར་ཡ་དེ་རེད། ལུས་ཡོངས་རྫོགས་ས་ལ་ཕབ་ཡ་ཅིག་བརྗིད་པ་ནས་འཁྱུད་པའི་ཕྱག་ཟེར་ཡ་དེ་ཞབས་ལ་འཇུ་ཡ་དེ་རེད། རྒྱ་གར་ནང་ད་འདི་ལུགས་སྲོལ་བསྡད་འདུག་བ། ང་ཚོས་དེ་ལུགས་སྲོལ་ཉམས་ཚར་བ་རེད། ཡིན་ནའི་མོས་པ་ཡིད་བྱེད་ཀྱི་ཚུལ་དུ་ཕུན་ཚོགས་གསུམ་ལྡན་ལ་སོགས་པ་བརྩི་སྐབས་ལ་ཡ་བླ་མའི་བརྗིད་པ་ནས་འཁྱུད་པར་མོས་ལ་ཟེར་དེ་འདྲ་ཡོང་གི་འདུག་བ། འདུག་སེ་རེད། ཞབས་ལ་སྤྱི་བོས་ཕྱག་འཚལ་དགོས་ཡ་དེ་བླ་མའི་སྐུ་ཡི་ཆ་ཤས་དམའ་ཤོས་དེ་ཞབས་ཡིན་པ་དང་། རང་གི་ལུས་ཀྱི་ཆ་ཤས་མཐོ་ཤོས་དེ་སྤྱི་བོ་ཡིན་པ་ཡིན་ཙང་བླ་མའི་ཞབས། སྐུ་གཟུགས་ཀྱི་ཆ་ཤས་དམའ་ཤོས་ཞབས་ལ་རང་གི་ལུས་ཀྱི་སྤྱི་བོས་བཏུད་པ་འདུག་སེ་རེད། ད་དེ་སྤྱིར་བཏང་དེ་དུས་གསུམ་དུ་ཕྱག་འཚལ་དགོས་ཡོད་ཟེར་ཡ་དེ། བསྙེན་བཀུར་བའི་ཚུལ་སྤྱིར་བསྟན་པ་དེ་རེད། ད་དམིགས་ཀྱིས་བསལ་བ་དེ། ཁྱིམ་པའམ་གསེར་པོ་ལ། འཇིག་རྟེན་སྨོད་པ་སྤང་བའི་ཕྱིར། དམ་ཆོས་ལགས་སོ་མདུན་བདར་ཏེ། བརྟུལ་ཞུགས་འཛིན་པའི་བློས་ཕྱག་བྱ། གདན་བཏབ་པ་དང་ལྡང་བ་དང་། དོན་གྱི་བྱ་བ་སོགས་བསྙེན་བཀུར་བརྟུལ་ཞུགས་ཅན་གྱིས། ཀུན་བྱ་སྟེ། ཕྱག་དང་དམ་པ་མིན་ལས་སྤང་། འོ་ད་དམིགས་ཀྱིས་བསལ་བའི་དེ་ལ་ཤོ་ལོ་ཀ་གཉིས། ད་འདི་ག་རེ་ཅན་ག་རེ་དམིགས་ཀྱིས་བསལ་དགོས་པ་རེད་ཟེར་ན། སློབ་མ་དེ་རབ་ཏུ་བྱུང་བ་བྱས། རྡོ་རྗེ་སློབ་དཔོན་དེ་ཁྱིམ་པ་ཡིན་པ། སློབ་དཔོན་དང་སློབ་མ་གཉིས་ཆ་ལོ་རབ་ཏུ་བྱུང་བ་ཡིན་ན་ཡང་། སློབ་དཔོན་དེ་རབ་བྱུང་གི་སྡོམ་པ་སྒྲུབ་ཕྱོགས་ཀྱི་ཆ་ནས་གསར་པ་ཡིན་པ། གསར་བུ་ཡིན་པ། རང་ལས་ལྷག་པ་གཞོན་པ་ཡིན་པ། དེ་འདྲས་ལ་ཨ་ནི་འཇིག་རྟེན་སྨོད་པ་སྤང་བའི་ཕྱིར། འཇིག་རྟེན་ནང་ལ་ཡ་ མི་ཚོས་ཁ་བཏང་གི་རེད། སྨོད་པ་ཡོང་གི་རེད། དེ་འདྲ་ཡིན་ཙང་དེ་ཚོ་ལ་ཡ། སློབ་མ་རབ་ཏུ་བྱུང་བ་སློབ་མ་རབ་ཏུ་བྱུང་བ་དགེ་སློང་ལྟ་བུ་གཅིག་གིས་རང་གི་བླ་མ་ཁྱིམ་པ་ལ་ཕྱག་འཚལ་ཡ་དང་། ད་ག་ནང་བཞིན་དགེ་སློང་རྒན་པ་གཅིག་གིས་རང་གི་བླ་མ་དགེ་སློང་གཞོན་པ་ལ་ཕྱག་འཚལ་ཡ་དེ་བྱས་ཏེ་འཇིག་རྟེན་གྱི་སྨོད་པ་ཡོང་ཡ་ཡིན་ཙང་ཕྱག་འཚལ་རྒྱུ་ཡོད་མ་རེད་གསུངས་རེད། ཨ་ནི་ཡིན་ན་ཡང་ཕྱག་ངེས་པར་འཚལ་དགོས་དུས་ག་ལ་ག་རེ་རེད་ཟེར་ན་བླ་མ་དེའི་མདུན་ལ་ཡ་ཆོས་པོ་ཏི་ལ་སོགས་པ་བཞག་ནས། འཚལ་ན་ཡང་འགྲིག་གི་རེད། བརྟུལ་ཞུགས་འཛིན་པས་བརྟུལ་ཞུགས་འཛིན་པའི་ཚུལ་ག་ལ་དགེ་སློང་གི་སྡོམ་པ་ཡོད་མཁན་དེ་ལ་གསུངས་པ་རེད། བརྟུལ་ཞུགས་འཛིན་པས་བློས་ཕྱག་བྱ། དངོས་སུ་ལུས་ཕྱག་མ་བྱས་པ་ཡིན་ནའི་སེམས་ཀྱི་ནང་ནས་ཡིད་ཀྱིས་ཕྱག་བྱས་ན་འགྲིག་གི་རེད་གསུངས་པ་རེད། འདི་ང་ཚོ་བོད་ལ་ཡ་དོ་སྣང་ཟེར་མཁན་མི་འདུག་ཨང་། མ་གཏོགས་རྒྱ་གར་ལ་སྔ་དུས་དེ་ཞེ་དྲག་གི་རབ་བྱུང་གི་ཁྱིམ་པ་ལ་འདུད་ཡག་དང་ཕྱག་འཚལ་ཡག་བྱས་ཏེ་ཧ་ཅང་གི་མི་འོས་པ་བརྩི་གི་ཡོད་རེད། ད་ག་ནང་བཞིན་བསླབ་པ་རྒན་པས་བསླབ་པ་གཞོན་པར་ཕྱག་འཚལ་ཡག་དེ་ཅིག་ཧ་ལས་ལས་བྱེད་ཡག་གི་ད་འོ་ཙི་ད་དཔེ་སྲིད་དོ་མེད་ཟེར་ལབ་ཡག་དེ་འདྲས་ཀྱི་གནས་སྟངས་རབ་ཅིག་རེད། ང་ཚོ་བོད་པའི་དགེ་སློང་ཚོས་ཁྱིམ་པ་ཐུག་པའི་སྐབས་ལ་ལག་པ་ཐལ་མོ་སྦྱར་ཡག་དང་། ཁྱིམ་པ་ལ་ལག་པ་བཏང་ཡག་དེ་བྱས་ཏེ་ཐའི་ལེན་དང་ཤྲི་ལང་ཀ་ཁོང་ཚོའི་དགེ་སློང་ཚོས་ཞེ་པོ་ཅིག་གི་སྡུག་ཅག་བརྩི་གི་རེད། ཧ་ལས་ལས་རོགས་བྱེད་ཀྱི་རེད། དགེ་སློང་གིས་ཁྱིམ་པ་ལ་ཐལ་མོ་སྦྱར་གྱི་འདུག་ཟེར། དགེ་སློང་གིས་ཁྱིམ་པ་ལ་ལག་བཏང་གི་འདུག་ཟེར། འོ་འདུག་ཟེར་ནས། ད་བུད་མེད་ལ་ནི་དེ་བས་ཀྱང་གི། བུད་མེད་ལ་རེག་ན་རེག་པའི་ལྷག་མ་ཡིན་པས་ཁྱབ་པ་རེད་པ་ཅིག་བརྩི་བསྡད་ཀྱི་རེད། ད་ལྟ་ཡིན་ས་མ་རེད། སྔས་མ་ནས། ཐེག་པ་ཆེན་པོའི་གཞུང་ལུགས་ཀྱི་ནང་ལ། བྱང་སེམས་ཁྱིམ་པ་ལ་ཨ་ནི་རབ་བྱུང་གི་ཕྱག་འཚལ་བ་བཤད་འདུག་དེ་འདྲ་ཡིན་ཙང་ཐེག་པ་ཆེན་པོ་དེ་སངས་རྒྱས་ཀྱི་བཀའ་མ་ཡིན་པ་གསལ་པོ་རེད། ཐེག་ཆེན་བཀའ་མ་ཡིན་པར་སྒྲུབ་པའི་རྒྱུ་མཚན་རྣམས་གཅིག་དེ་རེད། སྔགས་དང་ཕ་རོལ་ཕྱིན་པའི་གཞུང་གཉིས་ཆ་ལོ་མང་པོ་དྲངས་ཡོང་གི་འདུག་ཨང་། བྱས་ཙང་ཁྱིམ་པ་ལ་ཁྱིམ་པ་བྱང་ཆུབ་སེམས་དཔའ་ད་འདི་རྡོ་རྗེ་སློབ་དཔོན་སྐད་ཆ་སྐད་ཡོད་མ་རེད། བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་བ་དེ་མདོ་སྡེ་ནང་ལས་གསུངས་ཡོད་རེད་པ། ཁྱིམ་པ་བྱང་ཆུབ་སེམས་དཔའ་ཡིན་ན་ཡང་ཐམས་ཅད་ཕྱག་བྱ་ཡོད་ཞུས་པ་ཡིན། འོ་དེ་དྲངས་ནས་ཐེག་ཆེན་སངས་རྒྱས་ཀྱི་བཀའ་མ་ཡིན་པར་སྒྲུབ་ཡག་ལ་ཡ་ཉན་ཐོས་སྡེ་པ་ཚོས་དེ་སྒྲུབ་བྱེད་མང་པོ་བཀོད་པ་རེད། མདོ་ཀུན་འབར་བའི་ནང་ལ། ག་རེ་ཞུ་དགོས་རེད། དེ་ཡི་ལན་ཡོད་རེད། རབ་བྱུང་གིས་ཁྱིམ་པ་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་བ་དེ་འདུལ་བ་དང་མི་འགལ་བའི་ཚུལ་ག་རེ་ཡིན་པ་དེ་ཚོ་ཞིབ་ཚགས་པོ་བྱས་ནས་མདོ་ཀུན་འབར་བའི་ནང་དུ་གསུངས་འདུག་ག་འདུག་སེ་རེད། དཔེར་ན། སློབ་དཔོན་ཙནྡྲ་གོ་མི་ནཱ་ལེནྡྲ་ལ་ཕེབས་པའི་སྐབས་ལ། གློ་བུར་ཞིག་ལ་ཕེབས་པ་ཡིན་ཙང་། ཁྱེད་རང་ཙནྡྲ་གོ་མི་ཡིན་པས་ཟེར་བཀའ་འདྲི་ཞུས་པའི་སྐབས་ལ་ཡ་འཇིག་རྟེན་ན་དེ་རུ་གྲགས་ཟེར་གསུངས་པ་རེད། ཨ་ནི་མཁས་པ་ཆེན་པོ་འདུག་སེ་ཕེབས་པ་དེ་འགྲིག་མི་འདུག་ད་དེ་སྒྲུང་རིང་པོ་ཞིག་ཡོད་རེད། ཙནྡྲ་གོ་མིས་ག་རེ་ཤེས་ཀྱི་ཡོད་ཟེར་ལབ་དུས་སྐབས་ལ། མདོ་སྡུད་པ་དང་འཇམ་དཔལ་མཚན་བརྗོད་དང་ག་རེ་ནས་ཅིག་སྒྲ་པཱ་ཎི་པ་ཡིན་པ་ཡོད། འོ་དེ་འདྲས་ཤེས་ཀྱི་ཡོད་གསུངས་དུས་སྐབས་ལ་ཡང་དེ་ནས་མདོ་སྔགས་རིག་གནས་དང་བཅས་པ་ལ་མཁས་པ་ཡིན་པ་དེ་མཁྱེན་ནས། དཔལ་ལྡན་ཟླ་བས་ད་ཁྱེད་རང་འདུག་སེ་བྱས་ན་འགྲིག་མ་རེད། ཨ་ལེ་ཏོག་ཙམ་ཕྱི་ལོགས་ལ་ཕར་ཕེབས་ཏེ་ང་ཚོས་ལུགས་དང་མཐུན་པའི་བསུ་བ་བྱེད་ཀྱི་ཡིན། ལུགས་དང་མཐུན་པའི་བསུ་བ་བྱེད་ཀྱི་ཡིན་དུས་ང་ཁྱིམ་པའི་རྟེན་ཅན་ཅིག་ལ་ཁྱེད་ཚོ་རབ་བྱུང་ག་འདྲས་བསུ་བ་བྱེད་ཀྱི་ཡིན་པ་གསུངས་པའི་སྐབས་ལ་ཡ། ཟླ་བས་དེ་གསུངས་པའི་བྱུང་བ་ཡོང་གི་འདུག་ཨང་། གལ་ཆེ་གི་མ་རེད། འཇམ་པའི་དབྱངས་ཀྱི་སྐུ་ དང་མཉམ་དུ་ལ་ཁྱེད་རང་གདན་འདྲེན་ཞུ་གི་ཡིན། འོ་འདུག་ཟེར་ནས་དེ་ནས་ཙནྡྲ་གོ་མི་བཞུགས་ས་གི་ཤིང་རྟའི་དཀྱིལ་ལ་ཡ་རྗེ་བཙུན་འཇམ་པའི་དབྱངས་བཞེངས་བཞུགས་པ་ཅིག་ཉེ་བའི་སྲས་ཀྱི་རྗེས་ཀྱི་ནང་དུ་བཞེངས་བཞུགས་པ་ཅིག་དེ་འཇམ་པའི་དབྱངས་སྐུ་དེ་རྗེས་མ་བོད་ལ་ཕེབས་ནས་འབྲས་སྤུངས་ལ་ཡོད་རེད། དེ་ཡིན་ཟེར་བཤད་ཀྱི་ཡོད་རེད། འཇམ་དབྱངས་དབུ་གཡོན་མ་ཟེར་ཡ་ཅིག་དེ་ནས་ཟླ་བ་གྲགས་པ་དང་ཙནྡྲ་གོ་མི་གཉིས་ཆ་ལོག་གི་གཡས་གཡོན་ནས་རྔ་ཡབ་གཡོགས་བྱས་འདུག་ཟེར་འཇམ་པའི་སྐུ་གདན་འདྲེན་ཞུས། ད་དོན་དུ་ཕྱིའི་མཐོང་ཚུལ་ལ་འཇམ་པའི་དབྱངས་ཀྱི་སྐུ་གདན་འདྲེན་ཞུ་གི་ཡོད་པ་འདྲ་པོ་ཅིག་ལ་ཡ་དོན་དུ་ད་ཙནྡྲ་གོ་མི་ལ་ཕེབས་བསུ་གནང་དགོས་པ་རེད། བྱས་ཙང་སྐབས་དེ་དུས་ཙནྡྲ་གོ་མིས་སྙན་ངག་གི་རྒྱན་ཕུན་སུམ་ཚོགས་པ་ལྡན་པའི་འཇམ་པའི་དབྱངས་ཀྱི་བསྟོད་པ་ཞིག་གསུངས་པའི་སྐབས་ལ་འཇམ་པའི་དབྱངས་ཀྱིས་དབུ་ཕར་ཀྱོག་ཀྱོག་བྱས་ནས་ཙནྡྲ་གོ་མི་མཆོག་ལ་ཡ་དབུ་གཡོན་ནས་འདུག་སེ་གནང་བ་རེད། དེ་སྐུ་འདྲ་དེ་དབུ་ཀྱོག་ཀྱོག་བྱས་བསྡད་པ་ཅིག་ཡོད་ཡིན་པ་རེད། འཇམ་དབྱངས་དབུ་གཡོན་མ་ཟེར། དེ་དམ་ཆོས་ལགས་སོ་མདུན་བདར་ཏེ་ཟེར་དེ་རེད། སློབ་དཔོན་ལ་ད་ཕྱག་འཚལ་དགོས་བྱུང་ན་སློབ་དཔོན་གྱི་མདུན་ལ་སངས་རྒྱས་ཀྱི་སྐུ་ཡིན་ནའི་རེད། ཆོས་པོ་ཏི་ཡིན་ནའི་རེད། འོ་དེ་འདྲས་ཅིག་བཞག་ནས་ཨ་ནི་ཕྱག་འཚལ་ནའི་འགྲིག་གི་རེད། བརྟུལ་ཞུགས་འཛིན་པའི་གླུས་ཕྱག་འཚལ་ནའི་འགྲིག་གི་རེད། ལུས་ཀྱིས་དངོས་སུ་ཕྱག་མ་འཚལ་ཞིང་གླུས་ཕྱག་འཚལ་ནའི་འགྲིག་གི་རེད་གསུངས་འདུག་སེ་རེད། འབྲུག་ཡུལ་གྱི་ད་ཁྲི་པའི་སོ་སོར་རྒྱན་མཁན་པོ་ཞུ་མཁན་དེའི་བཞུགས་ཁྲི་མདུན་ལ་སངས་རྒྱས་ཀྱི་སྐུ་ཅིག་འདུག་སེ་མར་ཞལ་ལོག་ནས་བཞག་བཞག་གི་འདུག་འོ་དེ་ཕྱག་བཞེས་མཁན་ཡིན་པའི་ཁུལ་རེད་ཤག་ད་དེ་གཞུང་དང་མཐུན་པ་རེད། དམ་ཆོས་ཟེར་ཡ་དེ་ཆོས་པོ་ཏི་བྱས། ལ་སོགས་ཀྱི་ནང་ལ་སྐུ་དང་མཆོད་རྟེན་དང་ད་ག་རེ་ཡིན་ནའི་འགྲིག་ཡོད་རེད། སྐུ་གསུང་ཐུགས་ཀྱི་རྟེན་གང་ཡང་རུང་བ་ཅིག་བཞག་པ་ཡིན་ན་ཨ་ནི་ཕྱིའི་མཐོང་ཚུལ་ལ་ཡ་ཁྱིམ་པ་དེ་ལ་ཕྱག་འཚལ་བ་མ་ཡིན་པ། གསེར་པོ་བ་དེ་ལ་ཕྱག་འཚལ་བ་མ་ཡིན་པ། དེའི་མདུན་དུ་བཞུགས་པའི་སྐུ་གསུང་ཐུགས་ཀྱི་རྟེན་ལ་ཕྱག་འཚལ་བའི་བཟོ་འདྲ་ཞིག་ཆགས་འགྲོ་བ་རེད་པ། ད་དེ་ནས་དམིགས་བསལ་གཞན་པ་ག་རེ་ཡོད་རེད་ཟེར་ན། གདན་བཏབ་པ་དང་། བཞུགས་གདན་སྒྲོན་ཡག་དང་། ལྡང་བ་དང་། ཕེབས་པའི་སྒང་ལ་ཡར་ལངས་ཡག་དང་། དོན་གྱི་བྱ་བ་ཟེར་དུས་སྐབས་ལ་ཕྱག་ལས་དེ་འདྲའི་དཀའ་ངལ་རྣམ་པ་དེ་བྱས་ཏེ་སྒྲུབ་ཡག་དེ་བྱས་ཏེ་དགེ་སློང་ཡིན་ནའི་བྱེད་དགོས་ཀྱི་རེད། སློབ་དཔོན་ཁྱིམ་པ་ཕེབས་པའི་སྐབས་ལ་སློབ་མ་དགེ་སློང་ཡིན་ན་ཡར་ལངས་དགོས་ཡག་དང་། བཞུགས་གདན་བཏིང་དགོས་ཡག་དང་། དཀའ་ངལ་གནང་བའི་བྱ་བ་དེ་བྱས་ཅིག་སྒྲུབ་དགོས་ཡག་དེ་བྱས་ཏེ་གང་ག་བྱེད་དགོས་རེད། ད་མི་བྱེད་ཡག་ག་རེ་རེད་ཟེར་ན། ཕྱག་འཚལ་ཡག་དང་། དམ་པ་མིན་ལས་སྤངས། དམ་པ་མིན་ལས་སྤངས་ཟེར་ཡག་དེ། ཕྱག་གི་འགྱུར་གཞན་པ་དེ་ན་ཕྱག་ལོ་ཙཱ་བའི་འགྱུར་ནང་ལ་ཡ། དམན་པའི་ལས་ཟེར་ཡག་ཅིག་ཡོད་ས་ཡོད། ཕྱག་དང་དམ་པ་མིན་ལས་སྤངས་ཟེར། འདིའི་སྐབས་ཀྱི་དམན་པའི་ལས་ཟེར་ཡག་དེ་ཞབས་བཀྲུ་ཡག་དེ་རེད། རྒྱ་གར་ལ་ཡིན་ན། ཕྱི་ལོགས་ནས་གོམ་པ་བརྒྱབ་ནས་ཕེབས་མཁན་ཚང་མ་ལོ། ཐོག་མར་དེ་བྱེད་ཡག་དེ་ཞབས་བཀྲུ་ཡག་དེ་རེད་པ། སྐུ་མགྲོན་གྱི་སྒོ་འགྲམ་ལ་སླེབས་པ་ཡིན་ན་སྔས་དང་པོ་དེ་ཆུ་ཅིག་ཕུལ་གྱི་རེད། དེ་ནས་ཆུ་དེ་ཕུལ་ཚར་སོང་ན་ལམ་སང་དེ་ཞབས་བཅགས་བྱས་ནས་བཞུགས་རུ་བཅུག་ནས་ཞབས་དེ་བསིལ་དགོས་རེད། ཞབས་བཀྲུ་ཡག་དེ། སྦྱིན་བདག་གི་ད་དགའ་བསུ་ཡོད་ན་མེད་ན་ཡིན་པའི་ཁུལ་རེད། བྱས་ཙང་ང་ཚོས་ཉེས་སྤྱོད་རོལ་མོ་ལ་སོགས་ཕུལ་བའི་སྐབས་ལ་ཡ། མཆོད་ཡོན་དེ་དང་པོ་བྱས། ཞབས་བསིལ་གཉིས་པ་ཡོང་གི་འདུག་ཨ་ནི་དེ་ནས་ཡར་ནང་ལོགས་ཕེབས་དུས་སྐབས་ལ་མེ་ཏོག་ཕུལ་ཡག་བྱས། དེ་ནས་བདུག་སྤོས་ཕུལ་ཡག་བྱས། ཨ་ནི་དེའི་རྗེས་ལ་ཡ་ཞལ་ལག་ཕུལ་ཡག་བྱས། ཨ་ནི་དེའི་རྗེས་ལ་ཡ་གློ་བ་རོལ་མོ་ལ་སོགས་པ་བྱས་ནས། གཟིགས་མོ་ཕུལ་ཡག་བྱས། ཨོ་དེ་ནང་བཞིན་རྒྱ་གར་གྱི་ཡུལ་སྲོལ་དེ་ནང་བཞིན་ང་རང་ཚོའི་སྔགས་ཀྱི་ཆོ་གའི་ནང་ལ་འགྲོ་སྟངས་དེ་རེད་པ། ཕྱག་དང་དམ་པ་མིན་ལས་སྤངས། ཕྱག་དང་དམ་པ་མིན་པའི་ལས་ཞབས་བཀྲུ་ཡག་དེ་གཉིས་དེ་མ་གཏོགས་གཞན་པ་དེ་ཚོ་ཁྱིམ་པ་ཡིན་ན་ཡང་བྱེད་དགོས་ཀྱི་རེད་གསུངས་པ་རེད། ཕྱག་དང་དམ་པ་མིན་ལས་སྤངས། ཨ་འདུག་ཟེར་ཏེ་དམིགས་བསལ་དེ་ཤོ་ལོ་ཀ་གཉིས་པོ་དེ། དང་པོ། འཇིག་རྟེན་སྨོད་པ་སྤངས་པའི་ཕྱིར། གསུངས་པ་ནང་བཞིན། ཁྱིམ་པའི་རབ་བྱུང་གི་ཁྱིམ་པ་ལ་ཕྱག་མི་འཚལ་བ་དེ། འདུག་ཟིན་པ་རེད། ད་ལྟའི་ཚིགས་བཅད་འདི། ཕྱི་འཁོར་མེ་ཏོག་བཅས་ལྷ་མོས། སྟོན་པ་བླ་མ་མཉེས་བཀུར་ཞིང་། ཞབས་ལ་སྤྱི་བོས་ཕྱག་བྱའོ། ཟེར་ཡ་དེ། དཀྱིལ་འཁོར་མེ་ཏོག་ཐལ་སྦྱར་དང་། ཞབས་ལ་སྤྱི་བོས་ཕྱག་འཚལ་བས། སྟོན་པ་བླ་མ་མཉེས་བཀུར་བྱ། ཚིག་འདི་ཡར་མར་མགུ་ཤོག་ལོག་པ་དེ་ཕྱག་གི་འགྱུར་རྗེ་རིན་པོ་ཆེས་དྲངས་གནང་བ་དེ་རེད། སྐབས་དང་འབྲེལ་བའི་ཚེ་དམ་ཆོས་གླེགས་བམ་དང་སོགས་ཀྱི་སྒྲས་བསྡུས་པ་སྐུ་གཟུགས་ལ་སོགས་མདུན་དུ་བཞག་ནས་དངོས་སུ་དེ་ལ་ལུས་ཀྱིས་ཕྱག་བྱ་ལ། བློས་བླ་མ་ལ་ཕྱག་བྱ་སྟེ། ད་སྐུ་གཟུགས་མདུན་དུ་བཞག་པ་དེ་ལ་དངོས་སུ་ལུས་ཀྱིས་ཕྱག་འཚལ་ཡ་བྱེད། ཨ་ནི་བླ་མ་ལ་ཕྱག་འཚལ་བ་ཡིན་བསམ་པ་དེ་བློས་བྱས་ཡ་བྱེད། འོ་དེ་འདུག་ཟིན་ས་རེད། འཇིག་རྟེན་མོས་པ་སྤངས་པའི་ཕྱིར། དམ་ཆོས་ལ་སོགས་མདུན་བདར་ཏེ། བརྟུལ་ཞུགས་འཛིན་པས་བློས་ཕྱག་བྱ། ལུས་ཀྱི་ཕྱག་མདུན་དུ་བཞག་པའི་དམ་ཆོས་ལ་སོགས་པ་ལ་འཚལ་བ་ཁུལ་བྱས། བློས་བླ་མ་ལ་ཕྱག་འཚལ་བ་བྱེད། ད་རྗེ་རིན་པོ་ཆེ་དམིགས་བསལ་དེའི་ནང་ལོགས་ལས། སྐུ་གཟུགས་ལ་སོགས་པ་མདུན་ལ་བཞག་ནས་ཕྱག་འཚལ་གསུང་ཡ་དེ། སྤྱིར་བཏང་གི་སྐབས་རེད་མ་གཏོགས། ཆོས་འཆད་ཉན་མཛད་པའི་སྐབས། དབང་བསྐུར་བའི་སྐབས། ཆོས་བཤད་པའི་སྐབས་ལ་ཡང་ངེས་པར་ཕྱག་འཚལ་དགོས་རེད་གསུངས་ཤག། དེ་བཤད་པ་དེ་དྲི་མེད་འོད་ཀྱི་ནང་གསུངས་ཡོད་རེད། བདེ་མཆོག་བསྟོད་འགྲེལ། བདེ་མཆོག་བསྟོད་འགྲེལ་ནང་ནས་གསུངས་ཡོད་རེད། དགེ་སློང་རྡོ་རྗེ་འཛིན་པས་བླ་མ་ལ་ནི་ལྷག་པར་ཞུན་པ་ཡང་། ཕྱག་ལ་སོགས་པའི་བསྙེན་བཀུར་ཙམ་བྱ་བར་བཤད་དོ། ཉན་ཐོས་སྡེ་པས་རྩོད་པའི་ལན་ལ་ཡང་། རབ་བྱུང་གི་ཁྱིམ་པའི་བྱང་སེམས་ལ་ཕྱག་བྱེད་པའི་ཁུངས་ཀྱི་མདོ་མང་དུ་དྲངས་ནས་བརྒལ་ལན་གྱིས་གཏན་ལ་འབེབས་པ་རྟོག་གེ་འབར་བར་བཤད་པ། སྤྱིར་དགེ་སློང་གིས་སློབ་དཔོན་ཁྱིམ་པ་རྡོ་རྗེ་འཛིན་པ་ལྟ་བུ་ལ་ཕྱག་བྱ་མི་དགོས་པ་མ་ཡིན་མོད། འོན་ཀྱང་དེར་བྱེད་པ་ལ་བསྟན་པའི་རྩ་བ་འདུལ་བའི་བསླབ་ཁྲིམས་ལ། འདུལ་བའི་བསླབ་ཁྲིམས་ལ་གནོད་པའི་དགག་བྱ་ཤས་ཆེ་བས། དེའི་མཐའ་འགེགས་སུ་ཕྱག་མི་བྱ་བར་གསུངས་པ་ཡིན་གྱི། ཡུལ་འགའ་ཞིག་དགག་བྱ་དེ་གཏན་ནས་ལོག་འདུག་ན། ཡུལ་དེ་འདྲ་རྣམས་སུ་ཕྱག་བྱ་དགོས་པ་ཡིན་ནོ། རབ་བྱུང་གི་ཁྱིམ་པ་ལ་ཕྱག་བྱ་བ་དེ། ཡུལ་གྱི་དགོན་པའི་བཤད་ལུགས་ཀྱི་ནང་ལ། ད་ལྟ་ཐའི་ལེན་དང་ལང་ཀ་ལ་སོགས་པའི་ནང་ནང་བཞིན་ཡིན་ན་ནི་དེ་དམིགས་བསལ་བ་རེད་མ་གཏོགས། ད་ང་ཚོ་བོད་ལྟ་བུ་ཡིན་ན། བླ་མ་ཁྱིམ་པ་ལ་སློབ་མའི་རབ་བྱུང་གི་ཕྱག་འཚལ་ལ་དེ་ག་ཚོད་ཀྱི་སྤྱི་ཚོགས་ཀྱི་ནང་ལ་མཐོང་ཚུལ་གང་ཡང་ཡོད་མ་རེད་པ། དེ་ཡིན་དུས་སྐབས་ལ་འགྲིག་གི་ཡོད་རེད། རྗེ་རིན་པོ་ཆེ་དེ་དེའི་སྐབས་ལ་འགྲིག་གི་ཡོད་རེད་གསུངས། ད་འདི་ལ་དོགས་གཅོད་ཅིག་རྗེ་རིན་པོ་ཆེས་འགྲེལ་པའི་ནང་ལ། ཁ་ཅིག་ན་རེ། ཁྱིམ་པ་དང་གསར་བུ་ནི་རྡོ་རྗེ་སློབ་དཔོན་མིན་པའི་གོང་རོལ་རྟོགས་པའི་དུས་སུ་ཡིན་གྱི། གཞན་དུ་ན་རྡོ་རྗེ་སློབ་དཔོན་ལ་སངས་རྒྱས་ཐམས་ཅད་ཀྱིས་ཕྱག་འཚལ་བར་གོང་དུ་གསུངས་པ་དང་འགལ་ལོ་ཞེས་གསུངས་པ་ནི་མི་རིགས་པ་མ་ཡིན་ཏེ། འདི་ནི་ དགག་བྱ་འཆི་བའི་ཚེ། གོང་མ་ལ་དམིགས་བསལ་བ་གསུངས་པ་ཡིན་པའི་ཕྱིར་དང་། རྡོ་རྗེ་སློབ་དཔོན་ལ་མི་སྦྱོར་ན་སྐབས་འཆོལ་བར་འགྱུར་བའི་ཕྱིར་རོ། ད་ལྟ་དམིགས་བསལ་དེ་རྡོ་རྗེ་སློབ་དཔོན་ལ་བཞག་ན་འགྲིག་གི་མི་འདུག་གང་ཡིན་ཟེར་ན་རྡོ་རྗེ་སློབ་དཔོན་ལ་སངས་རྒྱས་ཐམས་ཅད་ཕྱག་འཚལ་བ་གོང་དུ་གསུངས་པ་ཡིན་ཙང་། རྡོ་རྗེ་སློབ་དཔོན་ཁྱིམ་པ་ཡིན་ན་ཡང་ཕྱག་འཚལ་མི་ཆོག་ག་རེ་རེད་ཟེར་ནས་དེ་རྩོད་པ་རྩོད་པ་དེ་འགྲིག་ཡོད་མ་རེད། ད་འདུལ་བའི་བསྟན་པ་ལ་རྩིས་བྱེད་པའི་ཆེད་དུ། གཞན་གྱིས་སྨོད་པ་སྤང་བའི་ཆེད་དུ་འདི་དམིགས་བསལ་དེ་ད་ག་རང་སྐབས་འདི་ལ་སྦྱར་བ་དེ་འགྲིག་པ་རེད་གསུངས་པ་རེད། ཕྱག་དང་། དམ་པ་མིན་ལས་སྤང་། དམ་པ་མིན་པའི་ལས་ཟེར་དུས་སྐབས་ད་ཞེ་དྲག་གི་ལས་ཀ་ཅིག་ཐ་ཞན་པོ་དང་སྐྱོ་བོ་རེད་ཅེས་སྨད་པའི་ལས་ཟེར་ཡ་ཅིག་རེད་བ། འོ་དེ་ཞབས་བྲོ་བའི་རིགས་དེ་མི་བྱེད་པ་ཡིན་གསུངས་པ་རེད། ད་དེའི་རྗེས་ལ་ས་བཅད་གསུམ་པ། གུས་པའི་ཡུལ་དང་རྟེན་བརྟག་པ་ལ་གཉིས་བྱས། ཕན་ཚུན་བརྟག་དགོས་པའི་རྒྱུ་མཚན། བརྟགས་ནས་སྤང་བླང་བྱ་བའི་ཚུལ་བྱས། ད་བརྟག་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། བླ་མ་དང་ནི་སློབ་མ་ཟེར་དེ་ནས་མར་དེ་རེད། ཤོ་ལོ་ཀ་གཅིག་གིས། བླ་མ་དང་ནི་སློབ་མ་དག། མཚུངས་པར་དམ་ཚིག་ཉམས་འགྱུར་བས། དཔའ་བོས་དང་པོར་སློབ་དཔོན་དང་། སློབ་མའི་འབྲེལ་བ་བརྟག་པར་བྱ། བླ་མ་མ་བསྟེན་པའི་གོང་ལ། བླ་མ་དང་སློབ་མ་གཉིས་ཀས་ཕན་ཚུན་བརྟག་དཔྱད་ཡག་པོ་མ་བྱས་པ་བྱས། སློབ་མས་བླ་མ་བསྟེན་པའི་ཡུལ་ཆོས་ཚང་གི་འདུག་མི་འདུག་བླ་མ་རང་གི་བླ་མ་ལ་བླ་མ་བྱེད་ཡག་གི་བླ་མ་བསྟེན་ཡག་གི་ཡོན་ཏན་ཚང་གི་འདུག་ཚང་གི་མི་འདུག་བརྟག་དཔྱད་བྱེད་ཡག་དང་། བླ་མས་ཀྱང་སློབ་མ་ལ་ཡང་སྣོད་དང་ལྡན་མི་ལྡན་གྱི་བརྟག་དཔྱད་བྱེད་ཡག་དེ་མ་བྱུང་བ་ཡིན་ན། བསྟེན་ཚར་བའི་རྗེས་ལ། ཕྱོགས་གཉིས་ཆ་ནས་དམ་ཚིག་ཉམས་པ་ཡིན་ན། དམ་ཚིག་ཉམས་ཀྱི་རེད། མཚུངས་པར་དམ་ཚིག་ཉམས་འགྱུར་བས། བསྟེན་པའི་རྗེས་ལ་ཡང་བསྟེན་ཚུལ་ལོག་པ་ཡིན་ན་དམ་ཚིག་ཉམས་ཀྱི་རེད། དེ་ཡིན་ཙང་དཔའ་བོས་ཞེས་པ་དེ་སློབ་མ་ལ་གོ་བ་རེད། བྱང་ཆུབ་སེམས་དཔའམ་སྔགས་ཀྱི་ལམ་དུ་ཞུགས་པའི་སློབ་མ་དེས། དང་པོར་སློབ་དཔོན་དང་སློབ་མའི་འབྲེལ་བ་བརྟག་པར་བྱ། དང་པོ། སློབ་དཔོན་ཚོ་ཡོད་ཀྱི་འདུག་ཡོད་ཀྱི་མི་འདུག་བརྟག་དཔྱད་བྱེད་ཡ་དང་། བླ་མས་ཀྱང་སློབ་མ་དང་ཡོད་ཀྱི་འདུག་ཡོད་ཀྱི་མི་འདུག་བརྟག་དཔྱད་བྱེད་ཡ། སློབ་མའི་འབྲེལ་བ་བརྟག་པར་བྱ་ཟེར་ནས་བརྟག་དགོས་པར་གདམས་པ་དེ་རེད། འོ་ད་དེ་ཡིན་སྟབས་དེ་ཚིག་དེ་གསལ་པོ་རེད། མ་བྱིན་པ་གལ་མི་འདུག་བ། ད་བརྟགས་ནས་སྤང་བླང་བྱ་བའི་ཚུལ་དེ་རེད། བརྟགས་ནས་སྤང་བླང་བྱ་བའི་ཚུལ་དེ་ལ་ནང་གསེས་ཀྱི་ས་བཅད་གཉིས་བྱས། སྤང་བྱའི་མཚན་ཉིད། བསྟེན་བྱའི་མཚན་ཉིད། ད་དང་པོ་སྤང་བྱའི་མཚན་ཉིད་དེ། བློ་ལྡན་སློབ་མས་ནི། ཤོ་ལོ་ཀ་གཅིག་དེ་རེད། བློ་ལྡན་སློབ་མས་བླ་མར་ནི། སྙིང་རྗེ་མེད་ཅིང་ཁྲོ་ལ་གཏུགས། ཁེངས་ཤིང་འཕྱ་ལ་མ་བསྡམས་དང་། སྐྱུང་དང་བཅས་པར་མི་བྱའོ། ད་བླ་མ་སྐྱོན་ག་འདྲས་ཅིག་ཡོད་ན། སྤང་བྱའི་མཚན་ཉིད་དེ་རེད། སྤང་བྱའི་མཚན་ཉིད་དེ་ག་འདྲས་ཅིག་དགོས་ཡོད་རེད་ཟེར་ན། བློ་ལྡན་སློབ་མས་བླ་མར་ནི། སྙིང་རྗེ་མེད་ཅིང་ཁྲོ་ལ་གཏུགས། ག་འདྲས་ཀྱི་བླ་མ་ལ་མ་བསྟེན་པ་སུ་བཞག་དགོས་ཡོད་རེད་ཟེར་ན། སྙིང་རྗེ་མེད་པ། ཁོང་ཁྲོ་ཚ་པོ། འཁོན་འཛིན་ཅན། ང་རྒྱལ་ཡོད་མཁན། ཡོ་བྱད་ལ་ཆགས་པ། རང་གི་ཡོན་ཏན་གཞན་ལ་བསྒྲགས་པ། བཅོམ་ཟེར་ཡ་དེ། རང་གི་ཡོན་ཏན་གཞན་ལ་བསྒྲགས་པ། འོ་དེ་བྱས་དེ་རེད། དེ་འདྲས་ཀྱི་སྐྱོན་འདུག་པ་ཡིན་ན་དེ་བླ་མ་བསྟེན་ཡོད་ཀྱི་མ་རེད་གསུངས་པ་རེད། སྙིང་རྗེ་མེད་པ་ནས་བཅོམ་པའི་བར་གྱི་སྐྱོན་དེ་བྱས་དེ་རེད། བྱང་ཆུབ་ཀྱི་སེམས་ཀྱི་རྒྱུ་ཡི་གཙོ་བོར་གྱུར་པའི་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་བྲལ་འདོད་དང་། བྲལ་བར་བདག་གིས་བྱའོ་སྙམ་པའི་སྙིང་རྗེ་དང་ལྷག་བསམ་མེད་མཁན་དེ། སྤྱིར་བཏང་ནས་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ལ་མི་འོས་པ་རེད། སྔགས་ཀྱི་རྡོ་རྗེ་སློབ་དཔོན་ལ་དེ་བས་ཀྱང་ནི་ག་པར་ཡོད། ཕར་ཕྱིན་ཐེག་པའི་བླ་མ་བསྟེན་པ་ལ་ཡང་སྙིང་རྗེ་ཅན་ཅིག་དགོས་ཀྱི་རེད་མ་གཏོགས། དེ་ སྙིང་རྗེ་མེད་པ་བྱས་ནས་ཡོང་ཡོད་མ་རེད། ད་ཁྲོ་བ་དེ་ཞེ་སྡང་ཤས་ཆེ་བ། གདུག་པ་དེ་ལུས་ངག་གིས་གཞན་ལ་གནོད་པ་བྱེད་འདོད་དང་། སྤྱིར་བཏང་གདུག་རྩུབ་ཆེན་པོ་ཟེར་ཡ་དེ། ཁོང་ཁྲོའི་རྒྱུན་ཟིན་ནས་གནོད། ཁོང་ཁྲོའི་རྒྱུན་ཟིན་ནས་འཁོན་འཛིན་ཡོད་པ་དེ་ལ་ཡང་འཁོན་འཛིན་དམ་པའོ། ད་ཁེངས་པ་ཟེར་ཡ་དེ་ང་རྒྱལ་ཤས་ཆེ་བ། ཆགས་པ་ནི་ཡོ་བྱད་ལ་འཁོན་འཛིན་དམ་པ། རྒྱུ་ཅ་ལག་དང་ཡོ་བྱད་ལ་ཡང་འཁོན་འཛིན་དམ་པ་དེ་ལ་ཨང་དེ་ཡིན་པ་རེད། ཆགས་པ་ཟེར། དེ་ནས་མ་བསྡམས་པ་དེ། སྤྱིར་བཏང་ལུས་ངག་ཡིད་གསུམ་བག་ཡོད་བྱས་ནས་མ་བསྡམས་པ་དང་ནི་སྐབས་འདི་ལ་ཡང་བསླབ་གཞི་རྣམས་ལ་སྒོ་གསུམ་ལྷོད་པར་འཇུག་པའོ། སོ་སོ་ཐར་པ་དང་བྱང་ཆུབ་སེམས་དང་སྔགས་ཀྱི་སྡོམ་པའི་མི་མཐུན་གྱི་ཕྱོགས་དེ་ཚོ་ལ་ཡང་དོ་སྣང་ཆེན་པོའི་ཐོག་ནས་ཉེས་ལྟུང་ལ་སོགས་པ་བྱས་ཏེ་མ་བསྲུང་བ་བྱས་ནས་སྒོ་གསུམ་བག་ཡངས་དུ་འཇུག་པ་ལྷོད་པར་འཇུག་པ་འོ་དེ་འདྲའི་ཅིག་ལ་ཡང་མ་བསྡམས་ཟེར་བ་རེད། སྒོ་གསུམ་ལེགས་བསྡམས་ཟེར་དུས་སྡོམ་པ་གསུམ་གྱིས་བསྡམས་པ་ལ་བརྩི་གི་ཡོད་པ་འོ་དེ་རེད། བཅུམ་པ་ནི་རང་གི་ཡོན་ཏན་ཅུང་ཟད་ཙམ་ཡང་གཞན་ལ་ངོམས་པའོ། རང་གི་ཡོན་ཏན་ཅུང་ཟད་ཙམ་ཡང་གཞན་ལ་ངོམས་པ་དེ་ལ་ཡང་བཅུམ་པ་ཟེར་བ་རེད། དཔེར་ན་སྣོད་ཀྱི་ནང་ལ་ཆུ་ཡོད་པ་ཡིན་ན། ཆུ་ཡོད་མེད་དེ་ཤེས་ཀྱི་མ་རེད་པ། བཅུམ་བཅུམ་བཏང་པ་ཡིན་ན། ཇ་བཅུམ་བཅུམ་བཏང་པ་ནང་བཞིན་བཅུམ་བཅུམ་བཏང་པ་ཡིན་ན། ཨ་ནི་ཆུ་དེ་ཡར་འཐོར་ཡོང་གི་རེད། ད་ག་ནང་བཞིན་སྐད་རྒྱག་ཡོང་གི་རེད་དེ་ཤེས་པ་རེད། བཅུམ་དང་བཅས་པར་མི་བྱའོ། རང་གི་ཡོན་ཏན་དེ་སོ་སོའི་ཁོག་པའི་ནང་ལ་མ་ཉར་བ་བྱས་ནས་བཅུམ་བཅུམ་བཏང་བྱས་ཕྱི་ལ་བསྟན་བསྡད་པ་དེ་ནི་ཡང་བཅུམ་དང་བཅས་པར་མི་བྱའོ། གང་ཡང་ཁྲོ་དང་གཡོ་སྒྱུ་དང་། ངག་ནི་ཤིན་ཏུ་རྩུབ་པ་དང་། ཡོན་ཏན་དག་གིས་ཆོག་ཤེས་པ། དེ་ནི་བླ་མར་བསྟེན་མི་བྱ། རྡོ་རྗེ་མཁའ་འགྲོའི་རིམ་པའི་ནང་ལ་ད་འདི་ཁུངས་རབ་དེ་དེ་ཡིན་པ་རེད། འོ་དེ་ལྟ་བུའི་སྐྱོན་དང་ལྡན་པ་དེ་ལ་བསྟེན་རྒྱུ་ཡོད་མ་རེད་ཟེར་ན་ད་སྤང་བྱའི་མཚན་ཉིད་དེ་འདུག་སེ་ཡིན་པ་རེད། ད་བསྟེན་བྱའི་མཚན་ཉིད་དེ། དེ་འོག་མ་དེ་རེད། བརྟན་ཞིང་དུལ་ལ་བློ་གྲོས་ལྡན། བཟོད་ལྡན་དྲང་ལ་གཡོ་སྒྱུ་མེད། སྔགས་དང་རྒྱུད་ཀྱི་སྦྱོར་བ་ཤེས། སྙིང་བརྩེ་ལྡན་ཞིང་བསྟེན་ལ་མཁས། དེ་ཉིད་སྐྱོན་ནི་ཡོངས་སུ་ཤེས། དཀྱིལ་འཁོར་འདྲི་བའི་ལས་ལ་མཁས། སྔགས་ཤེས་པ་ཡི་སྦྱོར་བ་ཤེས། རབ་ཏུ་དང་ཞིང་དབང་པོ་དུལ། འོ་དེ་ཡན་ཆད་ཀྱི་ཤོ་ལོ་ཀ་གཉིས་པོ་དེ། གར་ཞུ་བར་དེ་རེད། བསྟེན་བྱའི་མཚན་ཉིད་དེ། སྤང་བྱའི་མཚན་ཉིད་ཀྱི་རྗེས་ལ་བསྟེན་བྱའི་མཚན་ཉིད་དེ་འདུག་སེ་ཡིན་པ་རེད། བཟོད་པ་དང་ལྡན་པ། བརྟན་ཞིང་དུལ་ལ་འོ་འདུག་ཟེར་ནས་བརྟན་པ་དེ། ལུས་ངག་ཡིད་གསུམ་སྡོམ་གསུམ་དང་ལྡན་པའི་སྒོ་ནས། འདིར་བརྟན་པ་ནི་ལུས་བསྡམས་པ་དང་། དུལ་བ་ནི་ངག་བསྡམས་པ་དང་། བློ་གྲོས་དང་ལྡན་པ་ནི་སྒྱུ་མེད་པར་ཡིད་བསྡམས་པ་ཡིན་པས། ད་སྒོ་གསུམ་ལེགས་བསྡམས་ཟེར་ཡ་དེ་ནང་ལོགས་ལ། བརྟན་ཞིང་དུལ་ལ་བློ་གྲོས་ལྡན་ཟེར་ཡ་དེ་ཚང་བསྡད་ཀྱི་ཡོད་རེད། ལུས་ཀྱི་མི་དགེ་བ་ལ་སོགས་པ་བྱ་བ་མ་ཡིན་པ་ལ་མི་འཇུག་པ་ཡིན་ཙང་བརྟན་པ་བྱེད། ངག་གི་མི་དགེ་བ་ལ་སོགས་པའི་བྱ་བ་མ་ཡིན་པ་ལ་མི་འཇུག་པ། དྲན་དང་ཤེས་བཞིན་གྱིས་རྒྱུན་དུ་ངག་དུལ་བར་བྱེད་པ་ཡིན་ཙང་ངག་བསྡམས་པ་བྱེད། བློ་གྲོས་དང་ལྡན་པ། ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ལྡན་པ། བཟོད་པ་དེ་ལ་ཡང་། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དང་། ཆོས་ལ་ངེས་སེམས་ཀྱི་བཟོད་པ་གཙོ་བོ་རེད། བརྩོན་འགྲུས་ཀྱི་བྱ་བ་ལ་ཡ། སྒྱིད་མི་ལུག་པའི་བཟོད་པ་དང་ལྡན་པ། གཞན་གྱིས་གནོད་པ་བྱས་པ་ལ་ཡ། གནོད་ལན་གནོད་པས་མི་འཇལ་བ། ཤི་ཡང་སླར་མི་ཤི། རྡེབ་ཀྱང་སླར་མི་རྡེབ་གསུངས་པ་ནང་བཞིན། འཕགས་པའི་ཆོས་ལ་གནས་ནས་བཟོད་པ་དང་ལྡན་པ། དྲང་བ་ཟེར་ཡ་དེ། ལྷག་པའི་བསམ་པ་དང་ལྡན་པ། སྤྱིར་བཏང་ང་ཚོའི་འཇིག་རྟེན་ཡོངས་གྲགས་ལ་མི་དེ་དྲང་པོ་རེད་དྲང་པོ་མ་རེད་ཟེར་གྱི་ཡོད་རེད་པ། དེ་དང་འདི་སྐབས་ལ་གཙོ་ཆེ་བ་ཅིག་སྐབས་འདིའི་དྲང་བ་ཟེར་ཡ་དེ། ལྷག་པའི་བསམ་པ་ལ་སྦྱར་བྱས། བཟོད་ལྡན་དྲང་ལ་གཡོ་སྒྱུ་མེད། གཡོ་སྒྱུ་མེད་ཟེར་ཡ་དེ། གཡོ་ཞེས་པ་དེ། རྙེད་བཀུར་ལ་ཆགས་པའི་དབང་གིས། འདོད་ཆགས་གཏི་མུག་གང་རུང་གི་ཆར་གཏོགས་པའི། ད་རང་གི་སྐྱོན་སྦས་པའམ་ཡོན་ཏན་བསྒྲགས་པ་ལ་སོགས་པ། ཡོན་ཏན་མེད་པར་བསྒྲགས་པ་ལ་སོགས་པ་གཡོ་བ་དང་། རྙེད་བཀུར་ཆེད་དུ། བདེན་པ་མ་ཡིན་པ་སྨྲ་བ་དེ་བཅས་ལ་ཡང་གཡོ་སྒྱུ་ཟེར་ལབ་དགོས་རེད། སྔགས་དང་རྒྱུད་ཀྱི་སྦྱོར་བ་ཤེས། སྐབས་འདིར་སྔགས་ཞེས་པ་དེ་གསང་སྔགས་རྡོ་རྗེ་ཐེག་པ་གཅིག་རྐྱང་མ་ཡིན་པ། གཟུངས་སྔགས་དང་རིག་སྔགས་ལ་སོགས་པ་དེ་འདྲའི་སྒོ་ནས་ནད་གསོ་བ་ལ་སོགས་པའི་རྒྱུད་ཀྱི་སྦྱོར་བ་ཤེས་ཟེར་བ་དེ། འགྲེལ་པ་མང་ཆེ་བའི་ནང་ལ་སྨན་གྱི་རྒྱུད་ཀྱི་སྦྱོར་བ། གཞན་ལ་ཕན་པའི་ཆེད་དུ་སྨན་གྱི་སྦྱོར་བ་ཤེས་པ། སྙིང་བརྩེ་ལྡན་ཞིང་བསྟན་བཅོས་མཁས། སྙིང་བརྩེ་བ་དང་ལྡན་པ། བསྟན་བཅོས་ཞེས་པ་དེ་མདོ་སྔགས་རིག་གནས་ཐམས་ཅད་ལ་སྦྱར་ཡ་ཡིན་པ་འདྲ། བསྟན་བཅོས་མཁས། དེ་ཉིད་བཅུ་ནི་ཡོངས་སུ་ཤེས། ད་དེ་ཉིད་བཅུ་དེ། སྒོ་གསུམ་ལེགས་བསྡམས་བློ་ཆེན་བཟོད་ལྡན་དྲང་། གཡོ་དང་སྒྱུ་མེད་སྔགས་དང་རྒྱུད་ཤེས་ཤིང་། ད་དེ་རྗེས་དེ་ནང་འགྲིག་སོང་། དེ་ཉིད་བཅུ་གསུངས་བྲི་དང་འཆད་མཁས་པའི་རྡོ་རྗེ་འཛིན་པའི་གཙོ། འོ་ད་དེ་ཉིད་བཅུ་དེ། ནང་གི་དེ་ཉིད་བཅུ། ཕྱིའི་དེ་ཉིད་བཅུ། ཡང་ན་གསང་བའི་དེ་ཉིད་བཅུ། ཕྱིའི་དེ་ཉིད་བཅུ་ཟེར་འདུག་སེ་རེད། དེ་ཉིད་བཅུ་ནི་ཡོངས་སུ་ཤེས། དཀྱིལ་འཁོར་འདྲི་བའི་ལས་ལ་མཁས། དཀྱིལ་འཁོར་འདྲི་བའི་ལས་ཟེར་དུས་སྐབས་ལ། སྔགས་བླ་མེད་ཀྱི་རྒྱུད་སྡེ་སོ་སོའི་ཡི་དམ་སོ་སོའི་དཀྱིལ་འཁོར་གྱི་ཚུལ་འདྲ་མིན་སྣ་ཚོགས་ཡོད་པ་བྱས་ཏེ། ད་ག་དེ་རི་མོ་བྲིས་པ་ཟེར་གྱི་ཡོད་མ་རེད། ང་ཚོས་དཀྱིལ་འཁོར་འབྲི་བའི་སྐབས་ལ་ཐོག་མ་ཐིག་རྒྱག་དགོས་རེད་བ། བྱས་ཙང་ང་ཚོས་ཐིག་གི་སྐུད་པ་གཅིག་གིས་དཀྱིལ་འཁོར་ཡོངས་སུ་རྫོགས་པ་དེ་ཆ་ཚང་པའི་ལས་སླ་པོ་གཅིག་གི་ཐོག་ནས་དེའི་ཆ་ཤས་དང་ཆེ་ཆུང་གི་ཚད་རེ་བྱས་པ་རེད་བ། དེང་སང་གི་ཁང་པའི་བཟོ་བཀོད་བྱེད་མཁན་གྱི་ཨིན་ཇི་ནི་ཡར་དང་ཨར་ཀི་ཊེག་ཟེར་དེ་ཚོ་ལ་ང་ཚོས་དཀྱིལ་འཁོར་གྱི་ཐིག་རྒྱབ་སྟངས་དེ་བཤད་པའི་སྐབས་ལ་ཧ་ལས་ཀྱི་འདུག་ཨང་། ད་འདི་ཚན་རིག་གི་ཐོག་ནས་བལྟས་པ་ཡིན་ན་སྒྱུ་རྩལ་ཆེན་པོ་ཞིག་རེད་པ། སོར་བཞི་གི་ཐིག་སྐུད་གཅིག་གིས་སྒོར་སྒོར་ཅིག་བྲིས་ནས་དེ་ནས་འདུག་སེ་འགྲོ་དུས་སྐབས་ལ་ཡ། སྒོ་དང་སྒོ་ཁྱུད་ལ་སོགས་པ་ད་དཀྱིལ་འཁོར་གྱི་རྟ་བབས་བཅས་པ་ཡོངས་སུ་རྫོགས་པ་དེ་ཐིག་སྐུད་རང་གི་ཐོག་ནས་མཚམས་སོང་ནས་དེ་ཏག་ཏག་འགྲིག་འགྲོ་ཡ་ཅིག་ད་དེ་ཕན་ཚུན་ཡ་གཅིག་གིས་མ་འགྲིག་པ་དང་མ་འོས་པ་ཅི་ཡང་མེད་པ་ཏག་ཏག་བསྡད་ཐུབ་ཡ་དེ། ཐོག་མ་དེ་སྒོར་སྒོར་ཅིག་བཟོ་དུས་སྐབས་ལ་དཀྱིལ་འཁོར་ཆེ་ཆུང་ཅི་འདོད་པ་ཞིག་ལྟར་རིགས་པའི་སྡོང་པོ་བསྐོར་ཟིན། སྡོང་པོ་དེ་བསྐོར་དུས་སྐབས་ལ་ད་གའི་སྡོང་པོ་དེ་ཡིས་དཀྱིལ་འཁོར་གྱི་སྐོར་ཡོངས་སུ་རྫོགས་པ་དེ་ཆ་ཚང་ཏག་ཏག་བྱས་ནས་ཁོ་བཟོ་ཐུབ་ཡ་ཅིག་དཀྱིལ་འཁོར་འབྲི་བའི་ལས་ལ་མཁས་པ་བྱས། དེར་རྡུལ་ཚོན་གྱིས་བཀང་པ་ཡིན་ན་ག་འདྲས་སེ་བཀང་དགོས་རེད། ཚོན་ཕལ་པས་བཀང་པ་ཡིན་ན་ག་འདྲས་སེ་བཀང་དགོས་རེད། དེ་དེ་རེད། སྔགས་བཤད་པ་ཡི་སྦྱོར་བ་ཤེས། གསང་སྔགས་ཀྱི་གཞུང་འཆད་སྟངས་ལ་མཁས་པ། རབ་ཏུ་དང་ཞིང་དབང་པོ་དུལ། སེམས་རབ་ཏུ་དང་བ་དེ་དད་པ་དང་ལྡན་པ། དབང་པོ་ཡུལ་ལ་ཡ་གང་བྱུང་དུ་མི་འཇུག་པ་དབང་པོའི་སྒོ་བསྡམས་པ། འདུག་སེ་བྱས། ད་དེ་ཉིད་བཅུའི་གྲངས་འདྲེན་དེ་གཞུང་ཁ་ཤས་ནས་རྒྱུད་ཁ་ཤས་ནས་གསུང་ཚུལ་འདྲ་མི་འདྲ་སྣ་ཚོགས་ཅིག་ཡོད་བསྡད་པ་ཅིག་རེད། ཨང་དུ་ཟད། སྔགས་དང་རྒྱུད་ཀྱི་སྦྱོར་བ་བཞི་ཞེས་པ་ལ་སྒྱུ་འཕྲུལ་དྲ་བའི་འགྲེལ་པར་གསང་སྔགས་རྒྱུད་ཀྱི་སྦྱོར་བ་བཞི། ཞེས་བཏོན་ནས་སྔགས་དང་སྨན་གྱི་སྦྱོར་བ་ལ་བརྒྱད་འདུ་ནུས་པའི་སློབ་དཔོན་ཀུན་དགའ་སྙིང་པོས་བཤད་པ་རེད་གསུངས་རེད། སྔགས་ནི་རྐང་པ་བརྒྱད་པ་ལ་སོགས་པ། རྒྱུད་ནི་སྨན་རྣམས་སོ། སྦྱོར་བ་ནི་བྱ་བའོ། ཤེས་པ་ནི་མཁས་པའོ། འོ་འདུག་སེ། ད་དེ་ཉིད་བཅུ་དེ། རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ཀྱི་ལེའུ་ཐ་མ་ནང་ལ་གསུངས་པ་ཡིན་པ་རེད། ཕྱིར་ཟློག་གཉིས་ཀྱི་ཆོ་ག་དང་། གསང་དང་ཤེས་རབ་ཡེ་ཤེས་དང་། ཁ་སྦྱོར་འབྱེད་པའི་ཆོ་ག་དང་། གཏོར་མ་རྡོ་རྗེ་འདེབས་པ་དང་། དྲག་ཤུལ་སྒྲུབ་པའི་ཆོ་ག་དང་། རབ་ཏུ་གནས་དང་དཀྱིལ་འཁོར་སྒྲུབ། གསང་བའི་དེ་ཉིད་བཅུ་ཡིན་ནོ། ད་གསང་བའི་དེ་ཉིད་བཅུ་པོ་དེ། གྲངས་ཀ་རྒྱབ་དུས་སྐབས་ལ་ཡ། ཕྱིར་ཟློག་གཉིས་ཀྱི་ཆོ་ག་ཟེར་ཡ་དེ་གཉིས་བརྩི་གི་རེད། ད་མི་ཤེས་ད་ངས་ཞུས་པ་ནང་བཞིན་རེད། གྲངས་ཀ་རྒྱབ་ཚུལ་འདྲ་མི་འདྲ་ཅི་རིགས་ཅིག་གི་གཞུང་ཅི་རིགས་ནང་ཡོང་གི་འདུག་ད་ལྟ་ངས་ཞུ་ཡ་དེ། འདིའི་ནང་ལ་གསུངས་པ་ནང་བཞིན་བྱས། དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱི་བླ་མཆོད་ཁྲིད་ཡིག་ཆེན་མོའི་ནང་ལ། འདི་གྲངས་ཀ་བརྒྱབ་ཡོད་རེད། དེ་རང་ལ་གཞི་བཟུང་བྱས་ན་སྟབས་བདེ་བ་རབ་ཅིག་འདུག་དེ་ཉིད་བཅུ་བཟུང་དེ་ཉིད་བཅུའི་ཡོན་ཏན་གཉིས་པོ་དེ་སྔགས་ཀྱི་རྡོ་རྗེ་སློབ་དཔོན་གྱི་མཚན་ཉིད་བཤད་པའི་སྐབས་ལ་ག་ས་ག་ལ་ཡང་ཡང་ཡོང་ཡ་ཅིག་རེད། ད་དེ་གྲངས་ཀ་བརྒྱབ་སྟངས་ཏོག་ཙམ་ཡར་སོང་མ་ཕྱིན་པ་ཤ་གནད་འགག་ཟེར་གལ་ཡོད་ཀྱི་མ་རེད་བསམ་འདུག་གང་ལྟར། སྔགས་ཀྱི་རྡོ་རྗེ་སློབ་དཔོན་ཡོད་པའི་བླ་མ་དེ་ལ་ག་འདྲ་ཞིག་དགོས་པ་རེད་ཟེར་ན། སྔགས་དང་འབྲེལ་བའི་ཆོ་ག་ཕྱག་ལེན། ཐིག་རྡུལ་ཚོན། གཏོར་མ་མཆོད་གསོ། གང་ག་ཤེས་མཁན་ཅིག་དགོས་ཀྱི་ཡོད་རེད། དེ་ཉིད་བཅུ་གྲངས་ཀ་བརྒྱབ་པའི་སྐབས་ལ་ཡ་དེ་ཚང་མ་ལ་ཚང་བ་ཅིག་ཡོང་ཡག་གི་ཆེད་དུ་འདུག་ག་ད་འདི་ནང་དང་པོ་ཕྱིར་ཟློག་གཉིས་ཀྱི་ཆོ་ག་ཟེར་ཡ་དེ། ཁྲོ་ཆུ་ལ་སོགས་པ་བསྒོམས་ནས་སྲུང་འཁོར་གྱི་སྒོ་ནས་ཕྱིར་ཟློག་གི་ཆོ་ག་དང་། ཡང་། ཁྲོ་ཆུ་ལ་སོགས་པའི་ལྷ་ལ་བརྟེན་པའི་སྲུང་འཁོར་ལ་སོགས་པ་བཟོས་ནས་སྐེ་ལ་བཏགས་ཡག་དང་། ལུས་ལ་བྱུག་ཡག་དང་། རྫས་ར་བ་དེ་འདྲ་བཀྲམ་ཡག་དེ་འདྲ་ལ་ཕྱིར་ཟློག་གཉིས་ཀྱི་ཆོ་ག་ཟེར་དུས་ག་ལ། བསྒོམས་པའི་སྲུང་འཁོར་ལ་བརྟེན་ནས་གནོད་བྱེད་ཕྱིར་ཟློག་པའི་ཆོ་ག་འཁྲུལ་འཁོར་དང་རྫས་ལ་བརྟེན་ནས་གནོད་བྱེད་ཕྱིར་ཟློག་པའི་ཆོ་ག་དེ་གཉིས་བྱས། གསང་དང་ཤེས་རབ་ཡེ་ཤེས་དང་། གསང་དབང་དང་ཤེས་རབ་ཀྱི་དབང་དང་། གསང་དབང་དང་ཤེས་རབ་ཡེ་ཤེས་ཀྱི་དབང་གཉིས་དེ་དངོས་སུ་སྨོས་ནས། གསང་དབང་དང་ཤེས་རབ་ཡེ་ཤེས་ཀྱི་དབང་བསྐུར་བ་ལ་མཁས་པ་ཟེར་ནས་གཅིག་བགྲང་གི་རེད། བུམ་དབང་དང་ག་རེ་ཟ། གསང་དབང་དང་ཤེས་རབ་ཡེ་ཤེས་ཀྱི་དབང་ལ་མཁས་པ། ད་ག་ནང་བཞིན་བུམ་དབང་དང་ཚིག་གི་དབང་ལ་མཁས་པ། དབང་བཞི་ལ་ཡ་དབང་གཉིས་གཉིས་ལ་མཁས་པ་རེ་བྱས་ནས་གཉིས་བྱས་བཞི་བྱས། ཁ་སྦྱོར་འབྱེད་པའི་ཆོ་ག་དང་ཟེར་དུས་སྐབས་ལ། དྲག་པོ་མངོན་སྤྱོད་ཀྱི་ལས། ཞིང་བཅུ་ཚང་བའི་དགྲ་བོ་རང་གི་མགོན་ལས་ཁ་འབྱེད་པའི་མངོན་སྤྱོད་ལས་ཆོ་ག་ལ་མཁས་པ། དེ་བྱས་ལྔ་བྱས། གཏོར་མ། ཆོས་སྐྱོང་བཅུ་ཡི་གཏོར་མ་ལ་སོགས་པ། ཆོས་སྐྱོང་15འི་གཏོར་མ་ལ་སོགས་པ། ད་ག་ནང་བཞིན། ག་རེ་ཞུ་དགོས་རེད། ང་ཁོའི་སྔགས་ཀྱི་ཆོ་གའི་ནང་ལོགས་ལ་ཡ་གཏོར་མའི་རིགས་འདྲ་མི་འདྲ་སྣ་ཚོགས་ཡོད་རེད་པ། དཔེར་ན། ལྕགས་མཁར་གྱི་གཡོག་པོ་60ལ་སོགས་པ་ལ་མཚོན་པ་ཡིན་ན། དེ་ཡང་ཁོ་རང་ཁོ་རང་གཅིག་གི་བཟོ་སྟངས་ཀྱི་དེ་འདི་ལ་བྱེད་པ་རེད་པ། འཕྲུལ་ལས་ར་ཅིག་འོ་དེ་ཚོ་ལ་ཅིག་གཏོར་མ་བཟོ་བའི་ལས་ལ་མཁས་པ། རྡོ་རྗེ་འདེབས་པ་ཟེར་ཡ་དེ། རྫོགས་རིམ་གྱི་སྐབས་ཀྱི་རྡོ་རྗེ་འདེབས་པ་སྐད་ཆ་དེ་མ་རེད། བཟླས་པ་སྔགས་བགྲང་བའི་སྐབས་ལ་ཁྲོ་བོའི་བཟླས་པ་དང་། དེ་འདྲས་ཀྱི་ད་བཟླས་པ་འདྲ་མི་འདྲ་རིགས་སྣ་ཚོགས་ཅིག་ཡོད་རེད་པ། ཡིད་བཟླས་དང་ངག་བཟླས་དང་དེ་ཚོའི་བཟླས་པའི་ཚུལ་ལ་མཁས་པ། གཏོར་མ་ལ་མཁས་པ། བཟླས་པ་ལ་མཁས་པ། ད་རྡོ་རྗེའི་བཟླས་པ་ཟེར་ཡ་དེ། རྫོགས་རིམ་གྱི་སྐབས་ལ་ཡང་རླུང་ལ་བརྟེན་པའི་རྡོ་རྗེ་བཟླས་པ་དེ་དང་མ་འདུས་པའི་ཆེད་དུ་སྐབས་འདིར་བཟླས་བྱའི་སྔགས་ཀྱི་བཟླས་ཚུལ་མི་འདྲ་བ་མཐའ་དག་ལ་མཁས་པ་དེ་གཅིག་བྱས། དེ་ནས་དྲག་ཤུལ་ཞེས་པ་དེ། དྲག་ཤུལ་སྒྲུབ་པའི་ཆོ་ག་ཟེར་ཡ་དེ། སྐབས་འདིར་དྲག་ཤུལ་དེ་མངོན་སྤྱོད་ཀྱི་ལས་ཀྱི་དྲག་ཤུལ་དེ་མ་རེད། གཞུང་ནས་བཤད་པ་ནང་བཞིན། གྲངས་ཀྱི་བསྙེན་པ་དང་དུས་ཀྱི་བསྙེན་པ་ལ་སོགས་པ་ཆ་ཚང་བཏང་ནས་སྒྲུབ་པ་ཉམས་ལེན་བྱས་པ་ཡིན་ན་ཡང་། མ་འགྲུབ་པ་ཡིན་ན། སྤོ་ཆོག་ཟེར་ལབ་ཀྱི་རེད། སྐབས་འདིར་དྲག་ཤུལ་ཞེས་པ་དེ་སྤོ་ཆོག་ཟེར་ཡ་དེ་རེད། ལྷ་ལ་ཕུར་བུ་བཏབ་པ་དང་། དེ་ནས་ལྷ་དཀྱིལ་འཁོར་དུ་འགུགས་གཞུག་བྱེད་པ་ལ་སོགས་པ་དེ་འདྲའི་སྒོ་ནས་སྔགས་ཀྱི་དོན་མ་འགྲུབ་པ་ལ་ཡ། ཨ་ནི་མགྱོགས་པོ་འགྲུབ་ཡག་གི་ཆེད་དུ་སྤོ་ཆོག་བྱེད་ཡག་གི་དམིགས་བསལ་གྱི་ད་ཅིག་དོན་དག་དེ་ལ་མཁས་པ་དེ་ལ་ཡ། དེ་ནི་དྲག་ཤུལ་སྒྲུབ་པའི་ཆོ་ག་ཟེར། རབ་ཏུ་གནས་དང་ཟེར་ཡ་དེ་རབ་གནས་འདི་རེད། རབ་གནས་འདི། སྐུ་ལ་སོགས་པ་དང་དཀྱིལ་འཁོར་ལ་སོགས་པ་ག་འདྲ་ཞིག་ཡིན་པ་ཡིན་ན། དེ་ལ་ཡེ་ཤེས་པ་སྤྱན་དྲངས་འགུགས་གཞུག་བསྟིམ་གསུམ་བྱས་ནས་རབ་གནས་བྱེད་ཡག་གི། རབ་གནས་དགེ་ལེགས་ཆར་འབེབས་ལ་སོགས་པ་དེ་འདྲ་ཡོད་རེད་པ། ད་རབ་ཏུ་གནས་པའི་ཆོ་ག་དེ་གལ་ཆེ་ཤོས་གཅིག་རེད། དེ་ནས་དེ་གྲངས་ཀ་གཅིག་བརྩི་ཡ་རེད། དེ་ནས་དཀྱིལ་འཁོར་སྒྲུབ་པའི། དཀྱིལ་འཁོར་སྒྲུབ་ཟེར་སྐབས་འདི་དཀྱིལ་འཁོར་སྒྲུབ་པ་དེ་མདུན་བསྐྱེད་ཀྱི་དཀྱིལ་འཁོར་སྒྲུབ་ཡ་དེ་རེད། མདུན་བསྐྱེད་ཀྱི་དཀྱིལ་འཁོར་སྒྲུབ་པའི་བྱ་བ་ལ་མཁས་པ། འོ་འདུག་སེ་ད་གསང་བའི་དེ་ཉིད་བཅུ་དེ་འདུག་སེ་རེད། ཕྱིར་ཟློག་ཆོ་ག་གཉིས་བྱས། དབང་བཞི་བསྐུར་བ་ལ་མཁས་པའི་གཉིས་བྱས་ནས་གསུམ་བྱས། གར་བསྒྱུར་བྱེད་པའི་ཆོ་ག་བྱས་མཁས་པ་ཅན་གྱི། ཕྱིར་ཟློག་གཉིས། དབང་གི་གཉིས་བཞི། གར་བསྒྱུར་བྱེད་པའི་ཆོ་ག་གི་ལྔ། གཏོར་མ་ལ་མཁས་པ་དེ་གི་དྲུག། རྡོ་རྗེ་བཟླས་པ་ལ་མཁས་པ་དེ་གི་བདུན། དྲག་ཤུལ་སྒྲུབ་པའི་ཆོ་ག་ལ་མཁས་པ་དེ་གི་བརྒྱད། རབ་གནས་ལ་མཁས་པ་དེ་གི་དགུ། དཀྱིལ་འཁོར་སྒྲུབ་པ་ལ་མཁས་པ་དེ་གི་10། བྱས་ནས་གསང་བའི་དེ་ཉིད་བཅུ་དེ་འདུག་སེ་ཡིན་པ་རེད། ད་གསང་བའི་དེ་ཉིད་བཅུ་ཞེས་པའི་ཐ་སྙད་དང་ནང་གི་དེ་ཉིད་བཅུ་ཞེས་པའི་ཐ་སྙད་གཉིས་པོ་དེ། གཞུང་མི་འདྲ་བ་མི་འདྲ་ནང་ལ་མི་འདྲ་བ་མི་འདྲ་ཡོང་གི་འདུག། དེ་ཁྱད་པར་ཟེར་མཁན་ཡོད་མ་རེད། ད་ཕྱིའི་དེ་ཉིད་བཅུ་དེ། དཀྱིལ་འཁོར་བྱས། ཏིང་ངེ་འཛིན་བྱས། ཕྱག་རྒྱ་བྱས། འདུག་སྟངས་བྱས། སྟངས་སྟབས་བྱས། འདུག་སྟངས་བྱས། བཟླས་བརྗོད་བྱས། སྦྱིན་སྲེག་བྱས། མཆོད་པ་བྱས། ལས་སྦྱོར་བྱས། ལྷ་བསྡུ་བྱས། འོ་དེ་བྱས་ལ་མཁས་པ་དེ་ཕྱིའི་དེ་ཉིད་བཅུ་ཟེར་ཡ་དེ་རེད། དཀྱིལ་འཁོར་ཟེར་ཡ་དེ་དཀྱིལ་འཁོར་བྲི་བ་དང་དཀྱིལ་འཁོར་བསྒོམ་པ་ལ་མཁས་པ། ཏིང་འཛིན་ཟེར་ཡ་དེ་བསྐྱེད་རིམ་གྱི་སྐབས་སུ། ད་ལྷ་སོ་སོའི་བསྐྱེད་རིམ་མི་འདྲ་བ་མི་འདྲ་བའི་དབང་གིས། ལས་བྱེད་ཕྱོགས་དང་ལ་སོགས་པ་དེ་འདྲ་དང་། ཏིང་ངེ་འཛིན་མི་འདྲ་བ་མི་འདྲ་བ་སྒོམ་ཡ་ཡོད་རེད་པ། འོ་དེ་འདྲས་བྱས། ད་ཕྱག་རྒྱ་ཞེས་པ་དེ་ལག་པའི་ཕྱག་ཐབས། སྤྱིར་བཏང་ང་ཚོ་སྔགས་ཀྱི་གཞུང་ཕལ་ཆེ་བའི་ནང་ལ་མཆོད་པ་ཕུལ་བ་དང་དེ་འདྲའི་སྐབས་ལ་ཕྱག་ཐབས་མང་པོ་ཡོད་རེད་པ། ལྷག་པར་དུ་ཀུན་རིག་གི་ནང་ལ། ཀུན་རིག་གི་སྒྲུབ་པ་བྱེད་པའི་སྐབས་ལ་ཡ་ཕྱག་རྒྱ་མང་པོ་ཞེ་པོ་ཅིག་རེད། ད་དེ་ཚོའི་རིགས་དེ་ང་ཚོ་བོད་པའི་བོད་བརྒྱུད་ནང་བསྟན་གྱི་ནང་ལ་ཕྱག་རྒྱ་ཡོངས་རྫོགས་ཤེས་མཁན་དེ་དཀོན་པོ་མེད་འགྲོ་བསམ་གྱི་འདུག། ལྷག་པར་དུ་ཀུན་རིག་གི་ཆོ་ག་དེ་ཚོའི་ཕྱག་རྒྱ་རིགས་མི་འདྲ་བ་མང་ཅིག་སྔོན་མ་ང་ཚོ་བོད་ལ་ཡོད་དུས་སྐབས་ལ་དེ་དཀོན་པོར་བརྩི་གི་འདུག། དེ་ཉིད་བཅུའི་ནང་བགྲངས་པ་ཡིན་ཙང་དངོས་གནས་དེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག། ཕྱག་རྒྱ་ལ་མཁས་པ། སྟངས་སྟབས་ཞེས་པ་དེ་གར་གྱི་སྟངས་སྟབས་དེ་རེད། དུས་འཁོར་ལ་སོགས་པ་དེ་འདྲའི་ནང་ལ་ ས་ཕྱོགས་གབ་ལས་གར་འཁྲབ་ཡ། ལག་པ་དང་རྐང་པའི་སྟངས་སྟབས་བྱས། སྟངས་སྟབས་ལ་མཁས་པ། ད་གར་འཆམ་དེ་ཚོའི་གྲྭ་ཚང་ཁ་ཤས་ཁ་ཤས་ཡོད་རེད་མ་གཏོགས་སྤྱི་བཏང་ནས་ད་ད་རེད་པ་ཅིག་མི་འདུག་དེ་ནས་འདུག་སྟངས་ལ་མཁས་པ། སྟངས་སྟབས་འདུག་སྟངས། འདུག་སྟངས་ཞེས་པ་དེ། རྡོ་རྗེ་སྐྱིལ་ཀྲུང་། པདྨའི་སྐྱིལ་ཀྲུང་། ཕྱེད་སྐྱིལ་ལ་སོགས་པ་དང་། ལུས་རྣམ་སྣང་གི་ཆོས་བདུན་ལྡན་ལ་བྱེད་སྟངས་ལ་སོགས་པ་དང་། དེ་དང་མི་འདྲ་བ། དཔེར་ན། ནཱ་རོ་ཆོས་དྲུག་གི་སྐབས་ལ་ཡ། རླུང་གི་བྱ་བ་མི་འདྲ་བ་མི་འདྲ་བ་ལ་ཡ། ལུས་ཀྱི་འདུག་སྟངས་མི་འདྲ་བ་ད་མང་པོ་ཞེ་པོ་ཅིག་ད་དེ་ཕལ་ཆེར་དེ་རིང་སང་ཉིན། གང་ག་ཤེས་མཁན་དཀོན་པོ་ཡིན་ས་རེད། འདུག་སྟངས་ཁ་ཤས་དཀའ་ལས་ཁག་པོ་ཞིག་ངའི་རྒན་ཡོན་ཏན་ཞིག་དམ་པ་དེ་དེ་ཚོ་གང་ག་ཕྱིན་གྱི་རེད། ང་སྤུ་གུ་ཆུང་ཆུང་སྒང་ལ་རྩེད་མོ་དང་སྦྲགས་ནས་དེ་འདྲའི་མང་པོ་བསླབ་གནང་མྱོང་། དེ་འདུག་སྟངས་ལ་མཁས་པ། ད་བཟླས་བརྗོད་ཟེར་ཡ་ད་གོང་ཞུས་པ་དང་གཅིག་པ་རེད་ཅི་རེད། གོང་དུ་ཞུས་པ་དེ། རྡོ་རྗེ་བཟླས་པ་ཟེར་ཡ་དེའི་སྐབས་དེ་གསང་བའི་དེ་ཉིད་སྤྱོད་སྐབས་ལ་ཡ་ག་རེ་བྱེད་དགོས་ཞེ་ན། བཟླས་པའི་དེ་རེད། སྐབས་འདིའི་བཟླས་བརྗོད་དེ་ད་ལྟ་དེ་ཕྱིས་དེ་དུས་ཚོད་ན་བཟླས་བརྗོད་བྱེད་ཡ་དེ། བསྙེན་ཚད་ཀྱི་གྲངས་དང་། དེ་ནས་སྔགས་དག་པར་འདོན་ཡ་ལ་སོགས་པ། དེ་ནས་དེའི་རྗེས་ལ་ཡ། སྦྱིན་སྲེག་སྦྱིན་སྲེག་ད་ཡོངས་གྲགས་རེད། ཞི་བྱེད་དབང་གི་སྦྱིན་སྲེག་ལ་སོགས་པ་དང་། དེ་ནས་མཆོད་པ། སྦྱིན་སྲེག་བྱས། དེ་ནས་མཆོད་པའི་ཆོ་ག་བྱས། མཆོད་པ་ལ་ད། ཉེར་སྤྱོད་འདོད་ཡོན་དང་བཅས་པའི་མཆོད་པ་དང་། འདོད་ཡོན་གྱི་མཆོད་པ་དང་། དེ་ནས་ཡང་ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་མཆོད་པ་དང་། ད་ད་ག་ནང་བཞིན་ཡང་དཀྱིལ་འཁོར་གྱི་ཕྱི་རོལ་མཆོད་པ་དང་དཀྱིལ་འཁོར་ནང་མཆོད་པ་ལ་སོགས་པ། མཆོད་པའི་སྦྱོར་བ་མང་པོ་ཡོད་རེད་པ། འོ་དེ་བྱས་དེ་བྱས། ད་ལས་སྦྱོར་ཞེས་པ་དེ་ཞི་བྱེད་དབང་དྲག་གི་ལས་སྦྱོར་བྱས་དེ་བྱས། སླར་བསྡུ་ཟེར་ཡ་དེ་དཀྱིལ་འཁོར་ཉེར་བསྡུ་བྱེད་ཡ་དེ་བྱས། བསྒོམས་པའི་དཀྱིལ་འཁོར་ཉེར་བསྡུ་བྱེད་པའི་སྐབས་ལ་དུར་ཁྲོད་སྲུང་འཁོར་བཅས་པ་གཞལ་ཡས་ཁང་ལ་ཐིམ་ཟེར་ཡ་དེ་འདྲའི་ཉེར་བསྡུ་བྱེད་སྟངས་གཅིག་དང་། དེ་ནས་རྡུལ་ཚོན་ལ་སོགས་པ་དང་རས་བྲིས་ཀྱི་དཀྱིལ་འཁོར་ལ་སོགས་པ་དེ་བྱས་ཏེ་ཉེར་བསྡུ་བྱས་པ་ཡིན་ན། དཔེར་ན་རྡུལ་ཚོན་ལྟ་བུ་དེ་ག་འདྲས་སེ་བསྡུ་གི་རེད་ལ་སོགས་པ་དེ་ཕྱིར་ཆེད་དུ་བྱ་བ་ཞིག་མཁས་པ་ཅིག་དེ་བཅུ་པོ་དེ་ལ་ཡང་ཕྱི་ཡི་དེ་ཉིད་སྐྱོ་ཟེར། དཀྱིལ་འཁོར་འབྲི་ཁུངས་ལ་མཁས་པ་དང་གཅིག་བསྐྱེད་རིམ་དང་འབྲེལ་བའི་ཏིང་ངེ་འཛིན་གྱི་རྣམ་གྲངས་ལ་མཁས་པ་དང་གཉིས། ཕྱག་རྒྱ་ལ་མཁས་པ་དང་གསུམ། སྟངས་སྟབས་ལ་མཁས་པ་དང་བཞི། འདུག་སྟངས་ལ་མཁས་པ་དང་ལྔ། བཟླས་བརྗོད་ལ་མཁས་པ་དང་དྲུག་སྦྱིན་སྲེག་ལ་མཁས་པ་དང་བདུན། མཆོད་པའི་ཆོ་ག་ལ་མཁས་པ་དང་བརྒྱད། ལས་སྦྱོར་ལ་མཁས་པ་དང་དགུ། གཤེགས་གསོལ་ལ་སོགས་པ་ཕྱི་བསྡུ་ལ་མཁས་པ་དང་10། འོ་དེ་བཅུ་པོ་དེ་ལ་ཡང་ཕྱི་ཡི་དེ་ཉིད་སྐྱོ་ཟེར་འོ་འདུག་ཟིན་པ་རེད། ཞེས་གསང་བ་དེ་ནང་གི་དེ་ཉིད་སྐྱོ་དང་། ཕྱི་ཡི་དེ་ཉིད་སྐྱོ་གསུངས་སོ། དེ་ལ་ཕྱིར་ལྡོག་གཉིས་ནི་ད་ལྟའི་འབྲས་བུ་བ་ཅན། ད་དེ་ཚོ་ཞིབ་པར་བྱས་ནས་མཁྱེན་དགོས་ཀྱི་ཡོད་ན། དེ་ཁོ་ན་ཉིད་སྤྱོད་པ་ཞེས་པའི་གཞུང་ནང་ལ་གཟིགས་ན་འགྲིག་རེད་ཟེར་རྗེ་རིན་པོ་ཆེ་དེ་ཞལ་འཕངས་གནང་བཞག་རྗེ་རིན་པོ་ཆེ་དེ་འགྲེལ་པ་བྱས་ན་ཕྱི་ཡི་དེ་ཉིད་བཅུ་ཡི་དཀྱིལ་འཁོར་ནི་གཟུགས་ཅན་དང་གཟུགས་ཅན་མ་ཡིན་པའི་དཀྱིལ་འཁོར་རོ། ཏིང་ངེ་འཛིན་ནི་ལྷ་ཡི་རྣལ་འབྱོར་ཏེ་དང་པོ་སྦྱོར་བ་ལ་སོགས་པའོ། ཕྱག་རྒྱ་ནི་ལྷ་ལ་རྗེས་འདེད་པའི་ཕྱག་རྒྱ་ལ་སོགས་པའོ། སྟངས་སྟབས་དང་འདུག་སྟངས་དང་ལས་སྦྱོར་དང་སླར་བསྡུ་བཞི་ནི་རིམ་པ་བཞིན་ལྟར་གཡས་བརྐྱང་ལ་སོགས་པ་དང་རྡོ་རྗེ་སྐྱིལ་ཀྲུང་དང་གསུང་ཞིང་སྤྱན་དྲངས་པ་དང་མཆོད་བསྟོད་ལ་སོགས་སྔོན་དུ་འགྲོ་བའི་གཤེགས་སུ་གསོལ་བའི་སློབ་དཔོན། གཤེགས་སུ་གསོལ་བ་ལ་སློབ་དཔོན། རབ་ཞི་བཤེས་གཉེན་གྱི་སྒྱུ་འཕྲུལ་དྲ་བའི་འགྲེལ་པར་བཤད་ལ། ཀུན་སྙིང་གི་ལས་སྦྱོར་བཞི་སོགས་ཀྱི་ལས་སྦྱོར་ལ་བཤད་ཅིང་བཤད་པ་ནི་གཞན་གསུང་དོན་འདྲའོ། རྒྱ་འགྲེལ་ནང་ལོགས་ལས་ཕྲན་བུ་མི་འདྲ་བ་དེ་འདྲ་ཡོད་པའི་བཟོ་ཞིག་འདུག་ག། སྒྱུ་འཕྲུལ་དྲ་བའི་རིམ་པར་ཕྱི་མར་ ཐ་མར་དེ་ཉིད་བཅུ་གསུངས་པ་ཡང་བཅུ་ཚན་ཕྱི་མ་དང་འདྲའོ། དེ་ལྟར་རྒྱུད་སྡེ་འོག་མའི་རྡོ་རྗེ་སློབ་དཔོན་ཡིན་ན་བཅུ་ཚན་འོག་མ་དང་། བླ་མེད་རྡོ་རྗེ་སློབ་དཔོན་ཡིན་ན་བཅུ་ཚན་དང་པོ་དེ་ཉིད་བཅུ་ལེགས་པར་ཤེས་དགོས་སོ། དཀྱིལ་འཁོར་འབྲི་བའི་ལས་ལ་མཁས་པ་ནི། ཐིག་གིས་འབྲི་བ་དང་ཚོན་གྱིས་འབྲི་བ་ལ་སོགས་པའི་བྱ་བ་ལ་མཁས་པའོ་ཟེར་ཏེ་ཞུས་ཚར་ཞིང་། རབ་ཏུ་དང་ཞིང་དབང་པོ་དུལ་ཟེར་དེ་བར་དུ་དེ་འགྲིག་པ་བྱེད། ད་དེའི་རྗེས་ལ། དེ་ཡན་ཆད་ཀྱི། རབ་ཏུ་དང་ཞིང་དབང་པོ་དུལ་ཟེར་དེ་ཡན་ཆད་ཀྱི་བསྟེན་བྱའི་མཚན་ཉིད་དེ་གྲུབ་པ་བྱེད། ད་སྤང་བྱའི་མཚན་ཉིད་དང་བསྟེན་བྱའི་མཚན་ཉིད་ཀྱི་ས་བཅད་དེ་ཟིན་པ་བྱེད། ད་དེའི་རྗེས་ལ་ཡང་གཉིས་པ་བསྟེན་ཚུལ་རྒྱས་པར་བཤད་པ་ད་ཡན་ཆད་མདོར་བསྟན་པ་བྱེད། ད་སྦྱོར་བའི་བསྟེན་ཚུལ་རྒྱས་པར་བཤད་པ་ལ་ཡང་། རྩ་བའི་ས་བཅད་གཉིས་བྱས་ནས་མ་གུས་པ་སྤངས་པ་གུས་པ་ཇི་ལྟར་བསྒྲུབ་པའོ། ད་དང་པོ་མ་གུས་པ་སྤངས་པ་ལ་བཞི་བྱས། བརྙས་པ་དང་སྨོད་པ་སྤང་བ། ཐུགས་དཀྲུགས་པ་སྤང་བ། མ་མཐོང་བའི་ཉེས་དམིགས་བཤད་པ། དེ་དག་གི་དོན་བསྡུ་བའོ། བྱས་ནས་ད་དེ། ད་གཞུང་དངོས་གཞི་ས་བཅད་ནས་མར་སླེབས་ཡོང་བ་རེད། རྒྱས་པར་བཤད་པ་ལ་ཡང་མ་གུས་པ་སྤང་བ་གཅིག་བྱས། གུས་པ་ཇི་ལྟར་བསྒྲུབ་པ་གཉིས་བྱས། ད་དང་པོ་མ་གུས་པ་སྤང་བ་དེ་ལ་ཡང་ག་རེ་ག་རེ་སྤང་དགོས་ཟེར་ན། བརྙས་པ་དང་སྨོད་པ་སྤང་བ། ཐུགས་དཀྲུགས་པ་སྤང་བ། མ་མཐོང་བའི་ཉེས་དམིགས་བཤད་པ་དག་གི་དོན་བསྡུ་བ་བྱས། ད་དང་པོ་བརྙས་པ་དང་སྨོད་པ་སྤང་བ་ལ་ཡང་སྤྱིར་བསྟན་པ་ཇི་ལྟར་བཤད་པ་གཉིས་བྱས། ད་སྤྱིར་བསྟན་པ་དེ་ལ། སྤྱིར་བསྟན་པ་དེ་ལ། དེ་འདྲའི་མགོན་ལ་བསམ་བྱས་ནས། སློབ་མར་གྱུར་ནས་བརྙས་ན་ནི། སངས་རྒྱས་ཐམས་ཅད་བརྙས་པས་ན། དེ་ནི་རྟག་ཏུ་སྡུག་བསྔལ་ཐོབ། འོ་དེ་རེད་ད། སློབ་དཔོན་ལ་བརྙས་པ་དང་སྨོད་པ་སྤང་བ་ལ་ཡ། སློབ་དཔོན་ལ་བརྙས་པ་དང་སྨོད་པ་སྤང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། གོང་དུ་བཤད་པའི་དེ་ཉིད་བཅུ་གཟུངས་ལ་སོགས་པའི་ཡོན་ཏན་ཐམས་ཅད་དང་ལྡན་པའི་མགོན་པོ་ལ་རང་གིས་བརྟག་དཔྱད་བྱས་པའི་རྗེས་ལ། དེ་འདྲའི་མགོན་ལ་བསམ་བྱས་ནས་བསམ་བློ་བཏང་བའི་རྗེས་ལ། སློབ་མར་གྱུར་ནས། དེ་སློབ་མ་ཁས་བླངས་ནས། ཨ་ནི་དེ་ལ་བརྙས་པ་ཡིན་ན་ནི། སངས་རྒྱས་ཐམས་ཅད་བརྙས་པས་ན། དེ་ནི་རྟག་ཏུ་སྡུག་བསྔལ་ཐོབ། ཕྱོགས་བཅུ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ལ་བརྙས་པ་རང་བཞིན་གྱིས་འགྲོ་གི་རེད། རང་གིས་བརྟག་དཔྱད་བྱས་ནས་བསམ་བཞིན་དུ་བསྟེན་པའི་སློབ་དཔོན་ལ་བརྙས་པ་ཡིན་ན། སངས་རྒྱས་ཐམས་ཅད་ལ་བརྙས་པ་དང་ཁྱད་པར་མེད་པ་ཡིན་ཙང་། སངས་རྒྱས་ཐམས་ཅད་བརྙས་པ་དང་ད། ཉེས་པ་དང་སྡིག་པ་ར་བ་མཚུངས་པ་རེད་གསུངས་པ་རེད། དེའི་འབྲས་བུ་ལ་ཡང་ག་དུས་ཡིན་ནའི་སྡུག་བསྔལ་མ་གཏོགས། ཨ་ནི་བདེ་བ་དང་ལམ་གོང་མར་འགྲོ་བ་ལ་སོགས་པ་ཡོང་ཡ་ཡོད་མ་རེད། འདུག་སེ་བྱས། དེའི་གཞུང་བླ་མ་དེ། སློབ་དཔོན་ལ་ནི་སྨོད་པ་སྟེ། ཡམས་དང་འཚེ་བའི་ནད་རྣམས་དང་། གདོན་དང་རེངས་དང་དུག་རྣམས་ཀྱིས། རྨོངས་ཆེན་དེ་ནི་འཆི་བར་འགྱུར། རྒྱལ་པོ་མེ་དང་སྦྲུལ་གདུག་དང་། ཆུ་དང་མཁའ་འགྲོ་རྐུན་པོ་དང་། གདོན་དང་ལོག་འདྲེན་རྣམས་ཀྱིས་ཀྱང་། བསད་ནས་སེམས་ཅན་དམྱལ་བར་འགྲོ། དེ་ནས་རྟག་ཏུ་སྡུག་བསྔལ་ཐོབ། ཟེར་བ་དེའི་བར་གྱི་སྤྱིར་བསྟན་པ་དེ་བྱས། སློབ་དཔོན་ལ་བརྙས་སྨོད་སྤང་དགོས་པའི་རྒྱུ་མཚན་སྤྱིར་བསྟན་པ་དེ་བྱས། ད་དེའི་ས་བཅད་གཉིས་པ་བྱེ་བྲག་ཏུ་བཤད་པ་ལ་ཡང་། རྟག་ཏུ་སྡུག་བསྔལ་ཐོབ་ཞེས་པ་དེ་སྤྱིར་བཏང་བསྟན་པར་བྱེད། ད་སྡུག་བསྔལ་ག་རེ་ག་རེ་ཐོབ་ཀྱི་རེད་ལབ་པ་ཡིན་ན། བྱེ་བྲག་ཏུ་བཤད་པ་ཟེར་དེ་དེ་ལ་གསུང་གི་ཡོད་རེད། བྱེ་བྲག་ཏུ་སྡུག་བསྔལ་ག་རེ་ག་རེ་ཐོབ་ཀྱི་ཡོད་རེད་ཟེར་ན། སློབ་དཔོན་ལ་ནི་སྨོད་པ་དེས། ཡང་དང་འཚེ་བའི་ནད་རྣམས་དང་། དེ་ནས་རྟག་ཏུ་སྡུག་བསྔལ་ཐོབ་ཞེས་པའི་སྡུག་བསྔལ་དེ་བྱེ་བྲག་ཏུ་མར་གསུངས་ཡོང་དུས་སྐབས་ལ་ག་རེ་ག་རེ་རེད་ཟེར་ན། འདིའི་ཚིག་དེ་ལ་ཡང་ཆ་འགྱུར་གྱི་ནང་ན། གནས་དང་ཉི་ཚེའི་ནད་རྣམས་དང་། གདོན་དང་རིམས་ཀྱིས་དང་དུག་གིས་ཀྱང་། བླ་མའི་ཞབས་ལ་སྨོད་པ་ཡིས། རྨོངས་ཆེན་དེ་ནི་འཆི་བར་འགྱུར། ཞེས་འབྱུང་བ་འདི་ལ། མཐོང་ཆོས་ཀྱི་ཉེས་དམིགས་དང་། མ་མཐོང་བ་སྐྱེ་བ་ཕྱི་མའི་ཉེས་དམིགས་གཉིས། ད་བྱེ་བྲག་ཏུ་བཤད་པ་དེ་ལ་ཡང་། མཐོང་ཆོས་ཀྱི་ཉེས་དམིགས་དེ་གསུང་གི་ཡོད་རེད། ཡམས་ཞེས་པ་དེ་གཅིག་ནས་གཅིག་ལ་འགོས་འགྲོ་ཡག་གི་ན་ཚ་དེ་ལ་ཡམས་ཟེར་ལབ་ཀྱི་ཡོད་རེད། འཚེ་བའི་ནད་ཟེར་ཡ་དེ་དེ་ལས་གཞན་པའི་ནད་དེ་ཚོ་ལ་ཟེར་གྱི་ཡོད་རེད། དེ་ནས་གདོན་ཟེར་ཡ་དེ་གནོད་པ་རྒྱག་ཡ་དེ་ལ་ཟེར་གྱི་རེད། རིམས་ཟེར་ཡ་དེ་སྲོག་ལ་རྒོལ་བའི་ཡམས་ནད་ལས་ཚབས་ཆེ་བའི་འགོས་ནད་དེ་ལ་ཡ་རིམས་ཟེར་ལབ་ཀྱི་ཡོད་རེད། དེ་ནས་དུག་གི་གནོད་པ་ཡོང་ཡ་དང་། དེ་འདྲ་ལ་བརྟེན་ནས་རྨོངས་ཆེན་དེ་ནི་འཆི་བར་འགྱུར། ཡ་ང་བ་མ་སྤངས་པར་འཆི་བའི་དུས་བྱེད་པ། མདོ་ནང་ལ་མང་པོ་བྱུང་གི་ཡོད་ཙང་ཡ་ང་བ་མ་སྤངས་པར་འཆི་བའི་དུས་བྱེད་པ། ད་མཐོང་ཆོས་མྱོང་འགྱུར་གྱི་ལས་ལ་ཡ་ག་རེ་ག་རེ་ཡོང་གི་ཡོད་རེད་ཟེར་ན། ཡམས་ཀྱི་གནོད་པ་དང་འཚེ་བའི་ནད་ཀྱི་གནོད་པ་དང་གདོན་གྱི་གནོད་པ་དང་རིམས་ནད་ཀྱི་གནོད་པ་དང་དུག་གི་གནོད་པ་དང་དེ་འདྲ་ལ་བརྟེན་ནས་ཤི་ཡག་གི་ཉེན་ཁ་ཡོད་རེད། རྒྱལ་པོའི་ཆད་པ་དང་། མེ་འབར་ཡག་དང་། སྦྲུལ་གྱིས་སོ་རྒྱག་ཡག་དང་། ཆུས་ཁྱེར་འགྲོ་ཡག་དང་། མཁའ་འགྲོ་དེ་འཇིག་རྟེན་པའི་ད་ག་རེ་ཟེར་དགོས་རེད། གདོན་འདྲེ་ལ་སོགས་པ་དང་། དེ་ནས་རྐུན་མ་རྒྱག་མཁན་དང་། དེ་ནས་གདོན་དང་། ལོག་འདྲེན་ཞེས་པ་དེ་དེ་ཡང་གནོད་བྱེད་ཀྱི་རིགས་ཅིག་རེད། བཙན་ལ་སོགས་པ་ཚོ་ལོག་འདྲེན་བྱེད། རྣམས་ཀྱིས་ཀྱང་བསད་ནས་སེམས་ཅན་དམྱལ་བར་འགྲོ། འོ་འདུག་བྱས་ནས། མཐོང་ཆོས་མྱོང་འགྱུར་གྱི་ལས་ལ་ཡ་ང་བ་མ་སྤངས་པར་འཆི་བའི་ཉེན་ཁ་ཡོད་རེད། གོང་དུ་བཤད་པའི་གནོད་པ་དེ་བྱེད་དེ་བྱེད་དེ་ཡོང་གི་རེད་གསུང་གི་རེད། ད་དེའི་རྗེས་ལ་ས་བཅད་གཉིས་པ། ཐུགས་དཀྲུགས་པ་སྤང་དེ་རེད། བརྙས་པ་སྤང་དེ་རྗེས་ལ་ཐུགས་དཀྲུགས་པ་སྤང་དེ་རེད། ད་ཐུགས་དཀྲུགས་པ་སྤང་དེ། ནམ་ཡང་སློབ་དཔོན་དག་གིས་ནི། ཀུན་ཏུ་སེམས་དཀྲུག་མི་བྱ་སྟེ། གལ་ཏེ་སྨོད་པས་བྱས་གྱུར་ན། དམྱལ་བར་ངེས་པར་འཚེད་པར་འགྱུར། གལ་ཏེ་སྨོད་པས་བྱས་པ་ཡིན་ན་དམྱལ་བར་ངེས་པར་འཚེད་པ། སྐྱེ་བ་ཕྱི་མ་ངན་སོང་དུ་ངེས་པར་དུ་འགྲོ་གི་རེད་གསུངས་རེད། ནམ་ཡང་སློབ་དཔོན་དག་གིས་ནི། ཀུན་ཏུ་སེམས་དཀྲུག་མི་བྱ་སྟེ། ཐུགས་ལ་མ་བབས་པའི་བྱ་བ་དང་ཐུགས་མི་བདེ་བ་ཡོང་ཡག་གི་བྱ་བ་ནམ་ཡང་བྱེད་རྒྱུ་ཡོད་མ་རེད། ནམ་ཡང་སེམས་འཁྲུག་མི་བྱ་སྟེ། གལ་ཏེ་མ་ཤེས་པའི་དབང་གིས་བྱས་པ་ཡིན་ན། དེ་སྐྱེ་བ་ཕྱི་མ་ངེས་པར་དུ་དམྱལ་བ་རྣམས་སུ་འགྲོ་གི་རེད། འོ་འདུག་སེ་གསུངས་པ་རེད། ད་དེའི་ཤོ་ལོ་ཀ་གཅིག་དེ་འདུག་སེ་བྲིས་པ་བྱས། ད་དེའི་ཐ་མ་གསུམ་པ་མ་མཐོང་བའི་ཉེས་དམིགས་ཟེར། མ་མཐོང་བའི་ཉེས་དམིགས་སྐབས་འདི་བཤད་པ་དེ། གོང་དུ་བཤད་པ་དེ་བཤད་དེ་ཚེ་འདི་ལ་ཡ། མཐོང་ཆོས་མྱོང་འགྱུར་གྱི་རིགས་ཡིན་ཙང་། མཐོང་བའི་ཆོས་ལ་མྱོང་བར་འགྱུར། མ་ཤི་གོང་ནས་ཡོང་ཡག་གི་ཉེས་པ་དེ་བཤད་དེ་རེད་པ། ད་མ་མཐོང་བའི་ཉེས་དམིགས་དེ་སྐྱེ་བ་ཕྱི་མ་ག་རེ་ཡོང་གི་རེད། དམྱལ་བ་ངེས་པར་ཚིག་པར་འགྱུར་ཟེར་ཡ་དེ། དམྱལ་བ་ག་རེ་ག་རེ་ནང་ལ་ཚིག་པར་འགྱུར་གི་རེད། འོ་དེ་ས་བཅད་དེ་ལ་ཡ། ཤོ་ལོ་ཀ་གཅིག་རེད། མནར་མེད་ལ་སོགས་འཇིགས་རུང་བའི། དམྱལ་བ་བསྟན་པ་གང་ཡིན་པ། ལྷུན་མིན་ལ་ནི་སྨོད་པ་ན། དེ་ནི་གནས་པར་འགྱུར། དེ་ནི་གནས་པར་ཡང་དག་བཤད། མནར་མེད་དང་ཚ་བ་དང་རབ་ཚ་ལ་སོགས་པ། དམྱལ་བའི་གནས་མང་པོ་བཤད་པ་དང་། ལྷག་པར་དུ་མནར་མེད་ཀྱི་བྱེ་བྲག་ལ་ཡང་སྔགས་ཀྱི་དམ་ཚིག་ཉམས་ནས་དམྱལ་བ་ལྷུང་མཁན་དེ་ཚོ་འགྲོ་ས་དེ་ལ་རྡོ་རྗེ་དམྱལ་བ་ཟེར་ཡ་དེ་རེད། རྡོ་རྗེ་དམྱལ་བ་དེ་སྤྱིར་བཏང་ཚ་དམྱལ་བརྒྱད་ཀྱི་ནང་ནས་མནར་མེད་ཀྱི་ནང་གསེས་ཅིག་རེད་དེ། གང་ལྟར་དེ་མནར་མེད་སྤྱི་ཡོངས་ལས་འཇིགས་སྐྲག་ཆེ་བ་ཅིག་གི་སྡུག་བསྔལ་ཆེ་བ་ཅིག་གི་གནས་ཅིག་བཤད་པ་རེད། འོ་འདུག་སེ་བྱས། དེ་ནི་གནས་པར་ཡང་དག་བཤད། འོ་འདུག་སེ་བྱས། ད་གུས་པ་ཇི་ལྟར་བསྒྲུབ་པ། བཞི་པ་དེ་དག་གི་དོན་བསྡུ་བ་དེ་རེད། བཞི་པ་དེ་དག་གི་དོན་བསྡུ་བ་དེ། དེ་བས། འབད་པ་ཐམས་ཅད་ཀྱིས། རྡོ་རྗེ་སློབ་དཔོན་བློ་གྲོས་ཀྱིས། དགེ་བ་རབ་ཏུ་མི་བཅོམ་པ། ནམ་ཡང་སྨད་པར་མི་བྱའོ། འོ་འདུག་སེ་བྱས་ནས། ད་དེ་ཚོ་གང་གའི་དོན་ཚུར་སྡོམ་བརྒྱབ་པ་ཡིན་ན། འབད་པ་ཐམས་ཅད་ཀྱིས། གང་ཐུབ་ཐུབ་ཀྱིས་ཐབས་ཤེས་དཀའ་ངལ་ག་འདྲ་ཞིག་བསྟེན་དགོས་བྱུང་ནའང་བསྟེན་ནས། རྡོ་རྗེ་སློབ་དཔོན་བློ་གྲོས་ཆེན་པོ་དང་ལྡན་པ། རང་གི་དགེ་བ་གཞན་ལ་མི་བསྔོ་བ། དེ་ལྟ་བུའི་སློབ་དཔོན་མཚན་ཉིད་ལྡན་པ་དེ་ནམ་ཡང་དེ་ནི་ཐུགས་དཀྲུག་ཡ་དང་སྨད་པ་ལ་སོགས་པ་བྱ་རྒྱུ་ཡོད་མ་རེད་ཟེར་ནས། འོ་འདུག་སེ་བྱས་ནས་དེ་ཡན་ཆད་ཀྱིས་ད། ད་གིན་རྩ་བའི་ས་བཅད་གསུམ་པ། བསྟེན་ཚུལ་རྒྱས་པར་བཤད་པའི་ནང་ལ་མ་གུས་པ་སྤངས་པ་དང་། གུས་པ་ཇི་ལྟར་བསྒྲུབ་པ་ཟེར་ཏེ། ད་མ་གུས་པ་སྤངས་པའི་ནང་གསེས་ཀྱི་ས་བཅད་གང་ག་གསུངས་ཟིན་པ་བྱས། ད་དེའི་འོག་དེ་ས་བཅད་དེ་གུས་པ་ཇི་ལྟར་བསྒྲུབ་པའི་ཚུལ་དེ་ནི་མར་བྱས་ནས་འདུག་སེ་ཡོང་གི་མ་རེད། ད་དེ་རིང་དེ་བཞག་ཡིན། མདོར་ན་གང་ཞུས་པ་འདི་ཐམས་ཅད་ཕྱག་ལེན་ལ་ཐེབས་པ་ཅི་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ། བསྟན་དང་འགྲོ་བ་ཀུན་ལ་གང་། ཁྱད་པར་རྗེ་བཙུན་བློ་བཟང་། སང་ཉིན།